བཀྲ་ཤིས་བདེ་ལེགས། ཧ་ལེ་ལུ་ཡ། ཧ་ལེ་ལུ་ཡ། བཀྲ་ཤིས་བདེ་ལེགས་མི་མང་། ད་ད་རིང་གི་ངས་འདི་ནང་ལོགས་ལ་ག་རེ་ཀ་བར་ཨབ་བྱེད་ཡ་ཡིན་ལབ་པ་ཡིན་ན། ང་རང་ཚོ་བུད་མེད་བཙན་གཡེམ་གྱི་སྒང་ལ་རོ། ནམ་ཞག་རྒྱུན་དུ་ནི་ངས་ཀྱི་བུད་མེད་བཙན་གཡེམ་སྒང་ལ་བཤད་ཀྱི་ཡོད་རོ། So I'm going to speak on sexual assault རོ། That happen in our Tibetan community རོ། འདི་ཡིན་འདི་སྒང་ལ། ཨེ་འདྲ་རེད་བ། ང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ད་ཚང་ག་ལབ་དགོས་རེད། ཡུ་ཊུབ་པར་དེ་འདྲ་མང་པོ་ཡོད་རེད་རོ། ཡིན་ན་ཡང་ཁོ་རང་ཚོ་ཚང་མ་གི་སྤྱི་ཚོགས་ནང་ལོགས་ལ་ཅིག་བཤད་བསྡད་ནས་དུས་ཚོད་སྐྱེལ་ཡ་འདྲ་བོ་ཅིག་མ་གཏོགས། དངོས་ཡོད་གནས་ཚུལ་ལ་ང་ཚོ་གི་སོ་ཤལ་མི་ཌི་ཡ་དེ་བེད་སྤྱོད་གཏོང་ཡ་ཁོ་རང་ག་རེ་བྱས་ནས་གཏོང་དགོས་རེད་ལབ་པ་ཡིན་ན། མི་ལ་གོ་བ་སྤེལ་ཡ། མི་ལ་དངོས་གནས་ལབ་མ་ཐུབ་ཡ་ཅིག་ཨ་ནི་སོ་ཤལ་མི་ཌི་ཡ་གི་བརྒྱུད་ནས་བཤད་པ་ཡིན་ན། ཨ་ནི་ཁོ་བྱེད་མཁན་སྡུག་ཅག་བྱེད་མཁན་ཅིག་ཡོད་པ་ཡིན་ན། ཁོ་གི་བརྒྱུད་ནས་ཁོ་རང་ཡིན་ནའི་ངོ་ཚ་པོ་དང་། ཨ་ནི་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ནའི་མར་ཅིག་རྒྱབ་བཤིག་བརྒྱབ་ན་བསམ་ནས་རེད་བ། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་སྒང་ལ་བཤད་མཁན་དཔེ་ཉུང་ཉུང་ཡོད་དུས་སྒང་ལ། ག་ལབ་དགོས་རེད། བཤད་མཁན་དཔེ་ཉུང་ཉུང་བྱས། ཨ་ནི་བཤད་མཁན་དེ་ཚོ་ཡིན་པ་ཡིན་ནའི་ངས་མདང་དགོང་བི་ཌི་ཡོ་ནང་ལ་ལབ་སོང་། མདང་དགོང་ལའིབ་ནང་ལ་ལབ་སོང་། ང་རང་འདྲ་བོ་བྱས་ན་ཉི་མ་དང་པོ་ནས་གཏོར་མ་གཏམ་ཚུལ་ལུང་རྟོགས་ཀྱིས་ཅིག་བཤད་བསྡད་ཀྱི་འདུག་སྤྱི་ཚོགས་ནང་ལ་རོ། ང་ཚོ་ཨེ་འདྲ་བཤད་མཁན་མང་པོ་དགོས་ཡ་ཡོད་མ་རེད། ད་ཁོ་ཚོ་བཤད་བསྡད་ཀྱི་ཡོད་ཙང་ཁོ་ཚོ་གིས་བཤད་རོགས་བྱས་ན་བསམ་ནས་ངས་ཁོ་ཚོ་ལ་ལབ་པ་རེད། ཡིན་ན་ཁོ་ཚོ་གིས་བཤད་ཡ་གི་ཚབ་ལ། ང་ཚོ་གིས་ངའི་སྐད་ཆ་དེ་ལ་བདག་པོ་བརྒྱབ་ནས་གདོང་ལེན་བྱས་ཀྱི་ཚབ་ལ། ངའི་སྐད་ཆ་དེ་ཡ་ད་ཅིག་དཀྲུགས་ནས་ཆབ་སྲིད་ཀྱི་རྣམ་པ་ཅིག་བེད་སྤྱོད་བཏང་བཞག་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་བོ་གི་ལས་ཀ་ཅིག་བྱས་ཡོང་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལ་ད་སྒོ་ང་རུ་ཏོ་ཉིན་མོ་སྦྱར་ན། ཨ་ནི་སོ་སོ་ཡ་རུ་གུར་ད་ལས་དེ་སྐད་ཆ་དེ་གང་ག་འདྲ་ཅིག་ཐག་པ་ཟིན་དྲུད་པ་ནང་བཞིན་དྲུད་སོང་ཨ། But ངས་མི་མང་འདི་ཅིག་ལབ་འོ། On the other side, like, you know, ང་ཚོ་ངས་ sexual assault གི་སྒང་ལ་སྐད་ཆ་བཤད་ནས་གསུངས་པ་རེད་བ། ད་སྤྱི་ཚོགས་འཛམ་བུ་གླིང་གི་སྡིངས་ཆ་ནང་ལོགས་ལ་ཨ་ནི་ཇེ་ཕི་རི་ཨེབ་སི་ཊིན་གི་སྐོར་ལ་མང་པོ་ཅིག་གོ་ཡ་འདུག་རེད་བ། ཨ་ནི་འདི་གི་སྒང་ལ་ང་ཚོ་ངས་གི་ད་ཞར་དང་ཞོར་ལ་དོ་སྣང་བྱས་ཏེ་བྱས་ཤེས་པ་ཡིན་རོ། ད་འདི་རྟག་པར་རེ་བཞིན་ང་ཚོ་ཤེས་མེད་ག་ལ་ན། ག་ལབ་དགོས་རེད། ཁོ་རང་ཚོ་འཛམ་བུ་གླིང་གི་འགྲོ་སྟངས་ཅིག་ཡོད་རེད། ཨ་ནི་ང་རང་ཚོ་སོ་སོ་གི་མཉམ་དུ་བྱུང་བཞག་རྒྱུ་གི་སྐད་ཆ་དེ་བཤད་ན་ཡག་ག་འདུག་ཧ་མ་གོ་བའི་གི་གནས་ཚུལ་ལག་པ་འཐམ་པ་ལས་སོ་སོ་གི་གནས་ཚུལ་དེ་ཚོ་བཤད་ན་ཡག་ག་འདུག་བ་ལས་ཅིག་ཨ་ནི་སོ་སོ་གི་གནས་ཚུལ་དེ་བཤད་དེ་བཤད་པ་ཡིན། ཨ་ནི་ད་ཅི་ངས་ཧོབ་ཕུལ་བསོད་ནམས་རྡོ་རྗེ་གི་ག་ས། ཁོ་རང་གིས་ད་བརྙན་ཐུང་ཅིག་བལྟས་པ་ཡིན། ཨ་ནི་བསོད་ནམས་རྡོ་རྗེ། You are getting just better and better ལས་བྱ། ཨ་ནི་འདི་ཡིན་དུས་སྒང་ལ་བསོད་ནམས་རྡོ་རྗེ་གིས་ད་ཅི་གི་བརྙན་ཐུང་ནང་ལ་ད་རང་ཤི་རྒྱག་ཡ་རང་ཤི་གི་སྐོར་ལ་ད་ཁ་སང་ཡང་འདི་བ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ཨ་མ་དང་སྤུ་གུ་ཅིག་གིས་རང་ཤི་རྒྱག་ཡ་གི་སྐད་ཆ་ཅིག་འདུག་རེད་བ། ཆུ་ནང་མཆོང་བའི་འདི་འདྲས་འདི་འདུག་ཨ་ནི་གང་ཞིག་མི་མང་པོ་ཅིག་གིས་འདི་རང་ཤི་སྐོར་ལ་མང་པོ་ཅིག་བཤད་ཀྱི་འདུག་ང་ནི་མེད་ག་རེ་ཡིན་ན་བསམ་སོང་། ད་གཞི་ནས་རྫ་ཆོས་མི་འདས་ཨ་ལས་ཨ་མ་དང་སྤུ་གུ་ཅིག་མཆོང་བའི་སྐད་ཆ་རེད་ཤག་ད་འདིའི་སྒང་ལ་ནི་སྤྱི་ཚོགས་ནང་ད་གོ་བ་སྤེལ་བའི་སྐད་ཆ་ཨ་ནི་མི་མང་ཆེ་ནི་ཡོད་སོ་སོ་ཀོན་ཊེན་རག་ཡ་ཆེད་དུ་རྐྱང་རྐྱང་བཤད་ཀྱི་རེད་མི་འདས། དེ་ཡིན་དུས་སྒང་དངོས་ཡོད་གནས་ཚུལ་ཅིག་བབ་ཀྱི་མ་རེད། ཨ་ནི་ད་ག་ཚ་ཨ་ཅིག་བྱུང་འདུག་ད་ལས་འགྲོ་མེད་སི་ཀེམ་བྱུང་འདུག་ད་མི་གི་སྲོག་འགྲོ་གི་ཡོད་ར། ཡིན་ནའི་དེ་སྲོག་དེ་ལ་མི་འདས་གུས་བརྩི་དང་སྙིང་རྗེ་ད་རྩ་བ་ཉིད་ནས་མེད་སྐྱོ་ལ། ཨ་ནི་སོ་སོ་གིས་དེ་སྒང་ལ་དཔྱད་ཞིབ་བྱས་ནས་ཨ་ནི་ཡང་མི་མང་ལ་གོ་བ་ཅིག་སྤེལ་གྱི་བསམ་བློ་ཡང་མེད་པ། ད་ག་ཚོད་ཀོན་ཊེན་རྐྱང་རྐྱང་བཟོ་ཡ་གི་ཆེད་དུ་ཨ་ནི་ likes, views, subscribe, shares དེ་འདྲ་རག་ཡ་གི་ཆེད་དུ་ཨ་ནི་ཀོན་ཊེན་བཟོས་བཞག་དུས་སྒང་ལ་དངོས་གནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མི་གང་ག་ག་རེ་སྲིན་འབུ་ལ་འགྱུར་འགྲོ་གི་མེད་ན་བསམ་བསམ་འདྲ་བོ་ཞིག་ཆགས་ཀྱི་འདུག་ཨ། འདི་འདྲའི་སྒང་ལ་ཨ་ནི་ཡང་བསོད་ནམས་རྡོ་རྗེ་ཧོབ་ཕུལ་གྱིས་ཨ་ནི་བི་ཌི་ཡོ་ཅིག་བཟོས་ནས་ཁོ་རང་གིས་འདི་སྒང་ལ་ཅིག་བཤད་ཤག་ཧ་ལས་པ་ཡག་པོ་བཤད་ཤག་ཨ་ནི་དཔེ་ཕན་པོ་བྱུང་སོང་། དམིགས་བསལ་གྱི་ཁོ་རང་གིས་ད་འདི་ནང་ལ་ག་རེ་བཤད་ལབ་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྔོན་མ་གསུངས་པ་རེད་ཟེར་བ། ག་རེ་ཟ་ཨ་མ་རྒན་མོ་ཅིག་ཐུག་ནས་ཨ་ནི་ག་རེ་བྱས་སོང་། ག་རེ་བྱས་སོང་ལབ་དུས་སྒང་ལ་ཨ་ནི་ཨ་མ་དེ་ཡང་ལབ་ཕོད་ཀྱི་མི་འདུག་ཟེར་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། ལབ་ཕོད་ཀྱི་མི་འདུག in a sense ཨ་མ་དེ་གིས་ད་ག་ལབ་དགོས་རེད། ཅིག་མིག་ཆུ་བཏང་ནས་ཚང་མ་འགྲིག་ཐག་ཆོད་ཡོད་འདྲ་བོ་ཅིག་གསུངས་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལས་བྱེད་དེ་ཚོ་ལ་ཨ་ནི་བཀའ་སློབ་གནང་ནས། མི་མང་ཡག་པོ་གོ་གི་འདུག་པས། ལས་བྱེད་དེ་ཚོ་ལ་བཀའ་སློབ་གནང་ནས་ཨ་ནི་དངོས་གནས་མི་སྐྱོ་བ་དེ་ཚོ་ང་ཚོའི་སྤྱི་ཚོགས་ནང་མི་སྐྱོ་བ་དེ་ཚོ་ཁ་གྲག་ཕོད་ཀྱི་མི་འདུག་སོ་སོ་ལས་སྒང་ལ་ཡོད་སྐྱོ་དང་ཨ་ནི་རྐུབ་བཀྱག་སྒང་ལ་ཡོད་སྐྱོ་དང་ཆེ་དང་དེ་ཚོ་ལ་ལབ་མ་ཕོད་དུས་སྒང་ལ་དེ་ཧ་ལས་པའི་གི་ཐབས་སྐྱོ་པོ་རེད། ཨ་ནི་ང་རང་ཚོ་ད་ག་ལབ་དགོས་རེད། དེ་འདྲའི་གི་ལབ་མ་ཕོད་ཨ་ནི་དེ་ཚོ་གི་དོན་དག་ལ། སྐད་དེ་ཚོ་སྐད་ཤུགས་དེ་ཚོ་ལྟོས་ཡར་བཏོན་ནས་སྐད་ཆ་དེ་ཚོ་ལ་ང་ཚོ་གི་བདག་པོ་རྒྱག་མ་ཐུབ་ན་ཨ་ནི་ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་རྐུབ་བཀྱག་དེ་ཚོ་ཡོད་ནས་ཆོ་བྱུང་ཡོད་མ་རེད། དེ་གང་ག་སྒོ་བརྒྱབ་བཞག་ནས་འགྲིག་གི་རེད་ལབ་ནས་སྔོན་མ་རྒྱལ་བ་རིན་པོ་ཆེ་གིས་གསུངས་རེད་ལབ་ད། དེ་ངས་ཀྱིས་གོ་མྱོང་། ཡིན་ནའི་འདི་ཡོང་གི་རེད་བ། མཚམས་མཚམས་སྐད་ཆ་བཤད་ཀྱི་བཤད་ཀྱི་ལ་དགའ་སྡུག་རྒྱབ་དང་མ་རྒྱབ་ཡོང་གི་རེད་བ། ད་རིང་འདི་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གི་འདི་སྐད་ཆ་དེ་བཤད་ནས་གོ་བ་ཡག་པོ་ཞེ་པོ་ཅིག་སྤེལ་སོང་ང་ཚོའི་སྤྱི་ཚོགས་ནང་ལ། དེ་དེ་མཉམ་དུ་ངས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་གྱི་མིང་ལ་ཨ་ནི་འགའ་ཤས་ཅིག་ཡོད་རེད། འདི་གངས་སེང་འདྲ་བོ་དང་ཨ་ནི་གནམ་འོག་གི་གསར་འགྱུར་ལབ་ཡ་འདྲ་བོ་དང་། ད་གངས་སེང་ལབ་མཁན་དེ་ཁོ་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེ་ལ་བར་ཆད་བྱེད་ཡས་ཀྱི་སྒང་ལ་ཁོ་ལ་ཁྲིམས་གཏུགས་པ་རེད། དེ་དངོས་གནས་བྱས་ན་ཁོས་ཀྱི་སྔོན་ལ་བཤད་མཁན་སྐད་ཆ་འདི་འདྲ་བོ་ཅིག་བཤད་མཁན་དེ་གནམ་འོག་གི་གསར་འགྱུར་ལབ་མཁན་མི་དེ་རེད་འདུག་ཨ། ཨ་ནི་ཁོས་ཀྱི་བཤད་བཤད་བཤད་ནས་ཨ་ནི་རྦད་ཁོ་ར་ད་དེ་ལ་བདག་པོ་རྒྱག་མཁན་མི་འདུག་དེ་ལ་ཡ་བྱེད་མཁན་མི་འདུག་ལབ་དེ་ག་ལ་ཨ་ནི་དེ་ག་རེ་ཟ། གངས་སེང་ལབ་མཁན་དེ་གས་བཤད་ནས་ཨ་ནི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་བག་ཆགས་བཞག་ཡིན་པས་སོ་ར། ཞེ་པོ་ཅིག་འཇོན་ཡིན་པས་སོ་ར་འདྲ་བོ་ཅིག་བྱེད་ཀྱི་འདུག་བ། དེ་ཚོ་ཡག་པོ་མ་རེད་དངོས་གནས། སུ་དང་སུ་ཡིན་པ་ཡིན་ནའི་ཨ་འདྲས་མི་གཞན་པ་ལ་བར་ཆད་བྱེད་ཡ་ད། ཨ་ནི་ག་ལབ་དགོས་རེད། མི་གཞན་པ་ལ་སྡུག་ཅག་བྱེད་ཡ་གི་བསམ་བློ་བཏང་ཡ་དང་སྐད་ཆ་བཤད་ཡ་དེ་ཚོ་ཡག་རྟགས་རྩ་བ་ཉིད་ནས་མ་རེད། དེ་རྒྱལ་བ་རིན་པོ་ཆེ་ལ་ལ་སོ་ལ་ནི་གཅིག་པོ་མ་རེད། མི་སུ་དང་སུ་ལ་ཡིན་པ་ཡིན་ནའི་དེ་འདྲའི་ལབ་པ་ཙམ་གྱིས་ཡག་པོ་རྩ་བ་ཉིད་ནས་མ་རེད། དེ་སྒང་ནས་ད་འདོད་རྒྱལ་བ་རིན་པོ་ཆེ་ལ་དེ་སྒང་ལ་ང་རང་ཚོ་བོད་པའི་ཚང་མ་གི་ངོ་བོ་རེད་བ། ཨ་ནི་དེ་འདྲའི་ཅིག་ལ་ཨ་ནི་དངོས་གནས་སངས་རྒྱས་སྐུ་ཤ་ལེན་པ་ཅིག་ལ་དེ་འདྲའི་བཤད་ཡོང་དུས་སྒང་ལ་ཁོ་རང་ཚབས་ཆེན་པོ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ངས་ལབ་ཡ་དེ་ད་ག་རེ་ལབ་པ་ཡིན་ན། སྤྱི་ཚོགས་ནང་དེ་འདྲའི་གི་བཤད་བསྡད་མཁན་འགའ་ཤས་མང་པོ་ཞིག་འདུག་བ། ཁོ་རང་ཚོ་འདྲ་བོ་ཞིག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་དེ་བཤད་དང་བཤད་པའི་སྒང་ལ་ཨ་ནི་ག་ལབ་དགོས་རེད། བདག་པོ་སྤྲད་མཁན་མ་རག་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་རྣམ་པ་ཡིན་མདོག་མདོག་བྱས་ནས་ཨ་ནི་རྦད་ཁོ་རང་ཁོ་ཚོ་མཉམ་དུ་སྒོ་ང་རུ་ཏོ་མཉམ་པོ་འགྲོ་ན་སོ་སོའི་རུ་གུར་དག་ལས་དེ་ངས་ཀྱི་ཕྱོགས་གཅིག་ནས་ལབ་ག་བྱེད་ག་བྱས་པ་རེད་མ་གཏོགས། དངོས་གནས་བྱས་ན་ཁོ་རང་ཚོ་ཨོལ་རེ་ཌི་སྒོ་ང་རུ་ཚར་རྒྱུ་དེ་འདྲ་རེད་འདུག་ཨ། ཆབ་སྲིད་ནང་ལ་རྦད་ཁོ་རང་རུ་རྒྱུ་དེ་འདྲ་རྐྱང་རྐྱང་གི་ཨ་ནི་ག་ལབ་དགོས་རེད། རྒྱུ་མ་སྦྱར་ནས་འགྲོ་བཞག་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་གནད་འགག་འདི་དང་འདི་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་ད་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གིས་ཁོ་རང་གིས་ག་རེ་ཅིག་ལབ་སོང་ལབ་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་དངོས་གནས་དཀའ་ངལ་ཡོད་མཁན་དེ་ཚོ་གིས་བཤད་ཕོད་ཀྱི་མ་རེད། དཀའ་ངལ་མེད་མཁན་དེ་ཚོ་ཧམ་པ་ཆེ་བྱས་ནས་བཤད་ཀྱི་རེད་ལབ་དེ་འདི་དངོས་ཡོད་གནས་ཚུལ་རེད། ད་ངས་ཉི་མ་དང་པོ་ནས་ངས་ཀྱི་བཤད་ཡག་གི་ཐབས་ཤེས་བྱས་དེ་ད་ག་རང་རེད། གཅིག་བྱས་ན་ངས་ཀྱི་ཐབས་ཤེས་དེ་མི་ལ་གོ་པོ་བྱུང་མེད་འགྲོ། གཟུགས་པོ་བྱུང་མེད་འགྲོ་ལབ་ན་ཡང་མ་འགྲིག་པ་ཅིག་མ་བདེ་བ་འདྲ་བོ་ཞིག་འདུག་ག་ལབ་ན། སྐབས་གཅིག་ལ་ངས་ཀྱི་2022ནས་བྱས་ནས་ངས་སྐད་ཆ་བཤད་ཡག་འགོ་བཙུགས་ནས་བྱས་ནས། ངས་སྔོན་མ་Exile Voice ལ་བཙན་བྱོལ་བོད་སྒྲ་ནང་ལོགས་ལ་ཨ་ནི་མི་མང་ལྟ་མཁན་ཧ་ལས་པ་མང་པོ་ཡོད། ཆུ་ཚོད་1ནང་ལ་ཨ་ནི་སྐབས་རེ་སྐབས་རེ་1500 2000མས་ཨེ་འདྲ་ཆགས་འགྲོ་གི་ཡོད། དེ་གོས་ཀྱི་མི་མང་པོ་གི་ད་སབ་སི་ཀི་རིབ་ཤན་ཡིན་ན་རེད། མི་ལྟ་མཁན་ཡིན་ན་རེད། མི་སྒུག་བསྡད་མཁན་དེ་འདྲ་ཡོད་རེད་བ། ད་ད་རིང་གི་གནས་སྟངས་ལ་དངོས་གནས་ཅེ་ནལ་འདི་ཐེངས་གཅིག་བསུབ་ཐེངས་གཉིས་བསུབ་བྱེད་དུས་སྒང་ལ་ཨ་ནི་ཡར་མར་ཆག་ཨ་ནི་དེ་རིང་ཁ་སང་ཡུ་ཊུབ་ནང་ལོགས་ལ་སབ་སི་ཀི་རའིབ་བྱེད་ཡས་ལས་དེ་གང་མིང་དེ་ཚོ་མང་པོ་བླུག་དགོས་འདུག་ལབ་ཀྱི་འདུག་ཨ། ཨའི་ཌེན་ཊི་ཕི་ཀེ་ཤན་མང་པོ་ཅིག་འདི་བྱེད་དགོས་འདུག་ཀྲོ་སི་ཅེག་བྱེད་དགོས་འདུག་ལབ་ཀྱི་འདུག་ཨ། དེ་ཡིན་ཙང་ཡང་ཨ་ནི་མ་རྩ་ནས་འཛམ་བུ་གླིང་གི་གནས་སྟངས་སྒང་ལ་སོ་ཤལ་མི་ཌི་ཡ་གི་བརྒྱུད་ནས་ཨ་ནི་མ་ཉེས་ཁ་གཡོག་བྱེད་མཁན་མང་པོ་ཞིག་འདུག་ལབ་ནས་ད་ག་ལབ་རེད། མཱག་ཛུ་ཀར་བྷག་ལ་དཀའ་ངལ་ཅིག་འཕྲད་ཡོད་རེད། ད་ག་ནང་བཞིན་ཡུ་ཊུབ་ལ་ཀམ་པི་ལེན་མང་པོ་ཅིག་སླེབས་ཡོད་དུས་སྒང་ལ་ཨ་ནི་ཡུ་ཊུབ་ཁོ་རང་ཚོ་གི་ནས་ཅེ་ནལ་བཟོ་མཁན་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཀྲོ་སི་ཅེག་མང་པོ་ཅིག་བྱེད་ཀྱི་འདུག་ཨ། དེ་གི་གནས་སྟངས་ཀྱི་བྱས་ནས་ཨ་ནི་མི་མང་པོ་ཅིག་གིས་མཐོང་ཡ་རག་གི་ཡོད་མ་རེད། ཡིན་ནའི་ང་རང་གི་ཕེ་སི་བུག་ནང་ལོགས་ལ་ཆ་ཅན་འཚང་ཁ་ཁོ་ར་རེད་ཤག་ལྟ་ག་ཡོང་མཁན་རོ། ཡིན་ནའི་ངའི་གི་ལབ་ཡ་དེ་ང་ཚོ་དེ་ལྟད་མོ་འཁྲབ་ཀྱི་ཡོད་མ་རེད། ང་ཚོ་ལྟད་མོ་ལྟ་ཡ་ལ་རོ། ཡིན་ནའི་ཡང་དངོས་ཡོད་གནས་ཚུལ་ཅིག་ཧ་གོ་ཡ་གི་ཆེད་དུ་ལྟ་གི་ཡོད་དུས་སྒང་ལ་ཡང་ང་ཁ་ཅིག་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁོ་ལ་བིའུ་སི་མི་འདུག་ཁོ་ལ་ལྟ་མཁན་མི་འདུག་ལབ་དུས་སྒང་ལ་ཧ་ལམ་མ་སོང་ན་རྒྱབ་སྐྱོར་བྱེད་མཁན་ཉུང་རུ་ཕྱིན་པའི་སྐད་ཆ་འདྲ་བཤད་ཀྱི་འདུག་བ། ང་ཚོ་དྲང་པོ་དང་རྫུན་མ་གི་སྒང་ལ་ལྟ་དུས་སྒང་ལ་རོ། རྒྱབ་སྐྱོར་བྱེད་མཁན་ཡོད་དང་མེད་ཀྱི་སྐད་ཆ་དེ་ག་པར་སླེབས་ཀྱི་ལབ་ན། མི་ཁོ་རང་རང་རང་གཉིས་གཉིས་བཟང་སྤྱོད་སྒང་ལ་འགྲོ་གི་ཡོད་དང་མེད། ཁོ་རང་རང་རང་གཉིས་གཉིས་ཡག་པོ་ཡོད་དང་མེད་སྒང་ལ་རག་ལས་ཀྱི་ཡོད་རེད་ད། ཨོ་ཁེ། འདི་ཡིན་དུས་སྒང་ལ་ཁ་ཤས་ལ་དུས་ཚོད་ཀྱིས་མ་ཁོམ་སྲིད་ཀྱི་རེད། ཁ་ཤས་ལ་ག་རེ་གི་ཡིན་ནའི་མ་ཁོམ་སྲིད་ཀྱི་རེད། དེ་ཡིན་ན་ཡང་དེ་འདྲའི་གི་ང་ཚོ་ཚོད་དཔག་བརྒྱབ་ནས་ཨ་ཁོ་ལ་ལྟ་མཁན་མི་འདུག་ཨ་ཁོ་ཨེ་འདྲ་ལབ་ནས་ང་ཚོ་གི་ཚོད་དཔག་བརྒྱབ་འགྲོ་བ་ཡིན་ན། ཨ་ནི་དེ་འདྲའི་ཚོད་དཔག་བརྒྱབ་ཨ་ནི་མི་ག་པར་མང་ས་ལ་མི་མང་ན་རོ་མང་ལབ་ས་གི་གྲངས་སྒང་ལ་འགྲོ་བསྡད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོ་སྡུག་གྱོང་རེད་ལབ་རེད་རོ། སོ་སོ་སྡུག་གྱོང་རེད། སོ་སོ་རྗེས་ལུས་ཐེབས་པ་རེད། རྗེས་ལུས་སྒང་ལ་ཡང་རྗེས་ལུས་ཐེབས་པ་རེད། འོ་དེ་ཅིག་ལབ་སྙིང་བྲོ་སོང་། དེ་མ་ཟད་པ་དངོས་གནས་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ཡར་རྒྱས་བཏང་ཡག་གི་སྐད་ཆ་བཤད་ཀྱི་འདུག་ག་འདྲས་བྱས་ན་ཡག་ག་ཡོང་གི་འདུག་ཨ་ནི་ག་ལབ་དགོས་རེད། དང་པོ་ནི་ང་ཚོ་རྗེས་ལུས་ཐེབས་ཡོད་རེད། ད་དུང་ཡིན་ནའི་ང་ཚོ་དེ་འདྲའི་གི་གནས་སྟངས་སྒང་ནས་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་ན་དེ་ལ་ང་ཚོ་གི་གོ་བ་སྤེལ་ནས་ཨ་ནི་དེ་ལ་ང་ཚོ་གོ་ཐབས་བྱས་ནས་ད་དུང་ཡིན་ནའི་གོམ་པ་ཡར་རྒྱག་ཡག་གི་ཚབ་ལ་ཨ་ནི་མ་ཉེས་ཁ་གཡོག་བྱེད་མཁན་མཉམ་དུ་རུབ་བརྒྱབ་ནས་དཔུང་བསྒྲིགས་ནས་སླེབས་བསྡད་མཁན་ཅིག་ཡོད་རེད་བ། དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་རེད། ཨ་ནི་ཐབས་སྐྱོ་བོ་རེད་ད་ཡིན་ག་རེད་བ། ཡིན་ནའི་ཁོ་རང་ཚོ་སོ་སོ་ལ་ཕན་གྱི་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་རེད། འདི་ཡིན་དུས་སྒང་ལ་ད་བསོད་ནམས་རྡོ་རྗེ་ཧོབ་ཕུ་ལོར་གྱི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ཁོ་རང་གིས་བཤད་པ་དེ་སྒང་ལ་ཡིན་པ་ཡིན་ན་དངོས་གནས་མོས་མཐུན་100%་ཡོད། ང་ཚོའི་བཙན་བྱོལ་ནང་ལ་ཨ་ཅེ་རི་ཡེ་ཤེས་ཕུན་ཚོགས་ཀྱིས་ཨ་ནི་བུ་མོའི་ལག་པ་འཐམ་རྒྱུ་བཙན་གཡེམ་བཏང་རྒྱུ་ཨ་ནི་བར་ཉོ་རྒྱབ་ཐུབ་ས་རེད་པས་ལབ་ནས་ག་ལབ་དགོས་རེད། ཊ་རའི་བྱེད་རྒྱུ་ག་ལབ་དགོས་རེད། ད་ཐབས་ཤེས་བཏང་རྒྱུ་ཡོད། བཙན་གཡེམ་བྱས་ཀྱི་ཐབས་ཤེས་བཏང་ཡ་དེ་འདྲས་ག་ཚོད་ཡོད། ཡིན་ནའི་ག་ཚོད་ལངས་ཐུབ་ཀྱི་མི་འདུག་བ། བཤད་ཐུབ་ཀྱི་མི་འདུག་བ། ཕྱོགས་གཅིག་ནས་ཁག་ཡོད་མ་རེད་བསམ་གྱི་འདུག་ག་རེ་ལབ་ན་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་འོག་ལ་དེ་ཁྲིམས་དེ་ཡོད་མ་རེད། རྒྱ་གར་སྒང་ལ་བཤད་ག་འགྲོ་བ་ཡིན་ན་ཨ་ནི་གང་ག་དཔལ་འབྱོར་རོ་པེ་ཤ་རོ། ཨ་ནི་སོ་སོ་ལ་དཀའ་ངལ་ཅིག་བྱུང་འདི་སྒང་ལ་པེ་ཤ་ཅིག་བཏང་འདི་སྒང་ལ་མིང་ཆད་ཅིག་ཁུར་ད་སུས་བྱེད་ཀྱི་མ་རོ། ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་ཨ་ནི། ག་ཚོད་བྱུང་སོང་ན་ད་ཁ་རུ་སྟེ་ཁ་རུ་སྟེ་གཞན་མེ་ཏོག་ངས་ཉི་མ་དང་པོ་ནས་ཨ་ཅེ་རི་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་ཡོང་དུས་སྒང་ལ་མེ་གེ་བ་ནི་ང་ལ་ག་ས་མཆན་ནང་ལོགས་ལ་ང་ལས་བྱུང་སོང་ང་ལས་བྱུང་སོང་ལབ་མཁན་དེ་འདྲས་འདུག་ང་མཉམ་དུ་མཉམ་དུ་སྙིང་རྗེ་རྩོད་པ་རྒྱག་མཁན་དེ་འདྲས་འདུག་ཨ་ནི་ང་ལ་ཁ་བཟང་འབྲེལ་བ་བྱེད་མཁན་དེ་འདྲས་འདུག་ང་ལས་བྱུང་སོང་ང་ལས་ཨེ་འདྲས་རེད་སོང་ལབ་མཁན་དེ་འདྲས་འདུག་དེ་འདྲས་ཡོད་དུས་སྒང་ལ་དེ་ཚོ་གང་ག་རྫུན་མ་རེད་བསམ་གྱི་མི་འདུག་རེད་བ། དེ་ཚོ་གང་ག་དངོས་གནས་རྫུན་མ་ཡིན་པ་ཡིན་ན་ད་རིང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡུ་ཊུབ་ནང་ལོགས་ལ་ཐོན་ནས་ཧམ་པ་ཆེ་ཟེར་བྱས་ནས་ཨ་ནི་བད་ཁོ་རང་ངེད་ཀྱི་བི་ཌི་ཡོ་དེ་ངས་བསུབ་ཡིན་ལབ་ཡ་འདྲ་བོ་དེ་འདྲས་འདུག་ཨ། སྐྱེ་དམན་མ་རབས་ཚ་བོ་འདྲ་བོ་དེ་ཚོ། འོ་དེ་ཚོ་གི་ལས་ཀ་རེད། དངོས་གནས་བྱུང་ས་དེ་ཡོད་རེད་བ། སོ་སོ་ལ་སེམས་ལ་དཀའ་ངལ་ཡོད་དུས་སྒང་ལ་ཐོན་མ་ཐུབ་པའི་གི་དཀའ་ངལ་ཡོད་རེད། དེ་འདྲའི་གི་དཀའ་ངལ་ཡོད་དུས་སྒང་ལ་ཨ་ནི་ལབ་མ་ཤེས་བྱེད་མ་ཤེས་བྱེད་དུས་སྒང་ལ་ཁ་སང་ཨ་མ་སྤུ་གུ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཆུ་ལ་མཆོངས་འདུག་ལབ་ཀྱི་འདུག་ཨ། ད་ག་བ་རེད་ཅིག་ལ་གནས་སྟངས་ཅིག་ལ་གོ་དུས་སྒང་ལ་ཁ་ཤས་ཀྱིས་དེ་ལ་ཡང་མ་ཉེས་ཁ་གཡོགས་འདྲ་བོ་ཅིག་བྱས་པའི་སྐད་ཆ་ཅིག་ཡིན་ས་རེད། དངོས་གནས་བྱས་ན་བསམ་བློ་བཏང་པ་ཡིན་ན་དེའི་བར་ལ་ཅིག་ལ་ལོ་འདིའི་གི་ནང་ལོགས་ལ་སྐབས་ཅིག་ལ་ག་རེ་ཊི་བེཊ་ནིའུ་སི་རེད་ཅིག་གིས་ཨ་ནི་བོད་རྒྱལ་ལོ་རེད་ག་རེ་ཅིག་གིས་ཨ་ནི་གང་ལྟར་མ་ལྟར་ཅིག་ནིའུ་སི་ག་ལ་ག་ར་ག་ལ་བར་ཐག་ཨེ་འདྲའི་བི་ཌི་ཡོ་འདྲ་བོ་ཅིག་བཟོས་ནས་ཨ་ནི་ལྡི་ལི་ནང་ལ་ཨ་ནི་བུ་མོ་སྨད་འཚོང་བྱེད་མཁན་འདུག་ཨ་ནི་བུ་མོ་སྨད་འཚོང་བྱེད་མཁན་དེ་གིས་ཨ་ནི་དགའ་རོགས་དེ་ཨ་ནི་ཌྲག་སི་བཏུང་མཁན་ཅིག་རེད་ཤག་མོ་སྨད་འཚོང་བྱེད་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་རྦད་ཁོ་རང་མོ་གི་དགའ་རོགས་ལ་གསོད་ཡ་དང་ཨ་ནི་མོ་རང་གི་ལྟོ་གོས་ལ་གསོད་ཡ་འདྲ་བོ་དེ་འདྲའི་འདྲ་བོ་གི་སྐད་ཆ་དེ་ཚོ་བཏོན་སོང་བ། དེ་ཊའི་མིང་དེ་ག་འདྲའི་འདྲ་བོ་ཅིག་རེད་ལབ་ན་ད་ང་ལ་དགག་པ་རྒྱབ་པའི་གི་སྐད་ཆ་འདྲ་བོ་ཅིག་རེད། དྲང་པོ་བཤད་ཡིན། མི་ལུས་འདི་ནང་ལོགས་ལ་གཞང་བཙོང་ཡ་ལབ་ཡ་འདྲ་བོ་དང་སྨད་འཚོང་བྱེད་ཡ་ལབ་ཡ་འདྲ་བོ་དང་དེ་ཚོ་ང་ཚོ་བྱེད་ཀྱི་མ་རེད། ངས་ལབ་སོང་། ང་ཚོ་སྐྱེ་དུས་ཁོ་རང་ནས་བསོད་ནམས་ཆེན་པོ་གི་མི་ཡིན་ལབ་ནས། དེ་འདྲས་ཡིན་དུས་སྒང་ལ་ད་ཚང་མ་གི་བསོད་ནམས་དེ་གཅིག་པ་མེད་དུས་སྒང་ལ་ཁ་ཤས་དེ་འདྲའི་ནང་ལ་ཚུད་འགྲོ་གི་ཡོད་རེད། ཁ་ཤས་དེ་འདྲའི་ནང་ལ་མགོ་སྐོར་ནང་ཐེབས་འགྲོ་གི་ཡོད་རེད། ཁ་ཤས་ལ་རྨས་སྤྲད་ནས་དེ་འདྲས་ཐེངས་གཅིག་བྱས་ཐེངས་གཉིས་བྱས་བྱས་ནས་ཨ་ནི་ག་ལབ་དགོས་རེད། ཁོ་བྱང་ནས་ཨ་འདྲས་ཆགས་འགྲོ་གི་ཡོད་རེད། ང་ཚོ་དེ་ཚོ་ལ་ཤ་ཚ་དང་སྙིང་རྗེ་བྱེད་ཡ་གི་ཚབ་ལ་ད་དེ་རིང་ཁ་སང་རྦད་ཁོ་རང་དེང་དུས་ཀྱི་གནས་སྟངས། དངོས་ཡོད་ཀྱི་གནས་ཚུལ་འདྲ་བོ་ལབ་ནས་ཨ་ནི་དེ་འདྲའི་འདྲ་བོ་ཅིག་བཟོས་ནས་བཏོན་ཡོང་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ད་ངས་ལབ་ཡ་དེ་ག་ལབ་དགོས་ལབ་ན། ད་དེ་འདྲའི་འདྲ་བོ་བྱས་ཡོང་དུས་སྒང་ལ་ཨ་ནི་དེ་ཚོ་གང་ག་ང་ལ་དགག་པ་རྒྱབ་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ཕྱིས་སུ་ད་ལྟ་དེ་2025་གི་འགོ་བཙུགས་པའི་སྐབས་དེ་བ་ལ་ཨ་ནི་དེ་ཊི་བེ་ཊན་ཚེ་རིང་ལབ་ཡ་འདྲ་བོ་དང་A4Ball ལབ་ཡ་འདྲ་བོ་དང་དེ་ཚོ་གིས་ང་ལ་སྐྱོན་འཛུགས་བྱེད་ཡ་དང་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་མོ་ལ་བཙན་གཡེམ་བྱས་མི་འདུག་བ་ལབ་ཡ་དེ། ཁོ་ཚོ་ག་ཀུ་ཅི་ཧ་གོ་གི་ཡོད་མ་རེད། ཁོ་ཚོ་དཔེ་མ་རབས། སོ་སོ་དང་པོ་ནས་བཤད་དགོས་ཡ་དེ་འདི་བཤད་ནས་ལོ་4་འགྲོ་གི་ཡོད་རེད། བཤད་དུས་སྒང་ལ་ཁོ་ཚོ་གིས་བདག་པོ་རྒྱག་གི་ཡོད་མ་རེད། གཞུག་ལ་མི་རྒྱབ་ལོགས་ནས་ཉན་ཉན་ཉན་ཨ་ནི་མི་གང་ག་གིས་ཁ་དམག་རྒྱག་གི་འདུག་སྡུག་པོ་བཏང་གི་འདུག་མི་གང་ག་གིས་བརྙས་བཅོས་བྱེད་ས་ཆགས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་ཕ་ར་ན་ཞིག་དོན་ནས་ཡོང་ནས་ཨ་ནི་དེ་སྒང་ལ་མ་ཉེས་ཁ་གཡོགས་བྱེད་ག་ཡོང་གི་ཡོད་རེད། དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་དེ་ཚོ་སྡིག་པ་དཔེ་ཆེན་པོ་རེད། དེ་གིས་ང་གཅིག་དང་གཉིས་ལ་ཁ་བཀག་གི་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་བཤད་བསྡད་མཁན་དེ་ཚོ་ལ་ཁ་བཀག་གི་ཡོད་རེད། ངས་གིས་ཡིན་ནའི་གཏོར་མ་གཏམ་ཚེ་ལུང་རྟོགས་ལ་ཉི་མ་དང་པོ་ནས་ལབ་པ་རེད། དེ་ག་ལབ་དགོས་རེད། ད་བུ་མོ་མང་པོ་ལ་བྱས་བཞག་ཡིན་ནའི་བུ་མོ་མང་པོ་ལ་བྱས་བཞག་ལབ་དུས་སྒང་དེ་བུ་མོ་མང་པོ་དེ་ཚོ་གི་མིང་ངས་སྟོན་གི་མ་རེད་བ། ཡིན་ན་ཡང་ད་ང་ལ་བྱས་རེད་ལབ་ན་འགྲིག་གི་རེད། གང་ལབ་ན་འདི་ངའི་ནང་ལ་བྱུང་བ་རེད་ལབ་ངས་འདི་བཤད་པ་རེད་བ། འདི་བྱས་ནས་མིང་འདི་ངས་འཁྱེར་བ་རེད་ད། ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁྱོད་ལ་བྱས་པ་རེད་ད། སྤུན་ཀྱག་ལ་བྱས་པ་རེད་ད། བུ་མོ་དེ་ཚོ་གི་མིང་བཏོན་ཤོག་ལབ་ཡ་འདྲ་བོ་དེ་ཚོ་དངོས་གནས་ཧམ་པ་ཆེན་པོ་རེད། དེ་ཚོ་དངོས་གནས་ད་ད་རིང་གི་གནས་སྟངས་ལ་མཐོང་གི་འདུག་བ། སྐྱེ་དམན་བུ་མོ་སུ་དང་སུ་ཡིན་པ་ཡིན་ན་རེད། བཙན་གཡེམ་བྱུང་སོང་ན་རེད། སྡུག་པོ་ཕོག་སོང་ན་རེད། དཀའ་ངལ་དངོས་གནས་མྱངས་སོང་ན་བཤད་ཕོད་ཀྱི་མ་རེད། ད་དངོས་གནས་ཅིག་སྤྱི་ཚོགས་ནང་ལོགས་ལ་སི་ཀེམ་ལབ་ཀྱི་འདུག་ད་སི་ཀེམ་ངོ་མ་དེ་ག་རེ་ལབ་ན་ཌོ་ནེ་ཤན་སློང་འགྲོ་གི་འདུག་ཧམ་པ་ཆེ་བཞིན་ཌོ་ནེ་ཤན་སློང་འགྲོ་གི་འདུག་ད་དེ་ཚོ་དངོས་གནས་སི་ཀེམ་རེད། དེ་འདྲས་ཀྱི་ཨ་ནི་དེ་འདྲས་ཧམ་པ་བཤད་ནི་མ་དོན་ནི་ཡོང་ནོ་ནོ་ཏོ། ངོ་ཚ་ཡ་ཅི་ཡང་མེད་རྒྱུ། ཞེ་དྲན་ཡ་མེད་རྒྱུ། ལས་རྒྱུ་འབྲས་མ་བརྩི་ངེས། ཨ་ནི་དེ་འདྲས་དེ་ཚོ་དོན་ཡོང་ནི་ཨ་ནི་པད་ཀོ་ར་ཧ་ལ་མ་སོང་ན་དེ་ཚོ་ལ་མ་གཏོགས་དཀའ་ངལ་འཕྲད་མ་སོང་རོགས་བྱས་ནི་དོན་ཡོང་གི་འདུག་ཨ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་དངོས་གནས་ཤེས་ངེས་དེ་ཚོ་ཤེས་དགོས་བསམ་ནས། ད་བརླག་འགྲོ་གི་ཡོད་རེད། གཞན་མིན་ན་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐད་ཆ་བཤད་དུས་སྒང་ལ་མི་ག་བ་མཆན་རྒྱག་མཁན་ག་ཚོད་ཐོན་སོང་། ང་ལ་ཟུར་ལ་ག་ཚོད་འབྲེལ་བ་བྱས་ཡིན། ཁྱོད་རང་ཚོ་སོ་སོ་ཧ་གོ་གི་རེད། རེད་བ། ད་འདི་ལོ་འདི་ནང་ལོགས་ལ་ང་ལ་དབ་ད་ཅིག་བཏང་སོང་། ང་ལ་དཀའ་ངལ་ཅིག་འཕྲད་སོང་ལབ་དུས་སྒང་ལ། སྙིང་རྗེ་ཁོ་ཚོ་ཡིན་ནའི་ག་ལེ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 ་བརླག་འགྲོ་གི་ཡོད་རེད། བརླག་དགོས་ཡ་གི་རྒྱུ་མཚན་མང་པོ་ཡོད་རེད། ང་ཚོ་ལ་ཇ་སི་ཊིས་རག་གི་མེད་པ་དེ་ཧ་གོ་གི་ཡོད་རེད། ཡིན་ནའི་ད་ཇ་སི་ཊིས་རག་གི་མ་རེད། དཀའ་ལས་ཁག་པོ་རེད། ག་ལབ་ན་ང་ཚོ་གི་ནང་ལོགས་ལ་ཇ་སི་ཊིས་སིས་ཊེམ་ཡོད་མ་རེད། རྒྱ་གར་ནང་ལོགས་འགྲོ་བ་ཡིན་ན་མིང་ཆད་ཅིག་དཀའ་ངལ་ཅིག་དེ་སྒང་ལ་ཨ་ནི་དཔལ་འབྱོར་ཅིག་འགྲོ་སོང་བཏང་དགོས་ར། དེ་ཚོ་གང་ག་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་གང་ག་ཡིན་དུས་སྒང་ལ་ད་ང་ཚོ་གི་དེ་རྐྱེན་ངན་གྲོགས་ལ་ག་འདྲས་བསྒྱུར་དགོས་རེད་ལབ་དུས་སྒང་ལ། རྐྱེན་ངན་གྲོགས་ལ་དེ་ང་རང་ཚོ་ད་དུང་ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་འོག་ལ་བོད་པ་གནས་བསྡད་རྒྱུ་དེ་ཚོ་གང་ག་གི་ནང་ལོགས་ལ་ང་ཚོ་དེ་ཚོ་སྒང་ལ་ཨ་ནི་ཁྲིམས་ཅིག་བཟོ་ཐུབ་ཀྱི་རེད་པས། ཨ་ནི་དེ་འདྲས་ཀྱི་སྒང་ནས་ཡག་ག་དེ་ཡག་ག་དེ་སྡུག་ག་དེ་སྡུག་ག་ཡིན་པ་དེ་ང་ཚོ་གི་ག་ལ་དབྱེ་བ་ཅིག་བཅད་ཐུབ་ཀྱི་རེད་པས་ལབ་དེ་དེ་ང་ཚོ་གི་ད་བཟོ་ཐུབ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད་བ། རྐྱེན་ངན་གྲོགས་ལ་བསྒྱུར་ཡ་ཟེར་དེ་ད་ང་ཚོ་ཨེ་འདྲས་ཅིག་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་དེ་ལ་ད་དུང་བདག་པོ་མ་བརྒྱབ། ད་དུང་ཆབ་སྲིད་ཀྱི་རྣམ་པ་འདྲ་བོ་ཅིག་འཁྱེར་ནས་ཡོང་ནས་ཞེ་པོ་ཅིག་འཇོན་གྱི་ཡོད་འདྲ་བོ་བྱེད་དུས་སྒང་ལ་ང་ཚོ་སྤ་ར་སྒང་གི་མི་ག་ཚོད་བྱེད་ཐུབ་ཀྱི་ཡོད་ལབ་ཅོ། ད་རིང་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཇེབ་རི་ཨེབ་སི་ཊིན་འདྲ་བོ་ཅིག་གི་གནས་སྟངས་འདྲ་བོ་ཅིག་ཡིན་ན་མི་ཁོ་ཤི་ཚར་བ་རེད། དེ་ནི་ནས་ད་ལྟ་ཡིན་ནའི་གནས་སྟངས་རྫོགས་ཀྱི་འདུག་པས་ལབ་ཅོ། འདི་དང་མཉམ་དུ་ངས་ཁྱོད་རང་ཚོ་ལ་འདི་ཅིག་སྟོན་ཡ་ཡིན་མེད་མ། འདི་དང་ངས་ཡིན་གཅིག་མིན་གཅིག་ཤེར་བྱེད་ཆོག་ག་ཁྱེད་རང་ཚོ་ལ་ཁ་སང་གཅིག་གི་ལབ་ཀྱི་འདུག་ཁྱེད་རང་གི་དེ་བི་ཌི་ཡོ་དེ་ཡག་པོ་མཐོང་གི་མི་འདུག་ས། ངས་དེ་གང་ཐུབ་ཐུབ་ཅིག་སྟོན་ཐུབ་ཡ་གི་ཐབས་ཤེས་ཅིག་ངས་བྱེད་ག་བྱེད་གོ་རེད་པ། དེ་ཅིག་གཟིགས་ཡ་ལོ། This is my fifth year in Congress. ཡ་ག་ཅིག་སྐར་མ་གཅིག་པ། Here. And this is because this is an issue that matters so much to Americans. This is an issue that doesn't have political boundaries. It's an issue that Republicans and Democrats should never fight about. As a matter of fact, it's such an important issue that it should bring us all together. It's grieved me to watch the arguments and debates take place among my colleagues and even the administration. I think this is something that was worth fighting for. You see, the women behind me are going to tell you stories that you've never heard before. These are unimaginable horrors that they've lived with for their entire lives since they were very, very young. But these are also similar stories that many children, teenagers, women, and even men are enduring nightmares right now as we speak. You see, these women have been fighting since the 1990s. I heard one woman tell us yesterday since 1996. And they have carried with them shame. But I want to tell you something. The shame does not fall on these brave, courageous women. The shame falls on every single person that coldly turned a blind eye to their abuse. The shame falls on every single person that enabled it. The shame falls on every single person that took money to continue it. And the shame falls on the people in power over the past several decades that protected the monster, Jeffrey Epstein, and his cabal that continued a nightmare. Those people deserve the shame. And today we are coming forward and we are going to fight like hell for these women, because we have to fight like hell for those that are enduring sexual abuse and are living in a prison of shame. Anyone that is being abused, it is not your fault. You should live with no guilt or fear or shame. All of the fault belongs to the evil people that do these things to the innocent. This is the most important fight we can wage here in Congress, is fighting for innocent people that never receive justice. And the women behind me have never received justice. And do you want to know why? It's because Jeffrey Epstein somehow was able to walk among the most rich, powerful people, not only in America, but foreign countries. Yesterday, I heard countries like Saudi Arabia, Russia, and even Israel, and other countries. The truth needs to come out, and the government holds the truth. The cases that are sealed hold the truth. Jeffrey Epstein's estate holds the truth. The FBI, the DOJ, and the CIA holds the truth. And the truth we are demanding come out on behalf of these women, but also as a strong message to every innocent child, teenager, woman, and man that is being held captive in abuse. This should never happen in America, and it should never be a political issue that divides us. Exactly. And I want to thank Ro Khanna and Thomas Massie for doing something brave, crossing political boundaries for a very important fight. And I'm honored to join both of them. And I'm honored that Nancy Mace and Lauren Boebert signed the discharge petition along with myself. And I ask my Republican colleagues not to choose just one path for justice and transparency and accountability, but I ask my Republican colleagues to choose every path for justice and accountability and transparency. And with that, I'd like to bring back. Thank you. So, འདི་ག་རེ་ལབ་པ་ཡིན་ན་མི་མང་། ཨ་ནི་ད་ཨེ་འདྲ་རེད་བ། ཇེབ་རི་ཨེབ་སི་ཊིན་གྱི་སྒང་ལ་ད་ལྟ་ཨ་ཅག་ལགས་མོ་རང་གི་ལབ་བསྡད་དེ་ད་ལྟ་ངས་དེ་བ་ལ་པཱ་ལགས་རྒན་པ་དེ་ཚོ་ལ་ངས་དེ་འགྲེལ་བཤད་རྒྱག་པཱ་ལགས་དང་ཨ་མ་ལགས་དེ་ཚོ་ལ་ར། ད་འདི་ནང་ལོགས་ལ་ཨ་ཅག་དེ་ག་རེ་ལབ་ཡོད་ལབ་ན་མོ་རང་དེ་ཀོང་གྷི་རེ་སི་མེན་ནང་ལ་ཡོད་སྐད་ཆ་རེད་ཤག་ཨ་ནི་མོ་རང་དང་ཨ་ནི་མོ་རང་གི་རྒྱབ་ལ་ཡོད་དེ་ངས་སྐྱེ་དམན་བུ་མོ་དེ་ཚོ་གང་ག་བཙན་གྱི་སྒང་ལ་ཨ་ནི་ཁོ་རང་ཚོ་གི་ལོ་རྒྱུས་དྲང་ཡ་ཡོད་བ། ཁོ་རང་ཚོ་གང་ག་ལ་བཤད་ཡ་ཡོད་ལབ་ཡ་དེ། ད་འདི་གང་ག་ག་རེ་བྱས་ནས་སླེབས་པ་རེད་ལབ་པ་ཡིན་ན། ད་ཇེབ་རི་ཨེབ་སི་ཊིན་ལབ་མཁན་མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་སྤུ་གུ་ཆུང་ཆུང་དང་བུ་མོ་དང་གང་ག་ལ་ཨ་ནི་ག་ལབ་དགོས་རེད། བཙན་གཡེམ་བྱེད་ཡ་འདྲ་བོ་དང་ཨ་ནི་འདི་སྒང་ལ་སེག་སི་རེ་ཀེ་ཊི་འདྲ་བོ། སེག་སི་རེ་ཀེ་ཊི་ལབ་ན་ད་སྨད་འཚོང་བྱེད་ཡ་འདྲ་བོ་དང་དེ་འདྲས་ཀྱི་སྒང་ལ་ཁོ་ཚོ་ཚོང་རྒྱག་གི་ཡོད་རེད། ཨ་ནི་ཧ་གོ་གི་ཡོད་པ་ཡིན་ན། ཁྱེད་རང་ཚོ་ཧ་གོ་གི་ཡོད་པ་ཡིན་ན། ལོ་མང་པོ་ཅིག་སྦུག་ལ་སྤུ་གུ་མང་པོ་བརླག་གི་འདུག་ལབ་ཡ་འདྲ་བོ། ཨ་ནི་སྤུ་གུ་ལབ་དུས་སྒང་ལ་བུ་མོ་གཅིག་པུ་མ་རེད། བུ་ཡིན་ནའི་བརླག་གི་འདུག་ལབ་ཡ་འདྲ་བོ། ཨ་ནི་ཧོ་ལི་ཝུཌ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ལྟད་མོ་འཁྲབ་མཁན་མིང་ཡོད་མཁན། དཔལ་འབྱོར་ཡོད་མཁན། སྙན་གྲགས་ཆེ་རི་ཆེ་ཚུལ་ཡོད་མཁན། ཆབ་སྲིད་ཀྱི་མི་སྣ་དང་འབྲེལ་བ་ཡོད་བཞག་མཁན་དེ་ཚོ་མང་པོ་ཅིག་མཐུད་བརྒྱབ་ནས་ད་ལྟ་ག་རེ་ཟ་དེ་པབ་ཌེ་ཌི། པི་ཌི་ཌི་ཁོ་རང་ཡིན་པ་ཡིན་ནའི་ཨ་ནི་བཙོན་ཁང་ནང་ལ་སླེབས་སོང་ཁ་སང་། འོ་དེ་ཚོ་ད་གང་ག་འབྲེལ་བ་ཡོད་རེད། ད་མཐོང་གི་འདུག་ཨ། མི་སྡུག་ཅག་བྱེད་མཁན་དེ་ཚོ་ཨ་ནི་དཔལ་འབྱོར་ཡོད་མཁན། མིང་ཡོད་མཁན། ཨ་ནི་ཁོང་ཚོ་ལ་ལག་པ་བརྙབ་ཐུབ་ཀྱི་མ་རེད་བསམ་ནས་ཨ་ནི་ཁོ་རང་ཚོ་བྱེད་བསྡད་མཁན་དེ་ཚོ་ཡ་དེ་འདྲའི་འདྲ་བོ་འདྲ་བོ་དེ་འདྲའི་རོགས་པ་མཐུན་འགྲོ་གི་འདུག་ཨ། ཁོ་རང་ཚོ་ཆབ་སྲིད་ཀྱི་མི་སྣ་དེ་ཚོ་ཡོད་རྒྱུ་རོགས་དེ་འདྲའི་གང་ག་ཐུག་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་སྒང་ལ་ད་རིང་ང་ཚོས་ཨ་མེ་རི་ཀ་ནང་ལོགས་ལ་ཊྲམ་ཐོབ་དགོས་ཡ་གི་རྒྱུ་མཚན་གཅིག་འདི་སྒང་ལ་ཆགས་བསྡད་ཡོད་རེད། གང་ལབ་ན་ཇེབ་རི་ཨེབ་སི་ཊིན་དེ་ཁ་སྔོན་མ་འཇུས་པ་རེད། བའི་ཌེན་གྱི་སྐབས་ལ། ཨ་ནི་ཁོ་རང་བཙོན་ཁང་ནང་ལ་ཤི་བ་རེད། དེ་ནས་བྱས་ནས་ཁོ་རང་གི་ཇེབ་རི་ཨེབ་སི་ཊིན་གྱི་གརལ་ཕི་རེན་ཌི་དེ་ད་ག་རེ་ཇི་ལིན་མེག་སི་ཝེལ་ལབ་མཁན་དེ་མོ་རང་ཡིན་ནའི་བཙོན་ཁང་ནང་བླུགས་ཡོད་རེད། བཙོན་ཁང་ནང་བླུགས་ཡོད་རེད། ཨ་ནི་ཉེ་ཆར་ད་ཊྲམ་སྲིད་འཛིན་སྒང་སླེབས་ཚར་དུས་སྒང་ལ་ཊྲམ་གྱིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་དུང་ཡིན་ནའི་ཇེབ་རི་ཨེབ་སི་ཊིན་གྱི་སྐད་ཆ་དེ་ཡང་ད་སྔོག་དགོས་ཀྱི་འདུག་ལབ་དེ་ད་ཁ་མཆུ་རྒྱག་ཡ་གི་ཐབས་ཤེས་བཏང་གི་ཡོད་རེད། དང་པོ་ཁོ་རང་ལ་འོས་རག་དགོས་དུས་སྒང་ལ་འདི་སྐད་ཆ་དེ་ཡར་བཏོན་གྱི་ཡོད་རེད། ཨ་ནི་བཏོན་དུས་སྒང་ལ་ད་དེ་ཚོ་གང་ག་ཐོན་གྱི་རེད་བསམ་ནས་ཨ་ནི་འོ་དེ་འགྲིག་གི་འདུག་ཨ་ནི་འདི་སྒང་ལ་ག་ལབ་དགོས་རེད། ཆབ་སྲིད་ཀྱི་སྒང་ནས་ད་ལས་ཀ་མང་པོ་ཅིག་འཐུས་ཤོར་ཤོར་ཡོད་ཀྱི། སྔོན་མ་ཆབ་སྲིད་ཀྱི་ད་པར་ཊི་ཅིག་ཡོད་ར། དེ་གི་བརྒྱུད་ནས་འཐུས་ཤོར་མང་པོ་ཅིག་ཤོར་ཡོད་དུས་སྒང་ལ་མི་མང་དེ་ལ་མ་དགའ་ནས་ཨ་ནི་ཨ་མེ་རི་ཀ་མི་མང་གི་ད་ལྟ་གི་ཆབ་སྲིད་ད་རི་པབ་ལི་ཀན་ལ་བདམས་པ་རེད་བ། ད་བདམས་ཡོང་དུས་སྒང་ལ་མཐའ་མ་མཐའ་མཇུག་ལ་ད་དེ་ཇེབ་རི་ཨེབ་སི་ཊིན་གྱི་སྐད་ཆ་དེ་སྔོག་དགོས་ཀྱི་འདུག་པས་ལབ་ནས་ཁ་སང་ཊྲམ་ཁོ་རང་ཁ་ནས་ལབ་སོང་། ལབ་ཡོང་དུས་སྒང་ལ་ཨ་ནི་མི་མང་དགའ་ཡོད་མ་རེད། ད་མི་མང་ག་ལབ་ཀྱི་ཡོད་ལབ་ན། གང་ལྟར་མ་ལྟར་ག་རེ་བྱེད་ན་བྱེད་མ་བྱེད་ན་མ་བྱེད། དངོས་ཡོད་གནས་ཚུལ་སྒང་ལ་ག་འདྲས་ཡིན་ནའི་བབ་དགོས་ཀྱི་ཡོད་ལབ་ནས། གང་ལབ་ན་ང་ཚོ་མི་མང་དེ་ཚོ་པད་སྐོར་ཐང་ཆད་སོང་ཟེར། ད་ང་ཚོ་དངོས་གནས་ཀྱི་དྲང་པོ་དྲང་བཞག་སྒང་ལ་ང་ཚོ་ལངས་དགོས་ཀྱི་ཡོད། དེ་སྒང་ལ་བཙན་གཡེམ་བྱེད་མཁན་དེ་ལབ་དུས་སྒང་ལ་ང་ཚོ་བུ་མོ་དེ་ཚོ་སྐྱེ་དམན་བུ་མོ་བཙན་གཡེམ་བྱུང་ས་དེ་ཚོ་ཁོ་ང་ཚོ་ངོ་ཚ་དགོས་མ་རེད། ངོ་སུ་ཚ་དགོས་རེད་ལབ་ན། དེ་ཚོ་སྒང་ལ་རྒྱབ་ཏུ་དཔུང་ལངས་ཡོང་མཁན། དེ་ཚོ་ལ་ཁ་ཕྱོགས་བཀག་མཁན། ཨ་ནི་དེ་ཚོ་ལ་ངན་པ་ལག་སྦྲེལ་ངན་པ་ལག་སྦྲེལ་བྱས་ནས་འགྲོ་བསྡད་མཁན་དེ་ཚོ་ངོ་ཚ་དགོས་ཀྱི་རེད་མ་གཏོགས་ང་རང་ཚོ་ངོ་ཚ་དགོས་ཀྱི་མ་རེད་ལབ་ནས། ཡིན་ན་ཡང་ང་ཚོ་ད་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཙན་གཡེམ་བྱུང་ས་དང་ཨ་ནི་དཀའ་ངལ་འཕྲད་ས་དང་དེ་ཚོ་ཨ་ནི་སོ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 ་ངོ་ཚ་གི་ཨ་ནི་བཙོན་ཁང་འདྲ་བོ་ཅིག་ནང་ལ་སོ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 ་ད་དངོས་གནས་ཀྱི་བཙོན་ཁང་མེད་ནའི་ངོ་ཚ་ཡ་གི་བཙོན་ཁང་འདྲ་བོ་ཅིག་ནང་ལ་ཨ་ནི་ངོ་ཚ་ལ་ནི་བསྡད་བསྡད་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། དེ་ཚོ་ཧ་ལས་པའི་གི་ག་ལབ་དགོས་རེད། སེམས་ཕམ་ཡ་དང་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་ད་ག་ལེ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 ་འགྲོ་དུས་སྒང་ལ་ཨ་ནི་དེ་ཌི་པི་རེ་ཤན་ལབ་ཡ་དང་སེམས་ལ་དཀའ་ངལ་འཕྲད་ཡ་དང་ཀླད་པ་ལ་དཀའ་ངལ་འཕྲད་ཡ་དང་ཁ་ཤས་སྨྱོ་འགྲོ་ཡ་དང་ཨ་ནི་ཁ་ཤས་རྦད་ཁོ་རང་རང་ཤི་རྒྱག་ཡ་དང་དེ་འདྲས་སྒང་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ད་དུས་ཡིན་ནའི་ད་ང་གཅིག་པུ་སྡོད་ཡ་ལས་ཀྱི་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་བཤད་མཁན་ཅིག་ཡོད་རེད་བ། ང་ད་ང་གཅིག་པུ་སྡོད་ཡ་ད་ག་ཚོད་དོ། ང་ལ་རོགས་པ་ག་ཚོད་དོ། ངས་ལབ་སོང་འཛམ་བུ་གླིང་ཡར་ལངས་དགོས་འདུག་ལབ་ནས་ལབ་སོང་། ལངས་དགོས་ཡ་མི་འདུག་ཨ། འདྲ་པོ་འདྲ་པོ་ང་རང་ཚོ་ཚང་མ་འཛམ་བུ་གླིང་ལ་ག་བ་ག་སར་ཆགས་ཀྱི་འདུག་ཨ། འདི་སྒང་ལ་འཛམ་བུ་གླིང་ནང་ལོགས་ལ་མི་སུ་དང་སུ་ཡིན་པ་ཡིན་ནའི་དྲང་བདེན་ལ་དགའ་པོ་བྱེད་མཁན་རྐྱང་རྐྱང་རེད་མ་གཏོགས། དྲང་བདེན་དང་ཨ་ནི་དངོས་ཡོད་གནས་ཚུལ་དང་སྤྱི་པ་ལ་བསམ་བློ་བཏང་མཁན་རྐྱང་རྐྱང་རེད་མ་གཏོགས། ད་ག་ཚོད་རྙོག་དྲ་བཙོང་ནས་ཨ་ནི་མ་ཉེས་ཁ་གཡོགས་བྱེད་མཁན་ལ་དགའ་པོ་བྱེད་མཁན་ཡོད་མ་རེད། སྔ་ཕྱིན་གྱི་རེད། མགོ་དེ་ཁྱེད་རང་ཚོ་གི་སྡུག་ཅག་བྱས་ནས་བཙུགས་ཁ་བྱས་པ་རེད་མ་གཏོགས། དེ་སྔ་ཕྱིན་གྱི་རེད། རྫོགས་ས་དེ་མཐའ་དེ་མི་འདས། བབས་དགོས་ས་ཅིག་ལ་བབས་ཀྱི་རེད་མ་གཏོགས་ཁྱེད་རང་ཚོ་ལས་ཀ་སྡུག་རུས་ངན་ཚད་བྱས་ནས་འགྲོ་བསྡད་མཁན་དེ་ཚོ་གི་བསམ་པ་ནང་བཞིན་ཡོང་ཡ་ཡོད་མ་རེད། སྐར་མ་གཅིག་གོ། ཨོ་ཁེ། དེ་འདྲས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་ད་གང་ལྟར་མ་ལྟར་ཁ་སང་ངས་ད་ག་ལབ་དགོས་རེད། ཊམ་གྱི་ཇེབ་རི་ཨེབ་སི་ཊིན་གྱི་ཀེ་སི་དེ་སྔོག་དགོས་ཡ་ཡོད་རེད་ལབ་ནས་ལབ་དུས་སྒང་ལ་ཨ་ནི་ག་རེ་འདི་ཁོ་རང་གི་ཇེབ་རི་ཨེབ་སི་ཊིན་གྱི་དགའ་བོ་དེ་ཇི་ལེན་མེག་སི་ཝེལ་མོ་རང་གིས་བཙོན་ཁང་ནས་ག་ལབ་ལབ་ན། ཨོ། སྔོག་དགོས་ཡ་འདུག་ལབ་དུས་སྒང་ལ་ཨ་ནི་དེ་ནས་པེམ་བོན་ཌི་ལབ་ཀྱི་འདུག་ཨ། ད་FBI་ད་ཨ་ནི་པེམ་བོན་ཌི་ད་ཁོ་རང་ཚོ་གང་ག་ག་ལབ་ལབ་ན། ཨོ། ང་ཚོ་ལ་དེ་ཇེབ་རི་ཨེབ་སི་ཊིན་གྱི་མཉམ་དུ་ལིང་ཀི་ཡོད་རྒྱུ་གི་མིང་ཆེ་རི་ཆེ་ཚད་ཡོད་རེད་བ། དེ་ཚོ་མིང་ཁོ་རང་མི་འདུག་ལབ་ཀྱི་ཡོད་རེད། ད་ཧམ་པ་བཤད་ཀྱི་ཡོད་རེད་བ། ཧམ་པ་བཤད་ཡོང་དུས་སྒང་ལ་ཨ་ནི་ད་ག་ལབ་དགོས་རེད། ཇི་ལེན་མེག་སི་ཝེལ་མོ་རང་གིས་ག་རེ་ལབ་ལབ་ན། ཨོ་དེ་འདྲའི་མིང་ཁོ་རང་མེད་པ་ཡིན་ན་ཨ་ནི་ང་བཙོན་ཁང་ནང་འཛུལ་དགོས་ཡ་ཆགས་ཀྱི་མི་འདུག་བ་ལབ་ནས་ད་ལབ་ཀྱི་ཡོད་རེད་ད། ཧམ་པ་བཤད་ཀྱི་ཡོད་རེད། ད་དེ་ག་འདྲས་རེད་ལབ་པ་ཡིན་ན་ཆབ་སྲིད་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ལབ་ན། སྡུག་ཅག་བྱས་རེད་བ། སྐྱག་རྫུན་གཅིག་བཤད་རེད་བ། ཨ་ནི་སྐྱག་རྫུན་སྒང་ལ་སྐྱག་རྫུན་ང་ཚོ་བཤད་སྲིད་ཡོད་བ། ང་ཚོ་བོད་པའི་ནང་ལ་སྐྱག་རྫུན་སྒང་ལ་སྐྱག་རྫུན། སྐྱག་རྫུན་སྒང་ལ་སྐྱག་རྫུན། སྐྱག་རྫུན་མང་པོ་བཤད་དུས་སྒང་ལ་སྐྱག་རྫུན་འདི་ག་བ་ལ་བཤད་ཡིན་ག་བ་ལ་བཤད་ཡིན་ཧ་མ་གོ་ནས་ཨ་ནི། དངོས་ཡོད་གནས་ཚུལ་དེ་ཐོན་འགྲོ་ཡ་བྱེད་བ། ད་དེ་ད་ག་རང་བྱུང་བ་རེད། ག་ལབ་ན་དང་པོ་ཇེབ་རི་ཨེབ་སི་ཊིན་དེ་འཇུས་དུས་སྒང་ལ་ཁོ་མཉམ་དུ་མི་སྐད་གྲགས་ཆེ་རི་ཆེ་ཚད་མིང་ཆེ་རི་ཆེ་ཚད་ཡོད་ལབ་ནས་ཞེ་པོ་ལབ་རེད་བ། ད་མཐའ་མ་ཐག་ཤོས་དེ་ལ་ཇི་ལེན་མེག་སི་ཝེལ་ལབ་མཁན་དེ་བཙོན་ཁང་ནང་ལ་བདག་རེད་བ། ཁོ་གི་དགའ་བོ་རེད་ལབ་ནས་བདག་རེད་བ། གཙོ་བོ་གཅིག་མོ་རེད་འདུག་ལབ་ནས། བུད་མེད་བཙན་གཡེམ་དང་སྤུ་གུ་བཙན་གཡེམ་དེ་ཚོ་གང་ག་ནང་ལོགས་ལ་མི་ལ་གྲ་སྒྲིག་བྱེད་མཁན་དང་གུ་རུ་མིང་ལབ་ཀྱི་འདུག་བ། དེ་ལ་དེ་གང་ག་བྱེད་མཁན་མོ་རེད་འདུག་ལབ་ནས་མོ་བཙོན་ཁང་ནང་ལ་བདག་རེད་བ། ད་ཚ་དུས་སྒང་ལ་བཞུགས་ས་དེ་ལ་ད་ཁོ་རང་ཚོ་སོ་སོ་གི་ཆབ་སྲིད་ལ་གནས་ཀྱི་ཕན་གྱི་འདུག་བསམ་དུས་སྒང་ལ་མིང་ཁོ་རང་མི་འདུག་ལབ་འགྲོ་མེད། ཨ་ནི་དེ་འདྲས་ཀྱི་ག་ལབ་དགོས་རེད། དཔང་རྟགས་དེ་འདྲས་གས་དགུ་ཅིག་མི་འདུག་ལབ་ཅོ། དང་པོ་ལབ་དུས་སྒང་ཇེབ་རི་ཨེབ་སི་ཊིན་གྱི་ཁང་པ་ནས་དཔང་རྟགས་ཞེ་པོ་ཞིག་ཐོན་པ་རེད་ལབ་ཅོ། མིང་མང་པོ་ཞེ་པོ་ཞིག་ཐོན་རེད། ཊེབ་མང་པོ་ཞེ་པོ་ཞིག་ཐོན་རེད་ལབ་ཅོ། ད་གཞུག་ལ་མིང་མི་འདུག་ཊེབ་མི་འདུག་ལབ་དུས་སྒང་ལ་ཨ་ནི་དེ་ག་ལབ་དགོས་རེད། ཡི་གེ་ཆབ་སྲིད་ཀྱི་མི་ནག་གི་སྒང་ནས་སླེབས་ཀྱི་ཡོད་རེད་བ། དེ་འདྲས་སླེབས་ཡོད་དུས་སྒང་ལ་ཨ་ནི་ཇི་ལེན་མེག་སི་ཝེལ་གྱིས་ག་ལབ་ལབ་ན། དེ་འདྲས་མི་འདུག་ན་ཨ་ནི་ང་བཙོན་ཁང་ནང་ལ་ག་རེ་བྱས་ནས་སླེབས་པ་རེད་ལབ་ཅོ། ང་ག་རེ་བྱས་ནས་སླེབས་པ་རེད་ལབ་ཅོ། དེ་འདྲས་ཡིན་ན་ང་ཡང་བཙོན་ཁང་ནང་སྡོད་དགོས་ཡ་མི་འདུག་བ་ལབ་དུས་སྒང་ལ་ཨ་ནི་དེ་རེད། མ་བི་སྒང་ལ་མ་བི། མ་བི་སྒང་ལ་མ་བི་བཤད་དུས་སྒང་ལ་ཨ་ནི་དངོས་ཡོད་གནས་ཚུལ་ཐོན་སླེབས་པ་རེད། ད་གང་ལྟར་མ་ལྟར་ད་དེ་དེ་གོས་ཆགས་ཚར་དུས་སྒང་ལ་དངོས་གནས་ཁོ་རང་ཚོ་གི་སེག་སི་རེ་ཀེ་ཊི་ལབ་དུས་སྒང་ལ་ཨིན་ཌ་སི་ཊི་རི་ཁོ་རང་འཕྲོ་བརླག་བཏང་ཤག་ཧོ་ལི་ཝུཌ་གི་ཨིན་ཌ་སི་ཊི་རི་འཕྲོ་བརླག་བཏང་ཤག་ད་ག་ནང་བཞིན་འཛམ་བུ་གླིང་གི་སྤུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་ཤག་འཛམ་བུ་གླིང་གི་ལབ་ཡོད་ད། འཛམ་བུ་གླིང་གི་སྤུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་ཤག་སྐྱེ་དམན་བུ་མོ་མང་པོ་ཅིག་གི་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་ཤག་ཨ་ནི་དེ་གི་ང་རང་ཚོ་གི་ཆབ་སྲིད་ལ་ཡང་གནོད་ཀྱི་འདུག་ཨ་ནི་དེ་གི་བརྒྱུད་ནས་ང་རང་ཚོ་གི་ག་ལབ་དགོས་རེད་ད། མང་པོ་ཅིག་ད་ཨེ་འདྲས་རེད་བ། གནས་སྟངས་དེ་བཙན་གཡེམ་སྒང་ལ་རེད་ད། བཙན་གཡེམ་དེ་བཙན་གཡེམ་རེད། བཙན་གཡེམ་བྱུང་རེད། ཡག་པོ་མ་རེད་ལབ་ད་ག་རང་ལ་བཀག་ཡོད་ན་ཚ་ཚར་གནས་སྟངས། ད་འདི་གི་བརྒྱུད་ནས་བཙན་གཡེམ་བྱེད་ཀྱི་བྱེད་ཀྱི་མ་རབས་བྱེད་ཀྱི་བྱེད་ཀྱི་དེ་ལ་ཕ་མི་བཙོང་གི་བཙོང་གི་ཨ་ནི་སྤུ་གུ་བཙོང་གི་བཙོང་གི་ཨ་ནི་རྒྱུ་མ་དང་མཆིན་པ་དང་གང་ག་བཙོང་གི་བཙོང་གི་ཨ་ནི་དེ་ནས་མ་ཕ་གང་བྱུང་མང་བྱུང་བྱས་ཡོད་དུས་སྒང་ལ་ཨ་ནི་པེ་ཤ་དེ་མང་རུ་མང་རུ་འགྲོ་དུས་སྒང་ལ་ཨ་ནི་དེ་པེ་ཤ་དེ་གི་ཨ་ནི་ཆབ་སྲིད་ཀྱི་མི་ནག་དེ་ཚོ་ཉོ་ཡ་འགྲོ་ད་དེ་འདྲས་བྱས་ཡོད་དུས་སྒང་ལ་ད་ག་བ་སླེབས་མ་ཟེར། ངས་ལབ་སོང་། པིན་ཏོ་ཨེ་འདྲས་ཨེ་འདྲས་བྱས་ནས་པིན་ཏོ་འགྲིག་གི་འགྲིག་གི་འགྲིག་གི་ལ་ཨ་ནི་པིན་ཏོ་གཅིག་ཕི་རོ་ཨ་ནི་དེ་ཚང་མ་ཕི་ཡོང་དུས་སྒང་ལ་སུ་ཊར་ལྷག་རྒྱུ་དེ་གང་ག་མ་ཞིག་ཡོང་གི་ལ་ཡོད་ད། དེ་དེ་གཅིག་པ་ཆགས་པ་རེད། དེ་ཡིན་དུས་སྒང་ལ་ད་ད་རིང་གི་གནས་སྟངས་ལ་དེ་སྐྱེ་དམན་བུ་མོ་གང་ག་ཐོན་ནས་ང་ཚོ་ཚང་མ་ལ་གནས་སྟངས་བཤད་ཡ་ཡོད། ཨ་ནི་ང་ཚོ་ཚང་མ་ལ་ང་ཚོ་ཚང་མས་ཀྱི་ཧ་གོ་གི་ཡོད། སུ་དང་སུ་རེད། དེ་ཚོ་མཉམ་པོ་འགྲིག་བསྡད་མཁན་འགྲོ་བསྡད་མཁན་མཉམ་དུ་ཏྲེ་ཏྲེ་བྱས་ནས་འགྲོ་བསྡད་མཁན་ད་ཁ་སང་ལིསི་མི་འདུག་ལབ་ཀྱི་རེད་བ། ད་ཁ་སང་FBI་གི་ལབ་ཀྱི་རེད། ལིསི་མི་འདུག་མིང་མི་འདུག་ལབ་ཀྱི་རེད། ག་ཡོད་མ་རེད། ཁྱོད་ཚོ་ལ་མེད་ན་ང་ཚོ་ཧ་གོ་གི་ཡོད་ལབ་ཀྱི་རེད། ད་ སྐྱེ་དམན་བུ་མོ་གང་ག་ཐོན་ཡོང་གི་འདུག་ང་ཚོ་ཧ་གོ་གི་ཡོད་ལབ་ནས། དྲང་བདེན་ལབ་ན་དེ་གོས་ཀྱི་ནག་པོ་ཡོད་རེད། You know? ད་ང་ཚོས་ཀྱི་བོད་པའི་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ངས་ཀྱི་འདི་སྒང་ལ་སྐད་རྒྱབ་སྐད་རྒྱབ་སྐད་རྒྱབ། ཨ་ནི་ང་མི་གའི་རྡ་རམ་ས་ལ་ལ་འགྲོ། ཨ་ནི་འུ་ཐུག་ནས་ཨ་ནི་སྤྱི་འཐུས་ཀྱི་གདོང་པ་ལ་ཐུག་ཤ་རྒྱབ་བྱེད་ཀྱི་དེ་ལ་ད་རིང་གི་ཉིན་མོ་ལ་སྤྱོད་པ་བཟང་པོ་དང་ཨ་ནི་སྤྱོད་པ་མ་རབས་དང་ལབ་ནས་ཨ་ནི་འདི་སྒང་ལ་ཌའི་ལོག་སྤྲད་མཁན་དང་ཨ་ནི་བཀའ་ཆོས་གནང་མཁན་དེ་འདྲ་མང་པོ་འདུག་བ། དེ་ཚོ་ལ་ང་དཔེ་སྙིང་རྗེ་གི་འདུག་ག་ལབ་ན་ཉི་མ་དང་པོ་ནས་ངས་ཀྱི་ཐུག་ཤ་རྒྱག་ནས་དོན་མེད། ཉི་མ་དང་པོ་ནས་ངས་རྡོ་རིང་ངན་ཚ་བཤད་ནས་དོན་མེད། ཧ་གོ་གི་ཡོད་ན། དེ་གས་ཀྱི་སྤྱི་ཚོགས་ནང་ལ་སྐད་ཆ་བཤད་ཀྱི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 ་ད་འདོད་ཡིན་ནས་གོ་གི་མི་འདུག་ལབ་དེ་གང་ལ་ཨ་ནི་དུས་དང་མཉམ་དུ་ཨ་ནི་བད་ཁོ་ར་ད་འུ་ཐུག་ནས་ཨ་ནི་ངས་ཀྱི་ག་ལབ་དགོས་རེད། འུ་ཐུག་ནས་བྱེད་ཕྱོགས་ཀྱི་ལས་ཀ་དེ་ཚོ་གང་ག་ལ་ཨ་ནི་སྤྱོད་པ་མ་རབས་དང་ཨ་ནི་བཟང་སྤྱོད་འགལ་བ་དང་ཨ་ནི་སྐྱེ་དམན་བུད་མེད་ཀྱི་བྱེད་སྟངས་ཨེ་འདྲ་མ་རེད་ལབ་ཡ་འདྲ་བོ་དང་ཨ་ནི་དེ་འདྲ་བཤད་པ་ཡིན་ན། ངོ་ཚ་ཡ་མེད་སྐྱོ་ལབ་ན་ཨ་ནི་ཁྱེད་རང་ཚོ་ལ་ག་ལབ་ན་ད་ལྟ་བར་དུ་གོ་མི་འདུག་བ། གོ་དགོས་ཡ་དེ་གོ་མི་འདུག་བ། ཁྱེད་རང་གི་དབང་པོ་ལྔ་དེ་ཨ་ནི་བེད་སྤྱོད་ཡག་པོ་བཏང་མི་འདུག་བ་ལབ་བྱས་བ། ཁྱེད་རང་གི་ད་ལྟ་བར་དུ་ལོ་4་དེ་ནང་ལོགས་ལ་དེ་གོས་ཀྱི་ཨ་ནི་ག་ལབ་དགོས་རེད། རྡོ་སྦིས་ཀྱི་དུག་ལོག་བཀྲུ་བ་ནང་བཞིན། སྤྱི་ཚོགས་འདི་ནང་ལོགས་ལ་མི་གང་ག་གི་ག་བ་ག་ས་ནས་སྐད་ཆ་བཤད་ས་གི་གཞི་རྩ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཚོ་གང་ག་ལ་ཁྱེད་རང་ཚོ་གི་སྣང་མེད་བཏང་བྱས་ཨ་ནི་ད་རིང་གི་ཉིན་མོ་ལ་བད་ཁོ་ར་བཟང་སྤྱོད་འདྲ་བོ་ལབ་ནས་ན་ཧ་ལས་པ་ར། ཁྱོད་རང་ཚོ་སོ་སོ་གི་མགོ་ལ་མ་སླེབས་པ་རེད། ངས་ལབ་སོང་ཨ། ང་སྐྱེ་དམན་བུ་མོ་ཅིག་ཡིན། རེད་བ། ཨ་ནི་སོ་སོ་ལ་རྣམ་པ་ག་རེ་དང་ག་རེ་ཕྱི་གི་པགས་པ་ག་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་། དེའི་སྒང་ལ་ད་འདོད་ཡིན་ནས་སྐྱེ་དམན་བུ་མོ་ལབ་དུས་སྒང་ལ་རྐང་བཙུགས་ནས་བུ་དང་བུ་མོ་ལ་དབྱེ་བ་དཔྱད་དགོས་ཡ་རང་ག་རེ་བྱས་ནས་རེད་ལབ་ན། ང་ཚོ་སྐྱེ་དམན་བུ་མོ་ཟེར་མཁན་དེ་སོ་སོ་གི་སྤྱོད་ལམ་དང་ཨ་ནི་བྱེད་སྟངས་དང་བསམ་བློ་དང་དེ་ཚོ་གི་སྒང་ནས་འཛེར་འགྲོ་གི་རེད། དེ་ཕྱི་གི་པགས་པ་དེ་ཕྱི་གི་གཅིག་པོ་རེད། གནས་སྐབས་རིང་ལ་གཅིག་པོ་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་གདེང་བུ་ནས་སྙིང་རྗེ་པོ་དགོས་ཀྱི་ཡོད་རེད་ལབ་འདི་ང་དཔེ་ཡག་པོ་ཧ་གོ་གི་ཡོད། འདི་ངས་སྔོན་མ་ཁྱེད་རང་ཚོ་ལ་ལབ་ཚར་ཡིན། ང་ཡང་མི་འདི་ཨ་ཤུ་ཝེ་ར་ཡ་ནང་བཞིན་ང་ཡང་སྙིང་རྗེ་པོ་ར་མེག་ཨབ་བྱུག་དེ་འདྲ་སེན་མོ་བྱུག་སྙིང་རྗེ་པོ་ཆགས་ནས་ཨ་ནི་བཀྲ་ཤིས་བདེ་ལེགས་མི་མང་ཨ་རེ་ལ་ང་ཡང་ཤིང་ནི་གྲུག་འདུག་ཡིན་ན་ང་ཡང་ཨེ་འདྲ་བྱེད་ཐུབ་བྱེད་ན་བྱེད་ཡ་ཡོད་རེད། ཡིན་ནའི་ག་ཅིག་རེད་ཨ། ང་ཚོ་སྤ་ར་སྒང་གི་མི་རེད་བ། ཨ་ནི་དེ་སྤ་ར་སྒང་གི་མི་དེ་ཧབ་སུན་མ་དུས་རྒྱོ་དེ་འདྲ་ཡོད་དུས་ག་ལ་ང་ཡིན་ནའི་གམ་བུཊ་གོན་ནའི་གོན། ཆུ་ལྷམ་གོན་དགོས་ན་གོན། ལག་པ་ལ་གི་ལབ་སི་གོན་དགོས་ན་གོན། གད་སྙིགས་རྙོག་པ་ནང་ལོགས་ལ་ར་བྱེད་དགོས་ན་བྱེད་དགོས་ཀྱི་འདུག་ནོར་བུ་ལྷ་མོ་འདྲ་བོ་ལྟ་དང་སྙིང་རྗེ། སྐྲ་དེ་ཚོ་ཀར་ལི་བཟོས། རྣམ་པ་བཟོས། ག་ཚོད་བཟོས་ན་མི་འདས་མི་འདས། མོ་ཕོ་འདྲ་བོ་བྱེད་དགོས་ཀྱི་འདུག་ག་རེ་བྱས་ནས་ག་ལབ་ན་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། མོ་རང་གི་ཁྱོ་ག་དེ་མོ་རང་རེད། མི་འདས། མོ་ལ་བདག་པོ་རྒྱག་མཁན་ཡོད་མ་རེད། ག་ལབ་དགོས་རེད། མོས་ཀྱི་མོ་ལ་ཁྱོ་ག་ཅིག་ཡོད། ད་བུ་ཅིག་ནི་གྲོངས་ཚར་འདུག་ཁྱོ་ག་ཅིག་ཡོད། ཁྱོ་ག་དེ་གི་ཕྱི་ལྟ་གི་ཡོད་བྱས་པ་ཡིན་ན་མོ་ནང་དཀྲུགས་ནས་མོ་ཡིན་ནའི་མཛེས་པོ་ཅིག་བསྡད་ཀྱི་རེད་བ། རེད་བ། ངས་སྐད་ཆ་གོ་ཚུགས་ཏེ། ངས་ལབ་ཡ་དེ། ང་ལ་ཅོ་ཅོ་སལ་མན་ཁཱན་འདྲ་བོ་ཅིག་བྷའི་ཇཱན་ལབ་འདྲ་བོ་ཅིག་ཡོད་པ་ཡིན་ན། ང་ད། དེ་སལ་མན་ཁཱན་གྱི་སྤུན་ཀྱག་ཨ་པ་རི་ཅི་ཏ་ཡིན་ན་ཅིག་ལབ་ཀྱི་འདུག་དེ་ག་དྲང་པོ་བཤད་དེ་ད་ང་བརྩིས་པ་ཡིན་ན་རེད་བ། ང་ཡིན་ནའི་མོ་ནང་བཞིན་མཛེས་མདོག་ཧོ་ཆེན་དེ་ཐུག་ས་རེད། ཡིན་ནའི་ག་ཅིག་རེད། ང་ལ་བྷའི་ཇཱན་སལ་མན་ཁཱན་འདྲ་བོ་ཡོད་མ་རེད་བ། ང་ཡང་མ་ཐོན་རང་ཐོན་རེད་ཤག་ཆ་མ་འདྲ་བོ་ཁྱེར་ནས་ཨ་ཀྱ་ག་རེ་ལབ་ནས་ཐོན་མ་ཐོན་རང་ཐོན་རེད་དོ། འོ་དེ་འདྲས་རེད། དེ་འདྲས་སྒང་ལ་ཨ་ནི་སྤྱོད་པ་ལབ་ནས་ལབ་བཟང་སྤྱོད་རྒྱས་པ་རེད་ལབ་ནས་ཨ་ནི་སྤྱོད་པ་མ་རབས་འདྲ་བོ་ཅིག་བཤད་པ་ཡིན་ན་ཨ་ནི་ཡག་པོ་མཐོང་མི་འདུག་ཨ། འོ་དེ་བྱས་ནས་ཨ་ནི་དེ་མཚམས་མཚམས་མི་དེ་མི་གི་ཧང་གོ་ནང་ལ་འཛུལ་ནས་ཅིག་ལྟ་ད་ལས་བྱེད་ཨ། དེ་ཧ་ལས་པའི་གོ་ཆེན་པོ་ཡོད་རེད་ད། གཏིང་ཟབ་པོ་དཔེ་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་དུས་དང་མཉམ་དུ་སོ་སོ་གི་ག་རེ་འདྲ་བོ་བྱས་ཡོད། ག་འདྲའི་འདྲ་བོ་བྱས་ཡོད། མི་ལ་ལྟ་བ་ལ་མིག་དགོས་ན་སོ་སོ་ལ་ལྟ་བའི་མེ་ལོང་དགོས་ལབ་ཀྱི་འདུག་དེ་འདྲའི་འདྲ་བོ་མེ་ལོང་ཡང་སོ་སོ་སྐབས་རེ་སྐབས་རེ་ལྟ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡོད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མེ་ལོང་དེ་སུ་གིས་ལྟ་རོགས་བྱེད་ཀྱི་ཡོད་མ་རེད། མིག་དེ་ཕར་ལྟ་བ་དང་ལྟ་རྐྱང་ལྟ་རྐྱང་བྱས་ཨ་ནི། ངས་ལབ་སོང་། ཕར་ལྟ་བ་ནང་བཞིན་གྱི་ཨ་ནི་ཚུར་སྐུ་གས་ཐུག་དགོས་ཀྱི་ཡོད་རེད་ད། At the end, this is your eyes. You know, at the end, this is your heart. མི་ཕར་སྟེང་སྟེང་སྟེང་དྲ་རྒྱ་སྒང་ལ་ལྟད་མོ་ཕར་སྟེང་སྟེང་སྟེང་སྐབས་རེ་སྐབས་རེ་སོ་སོ་ཚུར་བཀུག་ནས་སོ་སོ་ལ་སྦྱོང་བརྡར་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཕར་སྟེང་རྐྱང་སྟེང་རྐྱང་བྱས་པ་ཡིན་ན་ཨ་ནི་དངོས་གནས་ན་ཆི་ནི་ཡ་ལས་ན་འོ་འདི་ལབ་ཀྱི་ཡོད་རེད། ཨ་ནི་དངོས་གནས་ཀྱི་འཇོག་སྐོར་ལབ་ན་འོ་འདི་ལབ་ཀྱི་ཡོད་རེད། ཧ་གོ་ཡོད་ན། ཨ་ནི་དངོས་གནས་ཀྱི་སྨྱོན་པ་ལབ་ན་འོ་འདི་ལབ་ཀྱི་ཡོད་རེད། ག་ལབ་ན་སོ་སོ་གི་དབང་དེ་སོ་སོ་གི་བསྡུ་ཐུབ་ཀྱི་ཡོད་མ་རེད། སོ་སོ་གི་སེམས་དེ་སོ་སོ་གི་བཀུག་ཐུབ་ཀྱི་ཡོད་མ་རེད། སོ་སོ་གི་མིག་དེ་མི་འདས་མི་ལ་ཕར་རྐྱང་རྐྱང་ལྟ་ནས་འགྲེལ་བཤད་བརྒྱབ་ནས་ཁ་སྨྱོན་པ་ནང་བཞིན་བཤད་བསྡད་ག་བྱས་པ་རེད་མ་གཏོགས་མཐའ་མ་མཐའ་གཞུག་ལ་སོ་སོ་ལ་ལྟ་ཐུབ་ཀྱི་མི་འདུག་ལབ་དེ་འོ་འདི་ལབ་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་གི་ནང་ཆོས་ནང་ལོགས་ལ་དེ་ཚོ་གི་སྒང་ལ་དོ་སྣང་བྱེད་མཁན་ཞིག་ཡིན་པ་ཡིན་ན། ང་ཚོ་དཔེ་ཆ་རང་ལྟ་དགོས་མ་རེད་ད། དཔེ་ཆ་རང་དཔེ་ཆ་ལྟ་ཐུབ་ན་ད་ཡག་ཤོས། དཔེ་ཆ་རང་ལྟ་དགོས་མ་རེད། ཡིན་ནའི་ཡང་སྐབས་རེ་སྐབས་རེ་མི་འདས། མི་ལ་ཕར་འགྲེལ་བཤད་རྒྱག་དུས་སྒང་ལ་ཨོ། འདི་ད་ང་ལས་ང་ཡ་འདི་ནང་ལ་ཚུད་ཀྱི་འདུག་ད་ལས་ཅིག་གོ་བ་ཅིག་གོ་ཐུབ་ན། འདི་ལས་གོ་བ་གཏིང་ཟབ་པོ་ཡོད། གོ་བ་ཆེན་པོ་ཡོད། དེ་འདྲས་ཡོད་དུས་སྒང་ལ་དེ་འདྲས་ལ་མ་ལྟ་བ་བྱས་ཨ་ནི་བད་ཁོ་ར་སྤྱི་ཚོགས་ནང་ལོགས་ལ་ཁ་ཡོད་ལབ་པ་ཙམ་ལ་ཨ་ནི་བཤད་རྐྱང་བཤད་རྐྱང་བཤད་རྐྱང་བྱེད་དུས་སྒང་ལ་གཡས་དང་གཡོན་རྒྱབ་དང་མདུན་སྒང་དང་འོག་དང་ཅི་ཡང་མ་ལྟ་ནས་ཨ་བཤད་རོགས་གྱིས་བཤད་རོགས་གྱིས་སྐུ་མཁྱེན་བཤད་རོགས་གྱིས་ཨ་ང་གཅིག་པུ་རེད་པས། ང་ཚོ་བོད་པའི་བཙན་བྱོལ་ནང་ལོགས་ལ་བོད་པ་རྫོགས་ཚར་བ་རེད་པས། བོད་པ་བུ་མོ་རྫོགས་ཚར་བ་རེད་པས་ལབ་ནས་ངས་འདི་ག་བཤད་དུས་སྒང་ལ་བཤད་མཁན་ཡོད་མ་རེད། ཨ་ནི་ད་རིང་ཉིན་མོ་ལ་ད་བཤད་མཁན་མི་འདུག་ལབ་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ཚང་མས་ཀྱི་སྡིག་པ་ངས་འཁྱེར་དགོས་ཨ་ལབ་ནས་ངས་ཉི་མ་དང་པོ་ནས་ལབ་སོང་ཨ། དོན་ངན་ཡོད་མ་རེད། དེ་འདྲས་ལབ་ཀྱི་མ་རེད། ལབ་དངོས་གནས་ལབ་དགོས་ཡ་དེ་ཚོ་ལབ་ཀྱི་མ་རེད། ད་དེ་གང་ག་ངས་ལབ། ངས་ལབ་ཚར་ན་ཨ་ནི་དེ་ལ་ཨེ་ཊི་ཊིའུ་བྱས་དགོས་ཀྱི་རེད་བ། རེད་མི་མང་། ཨ་ནི་དེ་ལ་གང་ཨེ་ཊི་ཊིའུ་བྱས་གྱོན། ཨ་ནི་དེ་སྒང་ལ་སྤྱོད་པ་བྱས་དེ་ནང་བཞིན་ཅིག་བྱེད་ནི་མ་ལབ་ན། ང་མི་གཅིག་གི་མ་ག་ལོག་རེད། བ་ལུན་འདྲ་བོ་ཅིག་ཡིན་པ་ཡིན་ན་ངས་སྔོན་མ་ལབ་ས་རྡོ་རྗེ་གདན་ལ་བ་ལུན་འདི་འདྲས་བཞག་ནས་ཨ་ནི་མེ་མདའ་གཏིག་གི་ཡ། འོ་དེ་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་བ་ལུན་དེ་མང་ང་ཅིག་སྐོར་ར་རྒྱག་ནས་སླེབས་ཀྱི་ཡོད་རེད། བ་ལུན་བཟོ་མཁན་གྱིས་བཟོས་རྐྱང་བྱས་ཀོ་ཨ་བླུག་རྐྱང་བྱས་བྱེད་དུས་སྒང་ལ་བ་ལུན་མང་པོ་ཅིག་སླེབས་དུས་སྒང་ལ་ང་མི་གཅིག་གི་ངོས་ནས་ཨ་འདྲས་བྱས་ནས་མེ་མདའ་འཁྱེར་ནས་ཏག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 ་རྒྱག་དུས་སྒང་ལ་ང་ཡིན་ནའི་མཛེས་མ་འདྲ་བོ་བྱས་ཨ་ནི་ལབ་ནས་ལབ་ལོང་ཡོད་མ་རེད་བ། ང་ཡིན་ནའི་ག་རེ་ཐེབས་ཐེབས་ང་ཚོ་དམག་འཛིང་ག་འགྲོ་དུས་སྒང་ལ། རྣམ་པ་མཛེས་པོ་བྱས་ནས་དམག་འཛིང་ག་འགྲོ་གི་རེད་པས། ཡིན་མདོག་ཁ་པོ་ཡག་མདོག་ཁ་པོ་ཞིམ་མདོག་ཁ་པོ་བྱམས་མདོག་ཁ་པོ། ཚིག་ཡག་རི་ཡག་ཚིག་རྐྱང་རྐྱང་བེད་སྤྱོད་གཏོང་གི་རེད་པས་དམག་འཛིང་དུས་སྒང་ལ་གཏོང་གི་མ་རེད་པ། ག་རེ་ཡིན་ནའི་ལབ་ཀྱི་རེད་པ། བན་ཆོ་ས་ལ་ཏུ་ཨ་ཇ་མེ། གཏེར་སྒོ་མ་རེད་ག་ལས་འགྲོ་འདི་འདྲ་སྡུག་རི་ངན་ཚ་ལབ་ཀྱི་རེད་པ། འདི་ཚོ་ཚང་མ་ལབ་ཚར་དུས་སྒང་ལ་ཨ་ནི་ཤི་ནི་མེད་ཡ་བཟང་སྤྱོད་དགེ་སྐྱོ་འགྲོ་ཨ་ནི་སྤྱོད་པ་ངན་པ་འགྲོ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས་ལས་ཅོ། ག་བ་ལ་ག་དུས་ག་འདྲས་ལབ་ཀྱི་ཡོད་དེ་ཧ་གོ་དགོས་རེད་ལས་ཅོ། འོ་འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་ང་གཅིག་པུ་རེད་པས་ང་གཅིག་པུ་རེད་པས་ལབ་དུས་སྒང་ལ་ལབ་མཁན་ཡོད་མ་རེད། ད་ད་རིང་དེ་བ་སླེབས་དུས་སྒང་ལ་ཨ་ནི་བད་ཁོ་ར་ཁ་ཤས་མཛེས་མདོག་ཁ་པོ་ཐོན་ནས་ཨ་ནི་བད་ཁོ་ར་བཟང་སྤྱོད་དང་ཨ་ནི་བད་ཁོ་ར་སྤྱོད་པ་ངན་པ་དང་སྒང་ལ་ཌི་ཕའིན་བྱས་པ་ཡིན་ན་ཨོ་ཁེ། སོ་སོ་གི་ཀོན་ཊེག་སྒང་བཤད་ཀྱི་ཡོད་ན་ནི་གལ་མི་འདུག་རོ། གལ་སྲིད་ངའི་སྒང་ལ་འགྲེལ་བཤད་རྒྱག་གི་ཡོད། དཔེར་ན་ཆ་བཞག་ན་ཉ་ལི་སྒྲོལ་དཀར་ཨ་མ་དེ་ག་ཡ་དེ་སྒང་ལ་མང་པོ་ཅིག་བཤད་སོང་། མོ་རང་གི་བཟོ་ལྟ་ལ་གཅིག་ལྟ་དང་། ཨ་ནི་ཨེ་ཕོར་བོལ་གི་བཟོ་ལྟ་ལ་གཅིག་ལྟ་དང་། དེ་ག་ལབ་དགོས་རེད། ཊི་བེ་ཊན་ཚེ་རིང་ལབ་མཁན་དེ་གི་བཟོ་ལྟ་ལ་གཅིག་ལྟ་དང་། དེ་བློ་བཟང་22འདྲ་བོ་དེ་ཚོ་བཟོ་ལྟ་ལ་གཅིག་ལྟ་དང་། ཁོ་རང་ཚོ་སོ་སོ་དེ་སྤྱི་ཚོགས་ནང་ལ་མ་ཉེས་ཁ་ཡོད་ཤེས་མ་ཤེས་བྱས་བཤད་དགོས་ཡ་དེ་མ་བཤད། དེ་ག་ཚོད་མི་མང་གི་དུས་ཚོད་དང་འཕྲོ་བརླག་བཏང་། ཨ་ནི་མཐའ་མ་མཐའ་ཤུལ་དེ་ལ་ངའི་སྒང་ལ་བཤད་པ་བརྒྱབ་ནས་འདི་ཚོ་གང་ག་བཤད་ཀྱི་ཡིན་ལབ་པ་ཡིན་ན་སྟབས་བདེ་གི་རེད་པས། ཡག་པོ་ཆགས་ཀྱི་རེད་པས། མཐའ་མ་མཐའ་ཤུལ་ལ་སོ་སོ་ཡིན་ནའི་སྐྱེ་དམན་བུ་མོ་རེད། སོ་སོ་ལ་ཡིན་ནའི་སྤུ་གུ་ནང་ལོགས་ལ་སྐྱེ་དམན་བུ་མོ་གི་སྤུ་གུ་ཆུང་ཆུང་དེ་འདྲ་ཡོད་རེད། གཏོར་མ་གཏམ་ཚེ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། སོ་སོ་ནང་ལ་བུ་མོ་ཡོད་རེད། བཤད་དགོས་ཡ་དེ་མ་བཤད་པ་བྱས། དེ་ལ་ཁ་ཕྱོགས་བསུབ། ཁ་ཕྱོགས་བསུབ་པ་མ་ཟད་ད་འདོད་ཞེ་པོ་ཅིག་འཇོན་ཡིན་པས་ན་ཞིག་ཆབ་སྲིད་ལ་ནི་ཧ་ལ་མ་སོང་ན་དེ་ཚོ་གང་ག་ཆབ་སྲིད་སྒང་ལ་འཁྱེར་ཡོང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་དེ་མོ་རང་ལ་སོ། ང་རང་ཚོ་དེ་བུད་མེད་བཙན་གཡེམ་ལབ་མཁན་དེ་ཆབ་སྲིད་ཀྱི་གནས་སྟངས་ཆགས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་ལབ་ན་དེ་པར་ཊི་གཉིས་ཀྱི་དཀྱིལ་མ་ལ་ཆབ་སྲིད་ཀྱི་གནས་སྟངས་དེ་ཆགས་ནས་ཕར་འཐེན་ཚུར་འཐེན་བྱེད་དགོས་ཡ་གི་གནས་སྟངས་ཁོ་རང་མ་རེད། དེ་ལབ་དུས་སྒང་ལ་ང་ཚོ་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་ལབ་དུས་སྒང་ལ་དེ་རི་པབ་ལིག་ཡིན་ན་ཡིན། ཌེ་མོ་ཀ་ར་སི་ཡིན་ན་ཡིན། གཉིས་ཀའི་གི་ཕྱོགས་ནས་བདག་པོ་རྒྱག་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ལབ་ནས། དེ་འདྲའི་ལབ་ཀྱི་ལབ་ཀྱི་ལ་ད་དུང་ཡིན་ནའི་ང་རང་ཚོ་འཇི་ལི་ཐེ་དེ་གའི་ར་བ་ར་གང་གི་མི་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་དར་ནག་ལབ་འདྲ་བོ་ད་དེ་འདྲའི་བཤད་ནས། ཨ་ནི་ང་ཡིས་བཤད་པ་ཙམ་ལ་ང་ལ་དར་ནག་རེད་ལབ་མཁན་དེ་ཚོ་ཁྱོད་ཚོ་དངོས་གནས་རྗེས་ལུས་ཡིན་པ་མ་ཟད་ཁྱོད་ཚོ་རྨོངས་དད་རེད་ལབ། ཨོ་ཁེ། མི་ཁོ་རང་མ་རེད་ལབ་ཅོ། སྐྱག་པ་རང་རེད་ཤག་ལབ་ཅོ། ཚར་རྒྱུ། སྐྱག་པ་རང་ཚར་ཤག་ལབ་ཅོ། འོ་འདི་རེད་ཁྱོད་ཚོ། དེ་འདྲས་ཡིན་དུས་སྒང་ལ་ད་འདོད་ཡིན་ནའི་ཕྱི་རྒྱལ་ཁབ་ལ་ཡོང་ནས་ཞེ་པོ་ཅིག་འཇོན་ཡིན་པའི་བཟོ་འདྲ། ཨ་ནི་སྐབས་རེ་སྐབས་རེ་བོད་རྩ་དོན་ལབ་ཀྱི་ཡོད་པའི་བཟོ་འདྲ། སྐབས་རེ་སྐབས་རེ་བོད་ལ་ཞེ་པོ་ཅིག་ཤ་ཞེན་ཡོད་པའི་བཟོ་འདྲ། སྐབས་རེ་སྐབས་རེ་བོད་མི་རིགས་དང་བོད་པ་ལ་ཞེ་པོ་ཤ་ཞེན་ཡོད། སྐྱེ་དམན་བུ་མོ་ལ་བཙན་གཡེམ་བྱས་ཚར་བ་རྗེས་ལ་ཁྱོད་རང་ཚོ་བོད་མི་རིགས་དང་མི་རབས་དང་མི་རབས་མ་འོངས་པ་གི་སོན་རྩ་སྒང་ལ་སྐད་ཆ་ཁོ་རང་མ་བཤད། བོད་ནང་ལོགས་ཀྱི་བོད་མི་མང་རྒྱ་མི་གི་འོག་ལ་གནོན་ཤུགས་འོག་ལ་སྔོན་མ་ནས་བསྡད་ཡོད་རེད་ལབ་ཡ་གི་སྐད་ཆ་སྒང་ལ་ད་ཁྱོད་ཚོ་སྐད་རྒྱ་ཁ་གྲག་ལོག་ལས་ཀྱི་ཁྱོད་ཚོ་གདེང་ཚོད་དང་དཔག་ཚོད་ལས་ཡོད་མ་རེད། ཧ་གོ་གི་ཡོད་ཨ། བཙན་གཡེམ་ཟེར་མཁན་འདི་དང་མི་ལ་ཐུབ་ཚོད་བཏང་ཡ་དང་མི་ལ་བར་ཉོས་རྒྱག་ཡ་དང་མེད་པ་ལ་ཡིན་པ་བཟོ་ཡ་དང་དེ་ཚོ་དེ་དངོས་གནས་ག་ལབ་དགོས་རེད། མ་རབས་ཀྱི་གཡག་དང་ཨ་ནི་སྡུག་རུས་ངན་ཚད་དེ་གང་ག་རེད། ད་ག་ནང་བཞིན་རྒྱ་མི་གིས་ང་ཚོ་ལ་དེ་འདྲ་རྐྱང་རྐྱང་བྱས་པ་རེད། ང་ཚོ་ལ་བྱས་པ་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ་འཛམ་བུ་གླིང་གི་གནས་སྒང་ལ་ད་རིང་རྒྱལ་བ་རིན་པོ་ཆེ་ག་བ་ག་ས་ལ་ཕེབས་ནས་ཚང་མར་ཐལ་མོ་སྦྱར་ནས་རོགས་པ་ཞུ་དུས་སྒང་ལ་རང་བཙན་རྩོད་ན་རོགས་པ་བྱེད་ ཐབས་མེད། དབུ་མའི་ལམ་གྱི་བརྒྱུད་ནས་བྱེད་ཐབས་འདུག་ལབ་ཡ་དེ་དེ། ད་ཁོ་རང་ཚོ་གི་ག་འདྲའི་བྱས་ནས་བཤད་པ་ཡིན་ན་ང་ཚོར་གོ་ཡ་དེ་དེ་བྱུང་བ་རེད་བ། ད་དེ་གི་བརྒྱུད་ནས་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་གི་སྒང་ལ་བསམ་བློ་མ་བཏང་བ་བྱས། ཨ་ནི་ང་རང་ཚོ་གི་ནང་ལོགས་ལ་ཁག་གཉིས་ལ་རིལ་ཡིན་ནས་དེ་སྒང་ལ་ཨ་ནི་བརྡབ་གསིག་དཀྲུགས་ནས་ཆབ་སྲིད་ཀྱི་རྣམ་པ་འདྲ་བོ་ཞིག་སྟོན་ཡོང་དུས་སྒང་ལ། ཆབ་སྲིད་ངོ་མ་ལབ་ཡ་དེ་ཡ། འཛམ་བུ་གླིང་གི་གོ་ལ་འདི་ནང་ལོགས་ལ་མི་འདི་རྒྱལ་ཁབ་ཆེ་རིགས་ཆེ་ཚད་ཀྱི་ནང་ལོགས་ལ་ཁོ་རང་ཚོ་དབང་ཐང་ཆེ་ཆུང་གི་སྒང་ལ་རེད་བ། འདིའི་སྒང་ལ་ཁོ་རང་ཚོ་གི་ཆབ་སྲིད་ཅིག་ཡོད་རེད། ང་ཚོ་ད་འདི་གི་ཝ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 ་ལ་ཡོད་རེད། ཁོ་རང་ཚོ་གི་ཝ་སྒང་ལ་ཆབ་སྲིད་འདི། རྒྱལ་ཁབ་ཆེ་རིགས་ཆེ་ཚད་ཀྱི་ནང་ལོགས་ཀྱི་ཆབ་སྲིད་དེ་ད་རིང་སྐྱེ་དམན་བུ་མོ་བཙན་གཡེམ་གྱི་སྒང་ནས་འཁྲུག་ཡོད་ད་ག་འོ་ཡ། སྐྱེ་དམན་བུ་མོ་བཙན་གཡེམ་གྱི་སྒང་ནས་ཕྱིན་ནས་སྐད་ཆ་དེ་གླས་ནས་ད་རིང་ཐག་པ་ཨེ་འདྲས་བསྡམས་ནས་དེ་སྤུན་ཟླ་ཨེ་འདྲས་ཕྱིན་ལྷག་རྒྱུ་ནང་བཞིན་བྱས་ནས་ཐག་པ་བསྡམས་བཞག་རྒྱུ་དེ་གང་ག་ཨེ་འདྲས་ཕྱིན་མར་བྲོས་ཡོང་གི་ཡོད་རེད། ཧ་གོ་སོང་། དེ་ཕྱིན་ང་ལ་རེ་བ་དཔེ་ཆེན་པོ་ཡོད། ང་ལ་མི་འདས་ཁ་རི་ཁ་ཐུག་གི་ལན་མ་རག་ན་ཡང་མི་འདས་འཛམ་བུ་གླིང་འདིའི་ནང་ལོགས་ལ་སྐོར་ར་བརྒྱབ་ནས་ལན་ཅིག་རག་ཡོང་གི་འདུག་ད་རིང་འདི་སྐྱེ་དམན་བུ་མོ་འདི་ག་ཚོད་ལངས་ཡོང་ནས་འདི་ཚོ་གང་ག་ང་རྒྱལ་ཁ་ཐོབ་པ་ཡིན་བསམ་གྱི་འདུག་ད། ཁྱེད་རང་ཚོ་ག་ལབ་དགོས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་རྒྱབ་དང་མདུན་ལངས་ནས་ཡོང་མཁན་ཁ་ཤས་ཅིག་དང་ཨ་ནི་འདི་ནང་ལོགས་ལ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ཆབ་སྲིད་རྫུན་མ་འདྲ་བོ་ཅིག་འཁྱེར་ནས་ཡོང་། ད་ལྟ་ཌེ་མོ་ཀ་ར་སི་དང་ཌེ་མོ་ཀ་ར་སི་དམངས་གཙོ་དང་དམངས་གཙོ་ལབ་དུས་སྒང་ལ་ད་རིང་ཁྱོད་རང་ཚོ་འདྲ་བོ་གི་བྱས་ནས་ང་རང་ཚོ་གི་ཨ་རིའི་ནང་ལོགས་ལ་ཌེ་མོ་ཀ་ར་སི་ལབ་ཡ་ཅིག་འདུག་ལབ་པ་ཡིན་ན་དེ་བེད་སྤྱོད་ལོག་པ་བཏང་མཁན་ཅིག་འདུག་ལབ་པ་ཡིན་ན་དེ་ཁྱོད་རང་ཚོར་ད། ཁྱོད་རང་ཚོ་གི་ཕ་དཔེ་ལྟ་ཡིན་ན་ད་ཁོ་ཚོ་གི་ཚུགས་དཔེ་ལྟ་ཡིན་ན་ད་གང་ལྟར་མ་ལྟ་དམངས་གཙོ་ཟེར་མཁན་ཞིག་འདུག་ཨ། དེ་ང་ཚོ་ག་ལབ་དགོས་རེད། དུས་རབས་འདི་གི་ནང་ལོགས་ལ་དམངས་གཙོ་ཟེར་མཁན་གྱི་གོ་བ་ཧ་ལས་པ་ཆེན་པོ་སྤེལ་རྒྱུ་ཅིག་ཨ། དེ་དམངས་གཙོ་དེ་ལ་དཔེ་ཁོ་རང་རྡོག་རྫིས་བརྒྱབ་ནས་དམངས་གཙོ་མཛད་ཅིག་འདུག་ཨ། དྲང་པོ་བཤད་པ་ཡིན་ན་ཁྱོད་རང་ཚོ་དོ་སྣང་བྱས་ཡོད་པས། སྤྱི་ཚོགས་ག་རེ་དང་ག་རེ་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་ཅིག་སླེབས་དུས་སྒང་ལ་དང་པོ་གསར་པ་སླེབས་དུས་སྒང་ལ་མི་ལ་གོ་བ་གོ་གི་མ་རེད། དེ་གོ་བ་གོ་ཡ་ལ་ཨ་ནི་དཔང་རྟགས་ཀྱི་ངོ་བོ་ནས་ཨ་ནི་འདི་འདི་བྱས་ན་ཡག་པོ་ཡོད་རེད་ལབ་ཡ་རེད། དཔེར་ན་ཆ་བཞག་ན་ཅ་ལག་ཅིག་ཉོས་པ་ཡིན་ན་ཅ་ལག་འདི་དཔེ་ཕན་པོ་ཡོད་རེད་ལབ་ཡ་ཅིག་དང་པོ་དོན་དུས་སྒང་ལ་མི་གང་ག་ཡ་མཚན་འདྲ་བོ་ཞིག་མཐོང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨེག་ཊི་བི་སི་ཊི་ལབ་ཡ་འདྲ་བོ་སོ་ཤ་ལི་སི་ཊི་ལབ་ཡ་འདྲ་བོ་དེ་ཚོ་མང་པོ་ཐོན་གྱི་ཡོད་རེད། དང་པོ་ཐོན་དུས་སྒང་ལ་ག་རེ་ཡིན་ག་རེ་ཡིན་མི་གང་ག་ཞེད་ཀྱི་ཡོད་རེད། གང་ལ་གསར་པ་རེད་བ། ག་ལེ་ག་ལེ་ཨེག་ཊི་བི་སི་ཊི་གི་བརྒྱུད་ནས་གཅིག་གིས་གཅིག་ལ་ཕན་ཐོགས་རེད། གཉིས་གཉིས་ལ་ཕན་ཐོགས་རེད། སོ་ཤ་ལི་སི་ཊི་གི་བརྒྱུད་ནས་གཅིག་ལ་ཕན་ཐོགས་རེད། གཉིས་ལ་ཕན་ཐོགས་རེད། ཨ་ནི་གཅིག་ལ་བྱ་དགའ་རག་གཉིས་ལ་བྱ་དགའ་རག་ཨ་ནི་མཐོང་སོང་ང་ཚོ་གིས་ལོ་འདི་མང་པོ་ལོ་འདི་དུས་རབས་འདི་གི་ནང་ལོགས་ལ་ཨ་ནི་བེད་ཁོ་ར་ག་ལབ་དགོས་རེད། མུས་ལིམ་བེད་ཁོ་ར་མགོ་གང་ག་དཀྲིས་སློབ་གྲྭ་འགྲོ་ཡ་ཡོད་མ་རེད། སྐྱེ་དམན་བུ་མོ་སློབ་གྲྭ་འགྲོ་ཡ་ཡོད་མ་རེད་ལབ་ཡ་འདྲ་བོ་འདི་ཚོ་ལ་ཡ་བྱ་དགའ་འདྲ་བོ་སྤྲད། ཨ་ནི་འདི་འདྲ་བྱས་ནས་མཐོང་སྤྲད་བྱེད་དུས་སྒང་ལ་ཨོ་དམངས་གཙོ་ཟེར་མཁན་དེ་འདི་འདྲའི་གལ་ཆེན་པོ་རེད་འདུག་ད་ལབ་ནས་བསྟན་ཡ་བྱས་བ། ད་བཏོན་ཚར་དུས་སྒང་ལ་ད་དེ་གི་བྱེད་ཡ་དེ་གང་ག་རྫོགས། ཨ་ནི་ཨག་ས་ལ་ཡོད་ར། ཨག་ས་དེ་རྫོགས་ཚར་དུས་སྒང་ལ་ཨ་ནི་ཐ་མ་ཐ་ཤུལ་ད་ག་རང་དམངས་གཙོ་ལ་རྡོག་རྫིས་བརྒྱབ། དམངས་གཙོ་ལ་བེད་སྤྱོད་ལོག་པ་ལ་བཏང་ནས་ཨ་ནི་བེད་ཁོ་ར་དམངས་གཙོ་ཁ་ལ་འཁྱེར་ནས་ཨ་ནི་ཅང་ཅང་ཅང་ཨ་ནི་མི་མང་པོ་རོ་མང་པོ་དང་ཉུང་ཉུང་སྒང་ལ་ཨ་ནི་ག་ལབ་དགོས་རེད། ཀམ་པི་ཊི་ཤན་གྱི་རྣམ་པ་ལ་ཨ་ནི་བེད་ཁོ་ར་འགྲན་བསྡུར་གྱི་རྣམ་པ་ལ་ཨ་ནི་འདུག་སེ་འཁྱེར་ཡོང་དུས་སྒང་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ད་དེ་མི་མང་ཉུང་སྒང་ལ་ཆགས་ཀྱི་ཡོད་རེད། དེ་བྱས་ནས་ལབ་ཡོད་རེད། དེ་མི་མང་ཉུང་དེ་རོ་གཅིག་པོ་རེད་མ་གཏོགས་དངོས་ཡོད་གནས་ཚུལ་དེ་རོ་མང་པོ་དེ་པེ་ཤག་གི་ཉོ་ཡ་ཡོད་རེད། དེ་བྱས་ནས་ག་ལབ་དགོས་རེད། ང་ཚོ་གི་PR་fake PR ལབ་ཡ་འདྲ་བོ་དང་དེ་འདྲ་གོ་ཡ་འདུག་ཨ། PR ལབ་ཡ་འདྲ་བོ་fake PR ལབ་ཡ་འདྲ་བོ་དེ་འདྲ་གོ་ཡ་འདུག་ཨ། མི་སེ་ལེ་བི་རི་ཊི་དེ་ཚོ་ལ་དེ་འདྲ་འདུག་ཨ། ཨ་ད་ལབ་ཡ་དེ་ལ་ཁོང་ཚོ་ལ་མི་ལི་ཡན་གི་བིའུ་སི་དང་མི་ལི་ཡན་གི་ཕོ་ལོ་ཝར་སི་དེ་ཚོ་གང་ག་ཉོ་ཡ་ཡོད་རེད་ལབ་ཀྱི་འདུག་ཨ། ཡུ་ཊུབ་ནང་ལོགས་ལ་ཨ་ནི་བིའུ་སི་ཉོ་ཡ་ཡོད་རེད། སབ་སི་ཀི་རིབ་ཤན་ཉོ་ཡ་ཡོད་རེད། སབ་སི་ཀི་རའི་བར་ཉོ་ཡ་ཡོད་རེད་ལབ་ཀྱི་འདུག་ཨ། སབ་སི་ཀི་རིབ་ཤན་དེ་ཉོ་ཡ་ཡོད་རེད། སབ་སི་ཀི་རའི་བར་ཉོ་ཡ་ཡོད་རེད་ལབ་ཀྱི་འདུག་ཨ། ཡ་མཚན་རེད་བ། ད་དེ་འདྲའི་བྱས་ཡོད་དུས་སྒང་ལ་ཨ་ནི་སོ་སོ་གི་རང་དབང་ཅིག་ཡོད་ར། རང་དབང་དེ་མི་ལ་བཙོང་གི་ཡོད་རེད་ད། ད་དངོས་གནས་རང་དབང་ཟེར་མཁན་དེ་ཧ་ལས་པའི་གི་གལ་ཆེན་པོ་རེད། སོ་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 གི་ག་རེ་བྱེད་དང་མ་བྱེད་སོ་སོ་གི་ཌི་སའིཌ་བྱེད་ཐུབ་ཀྱི་རེད་ལབ་དེ་རང་དབང་དེ་ཕ་གིར་བཙོང་ར། རའིཊ། པེ་ཤག་ཁ་ཤས་ཅིག་ལ། དེ་འདྲའི་ཕྱིན་བཙོང་བཞག་དུས་སྒང་ལ་ཨ་ནི་ཉན་པ་དེ་ཆེ་རུ་ཆེ་རུ་སྟོབས་ཆེ་རུ་ཆེ་རུ་འགྲོ་ཡོང་དུས་སྒང་ལ། ག་ཚོད་མང་པོ་ག་ཚོད་སྟོབས་ཆེན་པོ་ཆགས་ན་ཆགས། དྲང་བདེན་ཡིན་པ་དེ་ཡིན་པ་དེ་ལ་སུབ་རྩ་བ་ཉིད་ཐུབ་ཀྱི་མ་རེད། ཁོ་ག་ལབ་དགོས་རེད། ང་ཚོ་མེ་ཏོག་འདྲ་བོ་ཅིག་བཏབ་པ་ཡིན་ན་མེ་ཏོག་གི་ས་བོན་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རྩ་མེད་ཁོ་རང་ཡང་བཏང་ཐུབ་ཀྱི་མ་རེད་ད། ཐ་མ་ཐ་ཤུལ་དེ་ས་བོན་དེ་ག་བ་ནས་ག་བ་ནས་ག་བ་ནས་འགྲོ་ནས་དེ་ས་བོན་དེ་ཡང་བསྐྱར་མེ་ཏོག་དང་ཤིང་སྡོང་ཆེན་པོ་ཅིག་ལ་ཡར་ལངས་སླེབས་ཀྱི་ཡོད་དུས་སྒང་ལ་དེ་གི་གདོང་ལེན་དེ་བྱེད་ཐུབ་ཀྱི་ཡོད་རེད། དེ་བྱས་ནས་ཁྱེད་རང་ཚོ་སྐྱག་རྫུན་ག་ཚོད་བཤད་ན་རེད། རྫུན་མ་ག་ཚོད་བཤད་ན་རེད། ཧམ་པ་ག་ཚོད་བཤད་ན་རེད། དེ་གང་ག་ལ་ཐ་མ་ཐ་ཤུལ་ལ་བབས་དགོས་ས་དེ་ཡིན་པ་དེ་ཡིན་པ་སྒང་ལ་བབས་ཡ་ཡིན་ག་རེད། ཧ་གོ་སོང་། What goes around comes around ལབ་དེ་གོ་བ་གཅིག་དེ་ལ་ཡི་ཚུགས་ཀྱི་ཡོད་རེད། ད་ག་ནང་བཞིན་What goes up must come down ལབ་དེ་ད་ག་རང་ལ་ཚུགས་ཀྱི་ཡོད་རེད། ཨ་ནི་སྟོང་པ་སྟོང་ཉིད་བཏང་ཡ་དེ་ད་ག་རང་ཚུགས་ཀྱི་ཡོད་རེད། ག་རེ་ཡིན་པ་དེ་ཡིན་པ་རེད་མ་གཏོགས། འགྲོ་ས་ཐར་ས་ཅི་ཡོད་མ་རེད། འདི་དཀྱིལ་མ་ལ་ང་རང་ཚོ་གི་ལའིཕ་གི་ཇར་ནི་འདྲ་བོ་ཅིག་ནས་ང་ཚོ་སྐྱེས་དུས་སྒང་ལ་སྐྱེས་པ་རེད། དེ་ཤི་ནི་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད། ང་འདི་བེག་དང་ཅ་ལག་དང་འདི་ཀམ་པུ་ཊར་དང་གང་ག་འཁྱེར་ནས་ང་གཅིག་ལ་འགྲོ་གི་ཡིན་ལབ་ཡ་དེ་འདྲ་ཡོད་མ་རེད། At the end ཐ་ལ་བ་ར་གང་ལ་མ་འགྱུར་རང་འགྱུར་རེད། ར། འདི་ཚང་མ་ཡིན་དུས་སྒང་ལ་ང་ཚོ་མགོ་ག་བ་ནས་བཙུགས་སོང་། མཐའ་མ་མཐའ་ཤུལ་དེ་ག་རང་ལ་ང་ཚོ་འགྲོ་རྒྱུ་རེད། ཡིན་ནའི་འདི་བར་ལ་བསྡད་རྒྱུ་ཇར་ནི་ཅིག་ཡོད་ར། ད་འདི་དེ་ཁྱོད་རང་ག་འདྲས་བསྡད་ཀྱི་ཡིན་པས་ལབ་དུས་སྒང་ལ་ད་དཀྲོག་གཏམ་ཧམ་པ་གང་ག་བཤད་བསྡད་ཀྱི་ཡིན་པ་ཡིན་ན། འདི་འདི་འདྲས་བསྡད་ནས་ཁྱོད་རང་ཚོ་སྐྱིད་པོ་བྱུང་སོང་ལབ་པ་ཡིན་ན། འདི་སྐྱིད་པོ་འདི་སྐྱིད་པོ་མ་རེད། འདི་ཨ་ནི་སྐྱེ་བ་ཕྱི་མ་ལ་ལ་ནི་ཁྱི་འགྲོ་ཡ་དང་བག་ཆགས་དང་ལས་འགྲོ། ཨ་ནི་ལས་རྒྱུ་འབྲས་ལས་འགྲོ་དང་དེ་ཚོ་གང་ག་ཏོག་ཁྱི་རུ་བོར་བ། Right? So དེའི་ནང་ལོགས་ལ་དངོས་གནས་སོ་སོ་དྲང་པོ་བྱེད་ཀྱི་ཡིན། སོ་སོ་ཡག་པོ་བྱེད། དྲང་པོ་བྱེད་མཁན་དེ་དང་དངོས་གནས་དྲང་པོ་བྱེད་མཁན། དྲང་པོ་བཤད་མཁན། ལས་རྒྱུ་འབྲས་ལ་བརྩི་མཁན་དེ་མི་ཚེ་ལྟ་དུས་སྒང་ལ་ག་རེ་ཡར་རྒྱས་འགྲོ་ཡ་ཅི་མེད་རྒྱུ་རོ། ཨ་ནི་ག་རེ་ཅིག་གཞན་པ་འདྲ་བོ་ཁྲ་ཅི་པ་ཅི་མེད་རྒྱུ་འདྲ་བོ། དཔེ་ག་ལོག་རེད། ག་ལོག་རེད། འབྲིང་འབྲིང་འདྲ་བོ་ཅིག་མཐོང་གི་རེད། ཡིན་ན་ཡང་དེ་གི་བཅུད་ལབ་ན་རེད། ནུས་པ་ལབ་ན་རེད། དེ་གི་ཕན་ཐོགས་ལབ་ན་རེད། དེ་དེ་མིག་གི་མིག་ལ་མཐོང་ཆོག་ཆོག་དེ་ཡོད་མ་རེད། དེ་ཉམས་ཐུབ་མཁན་ཅིག་གིས་མ་གཏོགས་ཧ་གོ་གི་མ་རེད། དེ་ཡིན་དུས་སྒང་ལ་ད་དེ་དེ་བྱས་ནས་ཉམས་བསྡད་རྒྱུ་དེ་ཡིན་དུས་སྒང་ལ་ཨ་ནི་དེ་དེ་something that མིག་གི་མིག་མ་མཐོང་ཡ་ཅིག་ཡིན་དུས་སྒང་ལ་དེ་སོ་སོ་མཉམ་དུ་མཉམ་དུ་མཉམ་དུ་ཨ་ནི་སྐྱེ་བ་དེ་ནས་སྐྱེ་བ་ཕྱི་མ་ལ་ཡིན་ན་རེད། ག་བ་ཁྱེར་ན་རེད། འདུག་འགྲོ་གི་ཡོད། དེ་བྱས་ནས་ང་ཚོ་བསྡད་པའི་རིང་ལ་ག་འདྲ་བསྡད་ཀྱི་ཡིན་པས་ལབ་ཅོ། ད་རྐུབ་བཀྱག་སྒང་ལ་མཐོང་གོང་ནས་མཐོང་སྒང་ལ་བསྡད་པ་ཡིན་ན་རེད། སོ་སོ་མི་ཚེ་སྐྱེལ་བའི་རིང་ལ་ཡིན་པ་ཡིན་ན་རེད། བསྡད་པའི་རིང་ལ་ཁྱོད་ག་འདྲ་བསྡད་ཀྱི་ཡིན་པས་ལབ་ཡ་དེ་སྐད་ཆ་དེ་ཆགས་ཡོད་རེད། ཧ་གོ་སོང་། དེ་ཡིན་དུས་སྒང་ལ་ད་རིང་ཡིན་པ་ཡིན་ནའི་ང་ཡང་སེ་ཡང་སེ་ནོར་བུ་ལྷ་མོ་རྩ་ལ་ནོར་བུ་ལྷ་མོ་གི་ག་རེ་ཟེར་ཕེ་སི་བུག་དེ་སྔོག་ག་འགྲོ་འགྲོ་བྱེད་དགོས་ཀྱི་མི་འདུག་ཨ། དེ་རྣམ་རྒྱལ་ཆོས་དབྱིངས་འདྲ་བོ་དང་གཏོར་མ་དང་ལུང་རྟོགས་དང་ཁོང་ཚོ་ཨ་ནི་བསོད་ནམས་ཀྲོ་རོན་ཀྲོ་དང་ཁོང་ཚོ་གི་ཕེ་སི་བུག་སྔོག་སྔོག་བྱེད་ག་འགྲོ་དགོས་མི་འདུག་ཨ་ང་། Right? ཁོ་རང་ཚོ་ང་ཚོ་ལ་ཚུར་མང་པོ་ཡོང་གི་འདུག་སྐོར་ར་རྒྱག་ག་ཡོང་གི་འདུག་དང་པོ་ག་རེ་ཟེར་ནོར་བུ་ལྷ་མོ་སྐོར་ར་རྒྱག་ག་སླེབས་འདུག་ཡང་ངེད་ཀྱི་ཕེ་སི་བུག་ལ། དེ་འདྲས་ཡིན་དུས་སྒང་ལ་ཨ་ནི་དེ་གང་ག་ག་རེ་ལབ་དུས་སྒང་ལ་deep down somewhere ཁོ་རང་ཚོ་གི་ནང་ལོགས་ལ་འགུལ་སྐྱོད་ཐེབས་ཀྱི་ཡོད་རེད། ད་འགུལ་སྐྱོད་ཐེབས་ཀྱི་ཡོད་རེད་དེ་འབུ་ལ་འགུལ་སྐྱོད་ཐེབས་ན་ཡང་ཕྱི་ལོགས་ལ་ཡང་སོ་སོ་གི་སོ་སོ་དེ་ཞེ་པོ་དྲང་པོ་ཡིན། སོ་སོ་དེ་ཡག་པོ་ཞེ་པོ་ཡིན་འདྲ་བོ་བྱེད་ག་བྱས་པ་ཡིན་ནའི། མཐའ་མ་མཐའ་གཞུག་ལ་ask yourself ལབ་རེད། དེ་བྱས་ནས་ངས་ལབ་ས་ང་རང་གཅིག་པོ་ཤེལ་སྒོ་ལ་ཨ་འདྲས་ལྟ་གི་རེད་བ། ང་རང་ང་རང་ལ་ལྟ་དུས་སྒང་ལ་ང་ངོ་ཚ་གི་མི་འདུག་ང་དཔེ་སྤོབས་པ་སྐྱེ་གི་འདུག་ང་ང་རང་ང་རང་ལ་དཔེ་དགའ་གི་འདུག་དེ་བྱས་ནས་དྲང་པོ་བཤད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་མི་སྤྱོད་པ་ངན་པ་ཨ་ནི་མ་རབས་བཤད་ཧམ་པ་བཤད་དཀྲོག་གཏམ་སྤེལ་བྱེད་མཁན་ཞིག་འདུག་བ། དེ་ཁོ་རང་ཚོ་མི་ལ་དགའ་ཡ་ཕ་ཚེ་ཕ། སྤྱི་ཚོགས་ཀྱི་སྒང་ལ་བཤད་ཡ་ཕ་ཚེ་ཕ། ཁོ་རང་ཚོ་སོ་སོ་ལ་དགའ་གི་ཨ་ཡོད་ན་ལབ་ཅོ། They need love. They deserve love. But they are not getting it anywhere. ནང་ནང་ལོགས་ནས་རག་གི་ཡོད་མ་རེད། ཁྱོ་ག་ནས་རག་གི་ཡོད་མ་རེད། སྤུ་གུ་ནས་རག་གི་ཡོད་མ་རེད། སྤུན་སྤུན་ཀྱག་ནས་རག་གི་ཡོད་མ་རེད། མི་མང་གིས་དོ་སྣང་མ་བྱེད་དུས་སྒང་ཨ་ནི་སྤྱི་ཚོགས་ནང་སླེབས་ནས་ཨ་ནི་སྐད་ཆེ་ཙམ་བརྒྱབ་ནས་ཨ་ནི་གྲབས་ཆ་ཐོན་གྱི་ཡོད་རེད། You know? དེ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་དྲན་དེ་བརྩེ་བ་མ་རག་ཡིད་ཆེས་བྱེད་མཁན་མ་རག་བྱེད་དུས་སྒང་ལ་ཨ་ནི་རྐང་བཙུགས་ནས་ངེད་ཀྱི་ཕེ་སི་བུག་ནང་ལ་སླེབས་ནས་ཨ་ནི་ང་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་ང་ནང་ལོགས་ལ་སུ་སུ་སླེབས་འདུག་ལབ་ནས་ལྟ་ག་སླེབས་བྱས། དེ་འདྲའི་ལྟ་ག་སླེབས་གོ། ཁོ་ཚོ་པུ་ལིས་ཀྱི་ཅོ་ཀི་དར་བྱེད་ཀྱི་འདུག་བ། དེ་ནང་བཞིན་བྱེད་ག་སླེབས་གོ་ད། ང་དྲན་གྱི་འདུག་སྐབས་གཅིག་ལ་ང་ཚོ་ག་བ་རེད། ག་རེ་གནས་སྟངས་ཅིག་བྱུང་དུས་སྒང་ལ་རེད་ད། སྐར་མ་གཅིག་ཤོད་ལོ། ག་རེ་གནས་སྟངས་ཅིག་བྱུང་དུས་སྒང་ལ། ཨ་ཅག་ཡེ་ཤེས་སྒྲོལ་མ་ལབ་མཁན་ཞིག་འདུག་ནིའུ་ཡོག་ནས། ཨ་ནི་ནས་མོ་རང་ངེད་ཀྱི་ཕེ་སི་བུག་ནང་ལའིབ་ལྟ་ནས་དགའ་རྟགས་ལས་བཏང་གི་འདུག་ཨ། དེ་དུས་ལྟ་དུས་སྒང་ལ་དེ་རྣམ་རྒྱལ་ཆོས་དབྱིངས་ལབ་མཁན་སྐྱེ་དམན་དེ་མོ་ཡང་སླེབས་འདུག་ཨ། མོ་གིས་དེ་མཐོང་ནས་ཨ་ནི་མོ་གིས་ཞུ་ལ་ག་བ་རེད་ཅིག་ལ། ལའིབ་རེད། ཨ་ནི་ཀོ་མེན་ཊི་རེད། ཨེ་འདྲ་ཅིག་ལ་ཤེར། ག་རེ་ཤེར་ལབ་ན། ཨོ་ཁྱོད་རང་ཕ་གིར་བསྡད་འདུག་ཨོ་ངེད་ཀྱི་རང་ལའིབ་ཀྱི་བར་ལ་མཆན་རྒྱག་ནས། ཨོ་ཁྱོད་ཡང་བསྡད་འདུག་ཨ་ལབ་བྱས། ཁྱོད་དགོང་ཉལ་རེད་འདུག་ཨ་ལབ་བྱས། ད་ཨེ་འདྲ་རེད། མི་ཁ་ཤས་རོ་མགོ་སྐོར་ཐེབས་འགྲོ་གི་རེད། ཁ་ཡོད་མ་རེད། ཡིན་ན་ཡང་ད་ཕར་ཕྱོགས་དེ་གིས་གཅིག་ལབ་གི་འདུག་དེ་དེ་གས་ག་རེ་ལབ་གི་འདུག་ལབ་ནས་གོ་ཡ་གི་ཐབས་ཤེས་བྱས་པ་ཡིན་ན་ལམ་སང་ངའི་པར་ཊི་དེ་ཕར་ཕྱོགས་ལ་ཕྱིན་སོང་ལབ་ནས་ཨ་ནི་བད་ཁོ་རང་སོ་བ་ཕྱིན་ལྟ་ག་སླེབས་བྱས། ཨོ་དེ་འདྲས་ཀྱི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་གི་ཡོད་མ་རེད། ཕལ་ཆེར་ནོར་བུ་ལྷ་མོ་དེ་རང་ལྟ་ག་སླེབས་ཡིན་ས་རེད། ཨ་ནི་ངས་ཁྱེད་རང་ལབ་དགོས། ཨ་ས་ཨ་ཅག་ཡེ་ཤེས་སྒྲོལ་མ་ས་ཨ་ནི་བྱང་ཆུབ་ཆོས་སྒྲོན་ལ་ནི་ངས་ལ་ས་མིག་ཨེ་འདྲས་གི་ཅི་ཡོད་ལ་ས་མོ་གས་ཁ་ཚིག་ཨེ་འདྲས་ཅིག་དགའ་རྟགས་སྤྲད་དོ། ད་ཁྱེད་རང་ཚོ་ཡིན་ནའི་གབ་དགོས་ཡ་ཡོད་མ་རེད། ད་མགོ་སྐོར་ཐེབས་ན་ཐེབས་པ་རེད་རེད་བ། ཡིན་ནའི་དྲང་པོ་དང་དངོས་ཡོད་གནས་ཚུལ་སྒང་ལ་ཡིན་ལ་མེད་ལ་སྤྱི་ཚོགས་ནང་ལ་ཨ་དེ་ལས་ཡག་པོ་ཡོད་དོན་དུ་དངོས་གནས་བྱས་ན་ཁྱེད་རང་གྲོགས་པོ་གྲོགས་མོ་ཡག་པོ་ཅིག་ཡིན་པ་ཡིན་ན་སོ་སོ་གི་རོགས་པ་དེ་ནོར་འདུག་ན་ཁྱེད་རང་ནོར་སོང་ད་ལབ་ནས་ལབ་ཐུབ་ཡག་གི་དཔག་ཚོད་དང་གདེང་ཚོད་བཞག་མཁན་ཅིག་ཡོད་བ། དེ་ཧ་ལས་པའི་གི་མི་སྤོབས་པ་ཆེན་པོ་རེད་ད། མི་ཡག་པོ་རེད། དེ་འདྲ་འདྲ་བོ་ང་ཚོ་མི་དགོས་གོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་གྲོགས་མོ་དེ་ག་ཚོད་ནོར་ན་ནོར་ཨ་ང་ད་མོ་ལ་སབ་པོར་ཡིན་ལབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་གི་ཡོད་མ་རེད། མོ་དཀའ་ལས་བརྒྱབ་པ་རེད། མོ་དཀའ་ལས་བརྒྱབ་པ་རེད་བརྒྱབ་པ་རེད། དེ་ཡིན་ན་ཡང་མོས་དཀའ་ལས་རྒྱག་ཡ་དེ་གི་སྤྱི་ཚོགས་ལ་ཕན་གི་འདུག་དང་གནོད་གི་འདུག་དེ་སྒང་ལ་ལྟ་ནས་བཤད་པ་ཅིག་རྒྱབ་ཤེས་ཡ་ཅིག་དགོས་རེད་མ་གཏོགས་ཁྱོད་དཀའ་ལས་རྒྱབ་རྐྱང་བྱས་འབྲས་བུ་ཨ་ག་ས་སྤྱི་ཚོགས་ནང་ལ་དཀྲུག་ཤིང་རྐྱང་རྐྱང་རྒྱབ་པ་ཡིན་ན་དེ་ཕན་གི་མི་འདུག་ཡ་ལབ་ཐུབ་ཡ་ཅིག་གི་རོགས་པ་བྱས་དགོས་གོ་རེད། གྲོགས་མོ་བྱས་དགོས་གོ་རེད། གཞན་ང་ད་གྲོགས་མོ་ཡིན་ང་ལ་མོ་མ་གཏོགས་རོགས་པ་བྱེད་མཁན་མེད་ལབ་ནས་ཨ་མོ་སྡུག་ཅག་ཡོད་པ་ཡིན་ནའི་ཨ་ནི་ང་མོ་གི་རྒྱབ་སྐྱོར་ཡིན་ལབ་ནས་ཨ་ད་འདོད་མོ་ལ་རྒྱབ་སྐྱོར་འཚོལ་ག་འགྲོ་བྱས་པ་ཡིན་ན་དེ་རོགས་པ་དེ་རོགས་པ་ཡག་པོ་ཆགས་ཡོད་མ་རེད། རོགས་པ་ཕར་བཞག་ད་ཁོ་རང་ཡིན་ནའི་མི་ཡག་པོ་ཅིག་ཆགས་ཡོད་མ་རེད། དེ་ངས་སུ་ལབ་ཀྱི་ཡིན་ལབ་པ་ཡིན་ན་ཨན་ཊི་ཚེ་རིང་ཁྱེད་རང་ལབ་ཀྱི་ཡོད། ཧ་གོ་སོང་། ཅོ་ཅོ་ཇོ་ནི་གི་ཨན་ཊི་ཨན་ཊི་ཚེ་རིང་ཁྱེད་རང་ལབ་ཀྱི་ཡོད། ཧ་གོ་སོང་། ཁྱེད་རང་ནོར་བུ་ལྷ་མོ་གི་གྲོགས་མོ་ཡིན་ལབ་ཞེ་པོ་ཅིག་ག་བ་ག་ས་ལ་ཚོང་རྒྱག་འགྲོ་གི་འདུག་ཨ། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ག་འདྲས་ཡིན་ག་འདྲས་མེད་ངས་ཧ་གོ་གི་ཡོད། དེ་ཡིན་དུས་གང་ལ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ནོར་བུ་ལྷ་མོ་གིས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ནས་ལབ་ཐུབ་མཁན་གྱི་གྲོགས་མོ་ཅིག་ཡིན་པ་ཡིན་ན་ཁྱེད་རང་གྲོགས་མོ་ཡང་ཡག་པོ་ཆགས་ཐུབ་ཀྱི་ཡོད་རེད། སྐྱེ་དམན་ཡག་པོ་ཆགས་ཐུབ་ཀྱི་ཡོད་རེད། ཧ་གོ་སོང་། ཁྱེད་རང་མི་ཚེ་ལ་ག་རེ་བྱེད་ཡོད་བྱེད་མེད་དེ་སྐད་ཆ་ལོགས་ཀ་རེད། དེ་ཡིན་ན་ཡང་ཁྱེད་རང་ད་རིང་གི་ཉིན་མོ་ལ་ཕྱིའི་རྒྱལ་ཁབ་ཡོ་རོབ་ཨ་རི་ལ་སླེབས་ནས་ཨ་ནི་ཁྱེད་རང་སྐྱེ་དམན་ཡག་པོ་ཅིག་ཆགས་ཐུབ་ཡོད་ཀྱི་ཨ། ཁྱེད་རང་འདི་བྱུང་གོ། ཡིན་ནའི་ཁྱེད་རང་འདི་བྱེད་ཀྱི་མི་འདུག་ཨ། ད་དུང་ཡིན་ནའི་ཕྱོགས་རིས་དཔུང་རིས་རྐྱང་རྐྱང་ཁྱེར་ནས་ནོར་བུ་ལྷ་མོ་ང་ཞེ་པོ་སྔོན་མ་ནས་ངོ་ཤེས་ཀྱི་ཡོད་ལབ་འགྲོ་བཞག་དུས་སྒང་ལ་ཁྱོད་རང་སོ་སོ་བཙོག་པ་གད་སྙིགས་གད་སྙིགས་རང་འགྲོ་གད་སྙིགས་དེ་ཡག་པོ་ཡིན་ལབ་འགྲོ་བསྡད་དུས་སྒང་ལ་མི་གང་ག་ལྐུགས་པ་མ་རེད་ད། ཁྱོད་རང་སྤྱང་པོ་ཞེ་པོ་ཡིན་བསམ་གྱི་ཡོད་ས་རེད། ང་ཚོ་ནིའུ་ཡོག་ནང་ལ་མི་གང་ག་ལྐུགས་པ་མ་རེད། དེ་ཡིན་དུས་སྒང་ལ་དེ་འདྲའི་བྱས་འགྲོ་བཞག་དུས་སྒང་ལ་ཡག་པོ་མ་རེད། སོ་སོ་གི་གྲོགས་པོ་གྲོགས་མོ་དེ་ཚོ་སུ་དང་སུ་ཡིན་ན་རེད། ནང་མི་ཡིན་ན་རེད། ནོར་སོང་ན་ནོར་སོང་ལབ་ནས་ཁྱེད་རང་དེ་ལ་ནོར་སོང་ལབ་ནས་ལབ་ཐུབ་པ་ཡིན་ན་ང་ཚོ་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ག་འགྲོ་གི་མ་རེད་ད། སོ་སོ་གི་སོ་ཤལ་སར་ཀལ་ནང་ལོགས་ལ་རོགས་པ་བྱེད་ཐུབ་དགོས་ཡོད་རེད། དེ་བྱེད་ཐུབ་པ་ཙམ་ལ་ད་ག་རང་སོ་ཤལ་དེ་ཆེ་ཙམ་ཆེ་ཙམ་ཆེ་ཙམ་བཏང་པ་ཡིན་ན་སྤྱི་ཚོགས་ལ་ཞབས་ཕྱི་ཡིན་ག་རེད། ཡིན་གཅིག་མིན་གཅིག་བུད་མེད་ཚོགས་པ་ལབ་ནས་ཐོན་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཁ་གཏད་འདྲ་བོ་བྱས། ཡིན་གཅིག་མིན་གཅིག་ང་མོ་ལ་དགའ་གི་མི་འདུག་ཁྱོད་ཁོ་དགའ་གི་མི་འདུག་ང་ཁྱོད་མཉམ་དུ་ཡོད་ད་ང་ཚོ་དམག་འཛིང་དགོས་ལབ་ནས་འགྲོ་ཡ་དེ་འདྲས་ཡག་པོ་མ་རེད། དེ་མི་མང་ལ་ཞབས་ཕྱི་ཆགས་ཀྱི་ཁོ་རང་ཡོད་མ་རེད། དེ་ཁྱོད་རང་ཚོ་སོ་སོ་གི་ཨི་གོ་མཐོ་བོ་དེ་མ་མཐུན་ནས་དེ་གི་བར་ལ་ང་ཚོ་མི་མང་གང་ག་དྲུད་དེ་ནང་ལ་སྐྱེ་དམན་བུ་མོ་བཙན་གཡེམ་གྱི་གནས་སྟངས་དེ་དྲུད་བྱས་ནས་ཨ་ནི་དེ་སྐྱེ་དམན་བུ་མོ་བཙན་གཡེམ་ང་ལ་བྱེད་དོ་ག་རེ་ཡོད་རེད། བུད་མེད་ཚོགས་པ་ལ་मेरा क्या मतलब है བུད་མེད་ཚོགས་པ་མཉམ་དུ། དགའ་གི་ཁོ་རང་མི་འདུག་ག་བུད་མེད་ཚོགས་པ་ལ། ཧ་གོ་སོང་། བུད་མེད་ཚོགས་པ་ལ་སུ་ཡིན་ན་ཡིན། ཨེན་ཇི་ཡིན་ན་ཡིན། ནོར་བུ་ལྷ་མོ་ཡིན་ན་ཡིན། ང་བུད་མེད་ཚོགས་པ་ལས་ཅི་ད་ང་དགའ་གི་ཁོ་རང་མེད། ང་ཆུང་དུས་ནས་རང་ང་སྣ་འཛེ་གི་ཡོད་དེ་ལ། ག་ལ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་མདོག་མདོག་མེད་མདོག་མདོག་མང་པོ་ཅིག་བྱུང་ཚར་བ་རེད། བུད་མེད་ཚོགས་པ་ཡི་རྒྱུ་ནི་ང་ཆུ་ནི་དགའ་པོ་མེད། ཡིན་ནའི་ད་འདོད་ཡིན་ན་ཡང་ད་ཚོགས་པ་ཅིག་རེད་བ། བཟོས་ནི་ཚར་བ་རེད། བཟོ་མཁན་དེ་ཚོ་གི་དཀའ་ལས་ཅིག་རྒྱག་ནི་རྒྱག་ཡོད་རེད་བ། ད་དེ་ལ་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་པས་བྱེད་ཐུབ་ཀྱི་རེད་པས་ལབ་ནས་ང་ཚོ་གི་རེ་བ་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་ཕན་ཁོ་རང་ཐོགས་མི་འདུག་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་སྐྱེ་དམན་ཚོགས་པ་ནང་ལོགས་ལ་འཛུལ་ཡིན་ལབ་ནས་ཨ་ནི་པད་ཁོ་རང་ཞེ་པོ་ཅིག་འཇོན་གྱི་ཡོད་མདོག་མདོག་ཞེ་པོ་ཅིག་འཇོན་ཡིན་མདོག་མདོག་བྱས་ནས་ཁྱེད་རང་ཚོ་ད་ག་ཚོད་གྲབས་ཆ་འཁྲབ་བསྡད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྱེད་རང་ཚོ་སོ་སོ་གི་ཨི་གོ་དེ་བསྡུར་བསྡད་རེད། ཧ་གོ་སོང་ཨ། སོ་སོ་གི་ང་རྒྱལ་དེ་བསྡུར་བསྡད་རེད་མ་གཏོགས་དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལ་མི་མང་ལ་ཕན་ཐོགས་ཀྱི་ཁོ་རང་མི་འདུག་ད་ད་རིང་གི་ཉིན་མོ་ལ་དེ་གཞུང་འབྲེལ་མེད་པའི་ཚོགས་པ་གི་མིང་གི་བརྒྱུད་ནས་ཨ་ནི་ད་ང་རང་ཚོ་བོད་པའི་གི་བོད་མི་སྒྲིག་འཛུགས་ཀྱི་རྩ་དོན་འདི་ཨ་ནི་ག་ལབ་དགོས་རེད། ཡུ་ནི་པར་ཊི་རེད། པར་ཊི་གཉིས་ཡོད་མ་རེད། ད་པར་ཊི་གཅིག་རེད། དེ་པར་ཊི་འདི་ནང་ལོགས་ལ་ཨ་ནི་ཁ་གཏད་ཀྱི་རྣམ་པ་འདྲ་བོ་ཨ་ནི་ག་ལབ་དགོས་རེད། མེན་པ་ལ་ཡིན་པ་ཅིག་བཟོས་ནས་ཨ་ནི་སྐྱག་རྫུན་རྐྱང་རྐྱང་བཤད། ཧམ་པ་བཤད། དཀྲོག་གཏམ་སྤེལ་བྱས་ཡོང་དུས་སྒང་ལ་ད་དེ་ད་འདོད་ལ་ཡ་ལ་མེད། དགག་པ་རྒྱག་མཁན་དགོས་རེད་བ། ག་རེ་གི་དགག་པ་རྒྱག་མཁན་དགོས་རེད། ད་བཟོ་ཐབས་བྱེད་ཡ་ཞིག་འདུག་བ་ཡིན་ན་དེ་ང་ཚོ་བཤད་དགོས་ཀྱི་རེད་མ་གཏོགས་པར་ཊི་ཁོ་རང་མེད་བ། དེ་འདྲའི་པར་ཊི་མེད་ཀི་མེད་ཀི་ལ་པར་ཊི་གི་རྣམ་པ་འདྲ་བོ་ཅིག་བཟོས་ནས་ཨ་ནི་ཞེ་པོ་ཅིག་བཤད་ཡིན་འདྲ་བོ་བརྗོད་ཡིན་འདྲ་བོ་བྱེད་དུས་སྒང་ལ་ང་ཚོ་སྤྱི་ཚོགས་བར་གང་དེ་བརྡབ་གསིག་འཁྲུག་འགྲོ་གི་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་དངོས་གནས་ཤེས་མཁན་དང་དངོས་ཡོད་གནས་ཚུལ་ཤེས་མཁན་དེ་ཚོ་ལ་མ་བིན་བཟོས། མ་བིན་དེ་ཚོ་ལ་དྲང་པོ་འདྲ་བོ་བཟོས་བྱས་ཡོང་དུས་སྒང་ལ། ཁྱེད་རང་ཚོ་སེམས་པ་ལ་ཁྱོད་འདི་བཤད་ནས་ཁྱོད་རང་ཚོ་ཞེ་པོ་ཁེ་ཕན་རག་སོང་བསམ་གྱི་ཡོད་རེད། ང་འདི་དེ་འདྲས་ཀྱི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་ང་འདི་གཏོར་མ་གི་ནང་མི་འདི་བསམ་བློ་འཁོར་གྱི་འདུག་ར། ང་གད་མོ་དཔེ་ཤོར་གྱི་འདུག་འདི་གི་སྐྱེ་དམན་འདྲ་བོ་ཅིག་དང་སྐྱེ་དམན་གྱི་སྤུན་ཀྱག་བུ་མོ་འཇམ་དབྱངས་ག་རེ་ཟ་སྒྲོལ་མ་ལབ་མཁན་འདྲ་བོ་དེ་ཚོ་ལ་སྙིང་རྗེ་ག་རེ་ཞིག་དྲན་གྱི་ཡོད་ན་བསམ་གྱི་འདུག་ཡ། Real joker are them, you know. These people are real joker in real life. ཁྱོ་ག་ནི་དེ་འདྲའི་སྐྱེ་དམན་གྱི་ཁ་ལོག་རེ་རྐུབ་འདྲ་བོ་ཁྱོ་ག་ཞིག་འདུག་རོ། ཨ་ནི་སྐྱེ་དམན་སོ་སོ་ནང་གི་ཨ་མ་དེ་ཚོ་ལ་བཟོ་ལྟ་ཅི་ཡང་མེད་རྒྱུ། སྤུན་ཀྱག་བུ་མོ་གཉིས་ཀ་མི་འདྲ་གཅིག་ཁེ་ན་ཌ་ནས་གཅིག་ཕ་ག་བ་ཡོ་རོབ་ཁ་ནས་ཐོན་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཡོད་པའི་གི་ཡོད་རབས་འདྲ་བོ་ཅིག་བཤད་ནས་ཨ་ནི་བད་ཀོ་ར། དེ་འདྲའི་སྐྱག་རྫུན་ཧམ་པ་དཀྲོག་གཏམ་སྤེལ་ཡོང་དུས་སྒང་ལ་ངོ་ཡི་ཚ་གི་མེད་ན་བསམ་གི་འདུག་དེ་ཚོ་དངོས་གནས། སུ་ལ་ལྐུགས་པ་བཟོ་གི་ཡོད་རེད། སྤྱི་ཚོགས་ནང་འགྲོ་བ་ཡིན་ན་སྤྱི་ཚོགས་ནང་ཚང་མས་ཧ་གོ་གི་ཡོད་རེད། དེ་ཚོ་སྐྱག་རྫུན་བཤད་གི་འདུག་དཀྲོག་གཏམ་སྤེལ་གི་འདུག་ལབ་ནི་རོ། ཡིན་ན་ཁོ་རང་ཚོ་དྲ་རྒྱ་ནང་ལོགས་ལ་དེ་སྒམ་ཆུང་ཆུང་ཆུང་དེ་ནང་ལོགས་ལ་དེད་ནས་ཨ་ནི་བད་ཀོ་ར་ཡག་པོ་ཡིན་པའི་ཡ་རབས་འདྲ་བོ་ཅིག་བཤད་ཡོང་དུས་སྒང་ལ་ང་གད་མོ་དཔེ་ཤོར་གི་འདུག་ཨ་ནི་དེ་ཧ་ཡང་དེབ་སྐྱོར་འདྲ་བོ་སྐྱེ་དམན་དེ་ཚོ་མེད་ད། སྙིང་རྗེ་ལས་བྱོས་ད་གཏོང་སོ། མོ་ནི་མེད། སྐྱེས་དུས་ཁོ་རང་ནི་ཕ་མ་གྲོངས་ཚར་རྒྱུ་བྱས། ད་དུང་ཡིན་ནའི་སློབ་གྲྭ་གི་གསོ་སྐྱོང་བྱས་ནས་ད་ད་ལྟ་མཐའ་མ་དེ་ལ་ག་ལབ་དགོས་རེད། ང་ཆུང་ཆུང་ནས་ང་ལ་གའི་ཌེན་སི་ཡག་པོ་རག་མ་སོང་མ་གཏོགས་གཞན་ང་ཆབ་སྲིད་སྒང་ལ་ར་དེ་དུས་ནས་ང་ལ་དོན་ན་བྱས་ན་ད་རིང་ཆབ་སྲིད་མི་སྣ་ཞེ་པོ་ཅིག་ཆགས་ཡོད་མདོག་མདོག་རེད་ད། ཧམ་པ་ལབ་ན་འདི་རེད་ད། ཧམ་པ་ལབ་ན་འདི་རེད་ད། སོ་སོ་གི་ནོར་འཁྲུལ་དེ་ཁས་ཅིག་ལེན་གྱི་ཡོད་མ་རེད། ད་རིང་ཡིན་ནའི་སྤྱི་ཚོགས་ནང་ལ་དངོས་ཡོད་གནས་ཚུལ་མགོ་ཚོས་ཀྱི་ཡོད་མ་རེད། ད་དུང་ཡིན་ནའི་མི་འདུག་ཨ། ང་ལ་སྔོན་མ་ནས་ཁྱོད་རང་སུ་རེད། Who are you? མཐོང་གི་མི་འདུག་པས། There are 8 billion people in the world. དེ་འདྲའི་ཡོད་ཀྱི་ཡོད་ཀྱི་ལ། རེད་བ། དེའི་ནང་ལོགས་ནས་ཕ་མ་ཡོད་མཁན་གྱི་སྤུ་གུ་བརླག་འགྲོ་གི་ཡོད་རེད། ཕ་མ་ཡོད་མཁན་གྱི་སྤུ་གུ་དེ་ཚོ་བཙན་ཆགས་ཡོད་རེད། དེ་མཐོང་གི་འདུག་པས། སྐྱེ་དམན་བུ་མོ་དེ་ཚོ། དེ་ག་ཆགས་ཀྱི་ཆགས་ཀྱི་ལ་གཏོར་མ་ཁོ་རང་འདྲ་པོ་ཅིག་ཡིན་ན་ཁོ་རང་ལ་བཙན་གཡེམ་བྱུང་ཟེར་ལབ་ཀྱི་ཡོད་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཁྱོད་རང་ཚོ་ཧམ་པ་བཤད་ནས། ཕ་མ་མེད་རྒྱུ་ག་གུ་ཅིག་མེད་རྒྱུ་ལ་ཨ་ནི་བདག་པོ་སྤྲོད་མཁན་དེ་ལས་གཏོང་རྒྱག་ཞུ། ཨ་ནི་དེ་ནས་མ་ད་དུང་ང་ལ་སྔོན་མ་ནས་དེ་འདྲའི་བྱས་མ་སོང་། དེ་འདྲའི་བྱས་མ་སོང་། སྲིང་མོ་ནག་པོ་སྤྲད་སོང་ལབ་མཁན་དེ་ཚོ་ངོ་ཚ་བོ་ར། དེ་རག་པ་དེ་ཨོ་ཙི་རེད་ད་ལས་ཇོ། ལྟོགས་ཤི་རྒྱག་ནས་ཕ་གིར་རུལ་ནས་ཤི་ཡོད་མ་རེད་ལས་ཇོ། མ་གཏོགས་ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་དེ་དངོས་གནས་ཧམ་པ་རེད་ད་ལས་ཇོ། ང་ཚོ་གི་ད་དྲིན་ལན་ལོག་འཇལ་བུ་ལོན་ལན་འཇལ་དངོས་གནས་ག་ལབ་དགོས་རེད། དངོས་ཡོད་གནས་ཚུལ་ཤེས་ཀྱི་མི་འདུག་མི་ཆ་ཤེས་མི་འདུག་དྲང་པོ་བཤད་ཕོད་ཀྱི་མི་འདུག་ང་ཚོ་མི་ལ་སྤོབས་པ་མི་འདུག་ལབ་དགོས་རྒྱུ་མཚན་ང་ཡི་དེ་ཚོ་དྲན་ལ་བལྟས་ནས་ངས་ལབ་ཡོད། ད་ཁ་ཅིག་ནི་སྤྱི་ཚོགས་ནང་ལོགས་ལ་ཡང་མི་ཁ་ཅིག་ཡོད་རེད། ང་ཚོ་དྲང་པོ་ལ་རྒྱབ་སྐྱོར་ཡོད། ཡིན་ན་ཡང་ང་ཚོ་དོན་དགའ་བོ་མེད། དེ་ཁ་ཡོད་མ་རེད། རེད་བ། དེ་ཁ་ཡོད་མ་རེད། ཚང་མ་དོན་དགོས་ཡ་ཆགས་ཡོད་མ་རེད། རེད་བ། ཡིན་ནའི་ཁ་ཤས་ཅིག་པད་ཁོ་ར་དོན་ནས་ཨ་ནི་པད་ཁོ་ར་ཁ་གཏད་ཀྱི་རྣམ་པ་འདྲ་བོ། ཨ་ནི་པད་ཁོ་ར་ཌི་བེཊ་བྱེད་ས་ཀྱི་སྐད་ཆ་འདྲ་བོ། ད་ཌི་བེཊ་བྱེད་ཀྱི་ཡིན་ནམ་བྱེད་དགོས། ད་འུ་ཐུག་ནས་ངེད་ཀྱི་ལར་ཌི་བེཊ་བྱེད་དགོས་ནས་བྱེད་དགོས་ཤོག་ཨ་ནི་ལར་ད་ཡོང་གི་འདུག་མི་འདུག་ཨ། འགོ་བཙུགས་བཙུགས་བཙུགས་བྱས་རྙོག་དྲ་དེ་ཚོ་གང་ག་བསླངས་ཟིང་བསླངས་ཡ་བྱས་གཙང་མ་བཟོ་དགོས་དུས་གང་ལ་གཙང་མ་བཟོ་མཁན་ཡོད་མ་རེད། ད་གཙང་མ་བཟོ་མཁན་ང་དང་ང་འདྲ་བོ་དེ་འདྲ་ཁ་ཤས་ཅིག་དོན་ཡོང་ནས་ད་ང་ཚོ་གཙང་མ་བཟོ་མཁན་ཡིན་ལ་དེ་ག་ལ་ཁྱོད་ག་རེ་རྒྱ་མ་ལྟར་རེད་པས་ལབ་ནས་ལབ་འོར། དེ་ཚོ་སྐྱེ་དམན་ཡ་མ་ཚ་བོ་ནི་རེད་ད། སྐྱེ་དམན་ཧམ་ཆེན་ཡུག་གི་ཁྲབ་ཏོ། དེ་ཚོ་དྲན་གི་རེད། དེ་ཡིན་དུས་གང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་གི་དེ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། འདི་གི་ལབ་མཁན་དེ་སུ་རེད་ལབ་ན་ད་འདི་ཊི་བེ་ཊན་ཚེ་རིང་ལབ་མཁན་སྐྱེ་དམན་བདུད་མོ་འདྲ་བོ་དེ་རེད། མོ་ལྟ་ད། ད་འདོད་ཡིན་ནའི་མི་གས་ལྡི་ལི་ལ་མ་ཇ་ནུ་ཀ་ཊི་ནང་ལ་པེ་ཤ་རྒྱ་གར་ཅིག་གི་པེ་ཤ་སྒོར་མོ་5000 5000 རེ་500 500 རེ་ཅིག་སྤྲད་ཀྱི་འདུག་ལབ་ནས་དེའི་གསལ་བསྒྲགས་བྱེད་འགྲོ་གི་རེད། ག་རེ་ཡིན་པའི་སྐད་ཆ་རེད། དེ་གསལ་བསྒྲགས་བྱེད་དགོས་ཡ་ཅན་རེད་བས། ཡོན་ཏན་མི་འདུག་སློབ་སྦྱོང་མི་འདུག་ལབ་ཡ་དེ་དེ་ལ་རེད་མ་གཏོགས་ཁྱོད་རང་ABC ཀློག་འདུག་ཀློག་མི་འདུག་ངས་ལབ་འོ་མ་རེད་ད། སྐྱེ་དམན་ལོ་ག་ལ་གང་འཚམ་40སླེབས་ཚར་ཡིན་པ། ལོ་40སླེབས་ཚར་དུས་ཀྱི་སྤུ་གུ་ཨ་མ། ཁྱོད་རང་སྤུ་གུ་ཨ་མ་ཡིན་པ། སྤུ་གུ་ཨ་མ་ཅིག་གི་ཡོན་ཏན་འདི་ག་ཟེར་མི་འདུག་ལབ་དགོས་རྒྱུ་མཚན་འདི་རེད། ཧ་གོ་སོང་། ཁྱོད་རང་སྤུ་གུར་སྤྲད། 5000སྤྲད་ཀྱི་འདུག་ན་སྤྲད། 500སྤྲད་ཀྱི་འདུག་ན་སྤྲད། ཁྱོད་རང་སྤུ་གུ་དང་ཁྱོད་རང་ནང་མིར་སྤྲད། དེ་ཁྱོད་རང་གི་ཀུན་དགའ་བསོད་སྟོབས་ལ་སྤྲད། ཧ་གོ་སོང་ཨ། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་ཨ་ནི། ལངས་ཤོར་དུས་སྒང་ལ་ཨ་ནི་ཧམ་པ་ཆེ་ནས་ཨ་ནི་ཌྲག་སི་བཏུང་ནས་ཨ་ནི་སླེབས་ནས་ངས་དང་པོ་ཁ་སང་ལབ་སོང་ཨ། ཌྲག་སི་བཏུང་སླེབས་ནས་ཨ་ནི་ད་དུང་ཡིན་ནའི་ཧམ་པ་བཤད་ནས་ཨ་ནི་ང་རི་ཧེབ་ཕྱིན་སླེབས་ཡིན། ད་ང་དྲག་ཚར་སོང་ཟེར། ང་ལ་ཞལ་འདེབས་སྤྲད་དང་ལབ་ཡ་འདྲ་བོ་ཅིག་ང་གཅིག་བཙུགས་ཀྱི་ཡིན་ལབ་ཡ་འདྲ་བོ། ཚོང་ཁང་བཙུགས་ཀྱི་ཡིན་ལབ་ཡ་འདྲ་བོ། ང་གཅིག་བྱེད་ཀྱི་ཡིན་ལབ་ཡ་འདྲ་བོ། དངོས་གནས་བྱས་ན། Basic needs ལབ་ཡ་ཅིག་ང་ཚོ་གི་རོགས་པ་བྱེད་ཡ་ལབ་ཡ་ཅིག་མི་ལ་མི་གི་རོགས་པ་བྱེད་ཡ་ལབ་ཡ་ཅིག basic needs དེ་ག་རེ་ལབ་ན་རོ་ཊི་ཀ་པ་ར་ཨོར་མ་ཀན་རེད། ཁ་ལག་རག་གི་མི་འདུག་ལབ་ན་སྙིང་རྗེ་ལབ་ཡ་ཅིག་རེད། དུག་ལོག་གོན་ཡ་མི་འདུག་ལབ་ན་འཁྱག་གི་ཡོད་ཀྱི་རེད་ལབ་ནས་དུག་ལོག་སྤྲད་ཡ་རེད། ཧ་གོ་སོང་། ད་ མ་ཀན་ལབ་དུས་སྒང་ལ་མགོ་སྒང་ལ་ཆད་མེད་ན་ཨ་ནི་ཡག་པོ་མི་འདུག་བ་ལབ་ནི། ད་ནང་ཅིག་ཡིན་ན་རེད། ཁྱིམ་ཚང་ཅིག་ཡིན་ན་རེད། མི་ཅིག་ཡིན་ན་རེད། མགོ་སྒང་ལ་ཡིན་གཅིག་མིན་གཅིག་མགོ་སྒང་ལ་འགོ་ཁྲིད་ཡིན་ན་རེད། མགོ་སྒང་ལ་མི་རྒན་པ་ཅིག་ཡིན་ན་རེད། མགོ་སྒང་ལ་ཁང་པ་པང་ལེབ་འདྲ་བོ་ཡིན་ན་རེད། ཆད་འདྲ་བོ་ཡིན་ན་རེད། དེ་གི་ཆད་ཅིག་དགོས་ཀྱི་འདུག་ལབ་ཡ་ཅིག་རེད་མ་གཏོགས། དེ་ལས་ལྷག་ཙམ་ང་ཚོང་ཁང་བཙུགས་ཀྱི་ཡིན། རོགས་པ་བྱེད་ད་ལས་འདྲ་བོ། ད་ང་གཅིག་བྱེད་ཀྱི་ཡིན། ང་ཌོག་ཊར་བྱེད་ཀྱི་ཡིན། རོགས་པ་བྱེད་ཡ་རེད། These are like you know luxury སྒང་འགྲོ་གི་ཡོད་རེད། ད་དེ་ནི་ཁྱེད་རང་ཚོ་ཏིས་སྒེར་སྒེར་འགྲོ་གི་ཡོད་རེད། ཡིན་ན་ཡང་སློབ་གྲྭ་ཁག་ལ་སློབ་སྦྱོང་བྱེད་མཁན་ཡོད་ན། ང་ཚོ་རོགས་པ་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་ལོགས་ཀ་རེད། ང་ཚོ་གི་དེ་ཚོ་དབྱེ་བ་ཅིག་ཤེས་ཀྱི་མི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཡུ་ཊུབ་པ་དེ་ཚོ་ཁ་དམག་རྒྱབ་ནས་སླེབས་མཁན་དེ་ཚོ་དབྱེ་བ་ཅིག་ཕྱེ་མ་ཤེས་པ་ལ་གང་བྱུང་མང་བྱུང་ཅིག་གང་ག་མིག་སི་བྱས་གང་ག་གཅིག་པ་ཡིན་པའི་བཟོ་འདྲ་ཅིག་བྱེད་ཀྱི་འདུག་ཨ། དེ་ཚོ་གང་ག་ག་རེ་ལབ་ན་སེམས་ཁམས་འཕྲོད་བསྟེན་འཁྲུག་ཀྱོག་ཁོ་རང་ཚོ་བདེ་པོ་མེད་ཀྱོག་ཁོ་རང་ཚོ་ལ་དེ་ཚོ་རག་ཡོད་མ་རེད་པ། ཨ་ནི་དེ་གཞན་པ་ལ་དགོས་ཀྱི་འདུག་ཁོ་ཚོ་ལ་དགོས་ཀྱི་འདུག་ཨེ་ལབ་ཕོད་ཀྱི་ཡོད་མ་རེད་ད། དེ་འདྲའི་གི་མི་ཡིན་ཚོ་ད་ལྟའི་མི་གི་བོད་གྲགས་ཆགས་ནས་ཡོང་གི་ལབ་འོ། ཨ་ནི་ད་ལྟའི་མི་གཞན་པ་ལ་དགོས་ཀྱི་འདུག་མདོག་མདོག་བྱས་ནས་བཤད་ཡོང་དུས་གང་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་ངས་ལབ་འོ་རེད། འདི་བཤད་བསྡད་མཁན་གྱི་ཁ་དེ་ཁྱོད་རང་མ་རེད་ད་ལབ་འོ་རེད། ཧ་གོ་སོང་། འདི་བཤད་བསྡད་མཁན་གྱི་ཁ་དེ་ཁྱོད་རང་མ་རེད་ད། ད་ལྟ་མདང་དགོང་ཁ་ཚིག་སྡེ་བ་ལ་བོད་ཁ་ཆེ་གི་ཨ་ནི་བད་ནིའུ་སི་བཤད་ཀྱི་འདུག་ཨ། ད་དེ་རང་རང་ལབ་འོ་རེད། ངས་ཀྱི་RFA་དང་Voice of America་དང་། ཁྱོད་རང་ཚོ་ལ་ངས་བཤད་བསྡད་འདི་ད་རང་ལབ་འོ་རེད། ཁྱོད་རང་ཚོ་སོ་སོ་གི་ལས་ཀ་དེ་ཁྱོད་རང་གིས་མ་བྱས་ན། ཨ་ནི་དེ་རིང་ཁ་སང་ཡུ་ཊུབ་པ་སོ་སོ་གིས་བྱས་བཞག་གི་རེད་ལབ་དེ་ངས་ད་ག་རང་ལབ་འོ་རེད་ད། མཐོང་སོང་། ཁྱོད་རང་ཚོ་གི་ནིའུ་སི་བཤད་བསྡད་ཀྱི་ལས་ཀ་དེ་ཚོ་གང་ཁོ་ཚོ་བྱས་འགྲོ་གི་འོ་རེད། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་ག་རེ་དང་ག་རེ་འདུག་པ་ཡིན་ན། དང་པོ་རྙོག་དྲ་ཅིག་གོ་བ་ཙམ་ལ་གཟིམ། གཟིམ་ནས་དཔྱད་པ་བྱེད། རྩད་གཅོད་དང་། ལས་ཀ་ཅི་བྱེད་ཀྱི་མེད། ཨ་ནི་རྐུབ་བཀྱག་སྒང་ལ་བསྡད་ནས་ཨ་ནི་བད་ཁོ་ར་ཀེམ་ར་ནང་ལ་ཡིན་མདོག་ཁ་པོ་ཐོན་ནས་ཨ་ནི་བད་ཁོ་ར་ནིའུ་སི་བཤད་པའི་གི་སྐད་ཆ་ཨ་ནི་མེད་ཆེ་ཤེས་ཁྱེད་རང་གི་བྱེད་པོ་ཅིག་རྟག་པ་རེ་ཤེས་གཞས་གཅིག་པ་འདྲ་བོ་ཅིག་བཏང་བསྡད་དུས་སྒང་ལ་ཨ་ནི་མི་གང་ག་ཉོབ་འགྲོ། ག་རེ་འདི་འཛམ་བུ་གླིང་ལ་ཨ་ནི་མང་པོ་ཆགས་ཀྱི་འདུག་དེ་ཁོང་འདི་ལ་མེད་འདི་མ་གཏོགས་བཤད་ཡ་མི་འདུག་བསམ་དུས་སྒང་ལ་ཨ་ནི་མི་དེ་ཚོ་ཤོར་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ཚོང་འདྲ་བོ་ཅིག་ཡིན་པ་ཡིན་ན་ཚོང་རྒྱབ་ས་ལ་ཨ་ནི་གྷ་ར་ཧག་འདྲ་བོ་ཅིག་ངུ་ད། མི་ཉོ་མཁན་དེ་ཚོ་ཡིན་པ་ཡིན་ན། ཉོ་མཁན་དེ་ཡིན་ཙང་། དེ་ལས་ཡག་ཅ་ལག་གཞན་པ་ལ་རག་གི་འདུག་ལབ་དུས་གཞན་པ་ལ་ཤོར་གི་རེད། འོ་དེ་འདྲས་བྱས་ནས་ཤོར་གི་ཡོད། དེ་བྱས་ནས་ངས་RFA་ལ་ཡང་ལབ་ཡིན། འདི་སྒང་ལ་Voice of America་ལ་ཡང་ངས་སྔོན་མ་ཡང་ལབ་ཡིན་པ། ཁྱེད་རང་ཚོ་སོ་སོ་གི་ལས་ཀ་དེ་སོ་སོ་གི་མ་བྱེད་དུས་སྒང་ལ་ཨ་ནི་མི་གཞན་པ་གིས་བྱེད་འགྲོ་གི་ཡོད་རེད། ཨ་ནི་དེ་སྒང་ལ་གནས་སྟངས་ག་རེ་དང་ག་རེ་སླེབས་པ་ཡིན་ན་འདི་བྱས་ནས་ཆབ་སྲིད་ལ་ཐུག་གི་རེད་ལབ་འགྲོ། ངས་བུ་མོ་བཙན་གྱི་སྐད་ཆ་དེ་RFA་གི་དྲི་བ་བསྐུར་གང་ག་བྱས་རེད་ད། ཨ་ཅག་ཅིག་གིས་པུ་ར་དྲི་བ་བསྐུར་གང་ག་ཐོ་གང་ག་ལེན། ལས་ཀ་ཉི་མ་གཉིས་གང་ག་ང་ལས་ཀ་བྱས་ནས་ཁོ་ཚོ་ལ་ངས་ཀྱི་གང་ག་རྩིས་སྤྲད། གང་ག་སྤྲད་ཚར་དུས་སྒང་དེ་བཤད་ཕོད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཆབ་སྲིད་ལ་ཐུག་གི་འདུག་ལ། ག་འདྲ་འདྲ་བོ་ཆབ་སྲིད་ལ་ཐུག་གི་འདུག་ང་ཚོ་སྐྱེ་དམན་བུ་མོ་གི་གནས་སྟངས་དེ་ཆབ་སྲིད་ལ་ཐུག་ཡས་ཡིན་ག་རེད་བ། དེ་ང་ཚོ་སྐྱེ་དམན་བུ་མོ་གི་འཕྲོད་བསྟེན་འཕྲོ་བརླག་འགྲོ། ང་ཚོ་སྐྱེ་དམན་བུ་མོ་རྫོགས་བྱས་པ་ཡིན་ན་ང་ཚོ་བོད་པ་བུ་དེ་ཚོ་རྒྱ་གར་དང་ནེ་པ་ལི་དང་ཆང་ས་རྒྱག་ཟེར་ན་ཨ་ནི་ང་ཚོ་བོད་པ་ལྷག་མ་སོང་བ་ལས་ཅོ་ཨ། ཧ་གོ་སོང་། དེ་བྱས་ནས་ང་རང་ཚོ་གི་སྐྱེ་དམན་བུ་མོ་གི་སེམས་ཁམས་འཕྲོད་བསྟེན་དེ་བདག་པོ་རྒྱག་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་བདག་པོ་མ་རྒྱག་པ་བྱས་ཨ་ནི་དེ་བད་ཀོ་ར་འདི་བྱས་ནས་ཆབ་སྲིད་ལ་ཐུག་གི་འདུག་ད་ལྟ་ཊའི་མིང་ཡག་པོ་མི་འདུག་འགྲོ། ཨ་འདྲ་ཊའི་མིང་ལྟ་བསྡད་ཅོ། ཨ་ནི་ཡ་ཁྱོད་རང་ཊའི་མིང་ལྟ་གི་བསྡད་པ་རེད། ཨ་ནི་ཏག་ཏག་ཊྲམ་གི་སྐོར་དེ་ཊྲག་ལ་རྒྱབ་རེད། ཨ་ནི་ཐུགས་རྗེ་ཆེ་རེད། ད་ད་སྟུ་ལས་ཅོ། ཨོ་དེ་འདྲ་རེད། དེ་ཡིན་དུས་གང་ལ། མནར་མེད་ལས་ཅིག་ཡོད་རེད་ལབ་ཀྱི་འདུག་ཨ། དེ་ཕྱོགས་གཅིག་ནས་ཊྲམ་གྱིས་བྱ་བ་བྱས་པ་རེད་མ་གཏོགས་དེ་ཁྱོད་རང་ཚོ་ལ་མནར་མེད་ཁེལ་བ་རེད་ད། དྲང་པོ་བཤད་པ་ཡིན་ན་ད་དུང་ཡིན་ནའི་མ་འོངས་པ་ལ་ལས་ཀ་དེ་འདྲའི་འདྲ་བོ་ཅིག་སྒང་ལ། ག་རེ་སོ་སོ་གི་ཞེ་དྲག་མེད་ན། མི་གི་རྒྱབ་སྐྱོར་བྱེད་དགོས་མ་རེད། སོ་སོ་མཉམ་དུ་honest བྱེད། Be honest to yourself. སོ་སོ་གི་ལས་ཀ་profession་མཉམ་དུ་honest བྱེད། ཁྱེད་རང་ལོ་ཡར་ཆགས་པ་ཡིན་ན་ལོ་ཡར་ཆགས་དགོས་ཀྱི་རྒྱུ་བ་རྒྱུ་མཚན་ག་རེ་རེད། དེ་སྒང་ལ་ཁྱེད་རང་honest བྱེད། ཧ་གོ་སོང་ཨ། ཁྱེད་རང་ཌོག་ཊར་ཡིན་ན་ཌོག་ཊར་གྱི་སྒང་ལ་honest བྱེད། སོ་སོ་མཉམ་པོ་དྲང་པོ་མེད་པ་ལ་དྲང་པོ་ཕྱི་ལོགས་ལ་རྐྱང་རྐྱང་བརྩོན་འགྲོ་དུས་སྒང་ལ་ཨ་ནི་ངས་ད་ཅི་ལབ་པ་ནང་བཞིན་རེད། མི་ལ་ལྟ་བའི་མིག་ཡོད་ཀྱང་སོ་སོ་ལ་ལྟ་བའི་མེ་ལོང་མི་འདུག་ལབ་ནས། ཧ་གོ་སོང་ཨ། མིག་རི་མོ་དེ་ག་ས་སྟག་གི་རི་མོ་དེ་ཕྱི་ལོགས་ལ་ཡོད་རེད་དེ་མིག་རི་མོ་དེ་ནང་ལ་ཡོད་རེད་བ་ལབ་ནས། ཨ་ནི་བདེ་བ་ཡོད་ཡོད་དེ་མེད་དེ་སོ་སོ་ནང་ལ་ཡོད་རེད། འདི་བྱས་ནས་ང་ལ་ཁ་ཤས་ཀྱིས་སྨྱོ་གི་རེད། སྨྱོན་པ་རེད། མོ་སྨྱོན་པ་རེད། སྨྱོན་པ་རེད་ག་ཅི་ལབ་ཀྱི་ཡོད་རེད། ང་སྨྱོ་ན་བསམ་གྱི་ཡོད་རེད། ངས་ལབ་ས་ཁྱོད་རང་ཚོ་ད་ག་ས་རེ་བ་སྐམ་པོ་བརྒྱབ་བསྡད་རེད་མ་གཏོགས་ང་ད་ཆོས་ཀྱི་རྩ་བ་གཏིང་ཟབ་པོ་དཔེ་བཙུགས་ཡོད། ང་ད་སྐྱེས་དུས་ཁོ་རང་ནས་ཨ་རེ་ཁ་སང་ཡང་གཅིག་གིས་ང་ལ་ག་ལབ་ད་སྐད་ཆ་མ་བཤད་འདྲ་བོ་ལབ་ད། ཨ་ཙི་ཁྱོད་འདྲ་བོ་ཅིག་ལ་ད་ངས་ཆོས་བསླབ་པས་ཐུབ་ཀྱི་ཡོད་ལབ་ཅག་བཤད་ཡ་ཕར་ཞོག་ད་ངས་བསླབ་པས་ཐུབ་ཀྱི་ཡོད། ངས་ཁྲིད་ཐུབ་ཀྱི་ཡོད་ལབ་ཅག་ཡིན་ན་ཡང་ང་ཚོ་སོ་སོ་གི་བསྡད་ས་སྒང་ལ་བསྡད་ནས་སྐད་ཆ་བཤད་དུས་སྒང་ལ་ང་ཚོ་ག་རེ་སྐད་ཆ་དེ་བཤད་པ་ཡིན་ནའི་ཆོས་དང་ཐུག་གི་འདུག་ན་དེ་ཕར་ཐུག་པ་རེད་མ་གཏོགས་ངས་རྐང་བཙུགས་ནས་ང་བསྡད་པའི་མཁའ་འགྲོ་ཡིན་ལབ་ནས་ངས་ཆོས་བཤད་ཀྱི་ཡོད་མ་རེད། ཨོ་ཁེ། འོ་དེ་ཡིན་དུས་གང་ལ་ངས་ཀྱི་བཤད་བསྡད་པའི་གི་སྐད་ཆ་དེ་ཆོས་སྒང་ལ་ཐུག་གི་འདུག་ལབ་པ་ཡིན་ན་དེ་ཕར་ཐུག་པ་རེད་མ་གཏོགས་ང་རྐང་བཙུགས་ནས་ཕ་གི་ག་རེ་ཟ། གྲོས་ཚོགས་ནང་ལ་ཉ་ལི་སྒྲོལ་དཀར་ལ་དཔེ་འབོ་གདན་བཏིང་དགོས་ཡོད་ལབ་ཀྱི་འདུག་ཨ། ཁྲི་ཡིན་ན་ཅིག་བཏིང་བཙུགས་དགོས་ཡོད་ལབ་ཀྱི་འདུག་ཨ། ངས་ཁྲི་བཙུགས་ཨ་ནི་དེ་ནས་མར་བད་ཁོ་ར་མཁའ་འགྲོ་མ་གི་ཀ་རའུན་འདྲ་བོ་ཅིག་གྱོན་བྱས་ནས་ངས་དེ་ནས་མར་ཆོས་བཤད་ཀྱི་ཡོད་མ་རེད། ངས་བཤད་བསྡད་དེ་ང་རང་གི་ས་ཆ་ལ་ང་རང་གི་རྐུབ་བཀྱག་ལ་ང་རང་གི་ཀམ་ཕོར་ཛོན་ལ་བསྡད་ནས་ངས་བཤད་བསྡད་དེ་ཕར་ཆོས་ལ་ཕར་ཐུག་གི་འདུག་ལབ་པ་ཡིན་ན། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན་ང་ལ་ཆོས་ཀྱི་གཟུངས་དེ་ཡོད་པ་གི་རྟགས་དེ་སྟོན་གྱི་ཡོད་རེད། ཧ་གོ་སོང་ཨ། དེ་བྱས་ནས་ངས་ཀྱི་བཤད་པའི་གང་ཟག་ང་བཤད་ཆོག་གི་མེད་ལབ་པ་ཡིན་ན་དེ་དམངས་གཙོ་ངོ་མ་དེ་ཁྱོད་རང་ཚོ་འཕྲོག་གི་འདུག་ཨ་ལས་ཅོ་ཨ། ཧ་གོ་སོང་ཨ། འོ་དེ་ལབ་གོ། ཨ་ནི་དེ་འདྲ་ཅིག་ཡིན་དུས་གང་ལ་ད་ངས་ལབ་ཡ་དེ་འོ་དེ་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་ཁ་བཀག་ཡོང་ཡ་འདྲ་བོ་དང་ཁ་ཤས་ཀྱིས་ཨ་ནི་ཧམ་པ་བཤད་ཡ་འདྲ་བོ་དང་དེ་ཚོ་ཡག་པོ་རྩ་བ་ཉིད་ནས་མི་འདུག་རེད་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱོད་ལ་ཁྱོད་ག་རེ་ཟ་མེ་སོ་ལོག་གི་རེད་ལབ་ཀྱི་འདུག་ལབ་ནས་ཨ་ནི་ང་ལ་ག་ལ་མེ་ནང་ལོགས་ལ་པར་ངའི་པར་དེ་བླུགས་བྱས་ནས། དེ་གང་ག་ག་རེ་བྱེད་དགོས་ལབ་ན་ང་རང་ཚོ་ནང་ལོགས་ལ་ཆབ་སྲིད་ཀྱི་ངོས་ནས་བལྟས་པ་ཡིན་ན་དེ་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་ཆགས་ཡོད་རེད། ང་རང་ཚོ་ནང་ལོགས་ལ་ང་རང་ཚོ་གི་མི་བསད་ཡ་དང་གཅིག་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་བཏང་ཡ་དང་གཉིས། གཅིག་ནས་མི་ཤི་རོགས་བྱས་ན་བསམ་གྱི་ཡོད་རེད། དེ་སུ་སུ་གིས་ག་རེ་ག་རེ་ང་ལ་སྨྱོན་པ་ལབ་མཁན་ང་ལ་ཤི་ལབ་མཁན་ང་ལ་མེ་ནང་མེ་སོ་ལོག་ལབ་མཁན་དེ་ཚོ་དེ་ཁྱོད་རང་ཚོ་གི་ཁ་ནས་ཚིག་དེ་མ་བཤད་པ་ཙམ་ལ་དེ་ཁྱོད་རང་ཚོ་གི་སོ་སོ་ལ་ཨེ་ཊེག་བྱས་པ་རེད་ད། དྲང་པོ་བཤད་པ་ཡིན་ན། དེ་མེ་ནེ་སོ་ཊ་གི་ནང་མི་འདྲ་བོ་ཞིག་ཡིན་པ་ཡིན་ན་ངས་ཀྱི་ཁྱོད་རང་ཚོ་ལ། ཁྱོད་རང་ཚོ་ལ་ལབ་ནས་ངས་ཀྱི་ལག་པ་སླེབས་སོང་ལག་པ་སླེབས་མ་སོང་ཨ། ཁྱོད་རང་ཚོ་གི་དེ་འདྲ་བཤད་བཤད་ཉིད་ཀྱི་you invited your own fate. ཧ་གོ་སོང་། ཁྱོད་རང་ཚོ་གི་སོ་སོ་ལས་རྒྱུ་འབྲས་དེ་ཁྱོད་རང་ཚོ་གི་སྐད་བཏང་པ་རེད། ཧ་གོ་གི་ཡོད་ན། ང་ནི་མི་དེ་ནས་ང་རང་ག་རེ་བཤད་དགོས་དེ་ངས་བཤད་དེ་ངས་ཁྱོད་རང་ཚོ་རེ་རེ་གཉིས་གཉིས་ལ་ད་ཐོ་བཏང་ད་མང་པོ་ཅིག་ཐོ་ཡ་བཏང་ཐུབ་མེད། ཡིན་ནའི་མེན་མེན་ངའི་ལག་པ་ལ་ཐེབས་ཀྱི་ཐེབས་ཀྱི་དེ་ངས་ཁྱོད་རང་ཚོ་ལ་ངས་པགས་པ་བཤུས་ནས་བཞག་ཡིན། རེད་བ། འོ་དེ་འདྲས་ཡིན་དུས་གང་ལ། ཨ་ནི་ཁྱོད་རང་ཚོ་གི་བཤད་བཞག་ཡ་དེ་ཁྱོད་རང་ཚོ་གི་ཨིན་ཝའིཊ་བྱས་ཡོང་དུས་གང་ལ་དེ་ཁྱོད་རང་ཚོ་ལ་ཕོག་པ་རེད་ཧ་གོ་སོང་། དེ་ཁྱོད་རང་ཚོ་ལ་ཕོག་པ་རེད། ཁྱོད་རང་ཚོ་གི་ལས་རྒྱུ་འབྲས་དེ་ཁྱོད་རང་ཚོ་གི་སྐད་བཏང་པ་རེད། ད་ག་ནང་བཞིན་སྨྱོན་པ་ལབ་མཁན་ཡིན་ན་རེད། མི་ཤི་ལབ་ན་རེད། ག་རེ་ད་ག་རེ་སྨད་འཚོང་མ་ག་རེ་ལབ་པ་ཡིན་ན་དེ་ཁྱོད་you invited yourself. ཧ་གོ་སོང་། Law of attraction ལབ་ཡོད་ལབ་ཀྱི་འདུག་ཨ། དེ་ཁྱོད་རང་ཚོ་ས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 ྐད་བཏང་པ་རེད། ང་རང་དེ་ནི་མ་ང་རང་ག་རེ་བཤད་དགོས་དེ་ངས་ཏག་ཏག་བཤད་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ད་ལྟ་དང་ང་ཚོ་གི་ཆབ་སྲིད་ཀྱི་ངང་ནས་བལྟས་པ་ཡིན་ནའི་ང་རང་ཚོ་ལ་ཕན་ཐོགས་མ་སོང་ཨ། ཨ་ནི་ང་རང་ཚོ་དངོས་གནས་དངོས་ཡོད་གནས་ཚུལ་སྒང་ལ་སྤྱི་ཚོགས་ལ་ཕན་ཡག་གི་སྒང་ལ་སྐད་ཆ་བཤད་པ་ཡིན་ནའི་ངས་ཀྱི་བཤད་པར་དེ་ང་ལ་དགག་པ་རྒྱག་མཁན་དེ་ཚོ་ལྟ་དང་། ཁོང་ཚོ་གི་ཕན་གི་འདུག་ཡ། ང་ཚོ་སྤྱི་ཚོགས་ལ་ཕན་གི་མི་འདུག་ཨ། དེ་འོག་སྟ་ཡ་རེད། འོ་དེ་འདྲའི་ཚང་མ་ཡིན་དུས་གང་ལ་ང་ལ་ག་རེ་ཁྱད་པར་ཡོད་རེད། ངས་ལབ་སོང་ཨ། ང་མི་གཅིག་རེད། ང་ལ་ཁྱད་པར་ཡོད་མ་རེད། ཡིན་ནའི་ད་ངས་ཀྱི་བཤད་བསྡད་ཡ་དེ། ང་ཚོ་སྤྱི་ཚོགས་ནང་ལ་གོ་བ་དེ་བས་སོང་ན་ང་ཚོ་སྤྱི་ཚོགས་ལ་ཕན་གི་རེད་བ། སྤྱི་ཚོགས་ལ་ལབ་དུས་གང་ལ་ལབ་ཐུབ་ཡ་ཡོད་མ་རེད། སུ་དང་སུ་ལབ་ནི། རེད་བ། ཡིན་ནའི། ད་སུ་དང་སུ་ལབ་ནི་ལབ་ཐུབ་ཡ་ཡོད་མ་རེད་ལབ་དུས་གང་ལ། ད་རིང་ཁྱེད་རང་རེད། སང་ཉིན་ཁྱེད་རང་རེད། གནངས་ཉིན་ང་ཁྱེད་རང་ཡོང་མ་སྲིད་པ་མ་རེད། ག་ཅི་ན་ན་ཚང་མ་བང་ཁྲིམས་སླེབས་ཀྱི་ཡོད་རེད་བ། དེབ་གཅིག་ལ་དེབ་ཚོང་རྒྱག་ནས་གང་ག་ཆགས་ཀྱི་མ་རེད་བ། དེ་ཡིན་དུས་གང་ལ་ཚང་མ་ལ་རེ་རེ་རིམ་པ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 ་བྱས་ནས་སླེབས་ཡོང་དུས་གང་ལ་དེ་ང་རང་ཚོ་སོ་སོ་གི་བསམ་བློ་བཏང་ཡ་རེད་མ་གཏོགས་གཞན་ད་ག་ཚོད་བསྡད་ནས་ང་ཚོ་གི་མི་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་པ་ཡིན་ན་ཡག་པོ་བསྡད་ཀྱི་མ་རེད། ཨ་ནི་ང་རང་ག་རེ་སོང་ཁ་ཤས་ལབ་ཀྱི་འདུག་ཁྱོད་རང་དེ་གང་ག་བཤད་ནས་ད་ཁྱོད་རང་ལ་ཁེ་ཕན་ག་རེ་རག་སོང་ལབ་ཀྱི་འདུག་ཁྱོད་རང་ག་རེ་འཇོན་སོང་ལབ་ཀྱི་འདུག་ཧ་ལས་པ་འཇོན་ཡོད། ཧ་གོ་སོང་། གཅིག་ངས་སྤྱི་ཚོགས་འདི་ནང་ལོགས་ལ་མི་གི་ཨམ་ཅོག་ཡོད་ཚད་ནང་ལོགས་ལ་སྐད་རྒྱབ་ཕོད་ཡོད། གོ་བ་བླུག་ཐུབ་ཡོད་རེད་བ། གཉིས། ང་རང་འདི་བར་ལ་ངས་ཀྱི་ལེགས་ངས་ང་རང་གི་དེ་ནས་ཤེས་ཀྱི་ཤེས་ཀྱི་ལ་ཁྱོད་རང་ཚོ་གི་ང་ལ་ཅེ་ལེན་ཇི་བྱས་པ་ནང་བཞིན་གང་ལ་ང་གི་གདོང་ལེན་བྱས་ནས་ངས་ག་བ་ག་བ་ལ་ཡི་གེ་བྲིས་ཡ་དང་སྐད་ཆ་བཤད་ཡ་དང་ཐུག་གོ་ས་དང་དེ་གང་ག་ཉམས་མྱོང་བསགས་ཡོད། ར་དེ་ཉམས་མྱོང་རེད་ད། ཧ་གོ་སོང་ཨ། ཨ་ནི་ལས་རྒྱུ་འབྲས་ལབ་ན་དེ་ལས་རྒྱུ་འབྲས་རེད། ཧ་གོ་སོང་ཨ། དེ་བག་ཆགས་ཅིག་རེད། ཧ་གོ་སོང་ཨ། དེ་རེད། ཨ་ནི་ཁ་ཤས་ལ་སེམས་པ་དཔེ་སྐྱིད་པོ་ཆགས་སོང་། དངོས་གནས་ཕན་ཐོགས་སོང་ལབ་མཁན་དེ་ཚོ་ཡིན་པ་ཡིན་ན་དེ་གི་སྒང་ནས་ང་རང་ཡིན་ནའི་བསོད་ནམས་བསགས་ཡོད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་ཨ་ནི་ང་དང་ང་གཅིག་པུ་མ་རེད། ཆུང་ས་ལ་བལྟ་བ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས། ཆེ་ས་ལ་བལྟ་བ་ཡིན་ན་དེ་འཛམ་བུ་གླིང་གི་སྡིངས་ཆ་ལ་ཇེབ་རི་ཨེབ་སི་ཊིན་གྱི་ཝིག་ཊིམ་འདི་ཚོ་ཡིན་པ་ཡིན་ན་རེད། ཆེ་འདི་ནང་བཞིན་ག་བ་ག་ས་ལ་ཨ་ནི་འདི་གི་ཇེབ་རི་ཨེབ་སི་ཊིན་གྱི་གནས་སྟངས་འདི་འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་ལ་ཐུག་བསྡད་ཡོད་རེད། འདི་ཡིན་དུས་གང་ལ་རྒྱལ་ཁབ་དང་རྒྱལ་ཁབ། ལུང་པ་དང་ལུང་པ། མི་ཆེ་རིགས་ཆེ་ཚད། དཔལ་འབྱོར་ཡོད་མཁན། ག་ལབ་དགོས་རེད། ཆབ་སྲིད་དང་འབྲེལ་བ་ཡོད་མཐུན་ལྡན་རྒྱུ་གི་མི། ཨ་ནི་ ལྟད་མོ་འཁྲབ་ནས་ང་རང་ཚོའི་སྤྱི་ཚོགས་ནང་གྲབས་ཆག་འདྲ་བོ་ཐོན་ནས་ཧི་རོ་ཧི་རོ་ནི་འདྲ་བོ་ཐོན་ཁ་འདྲ་བོ་བྱེད་ཀྱི་འདུག་ཨ། ཁྱོད་རང་ཚོ་འདྲ་བོ་ད་ཁེ་གུ་ཅིག་མ་རེད་ལས་ཅོ་ཨ། ཁྱོད་རང་ཚོ་ལས་ལྷག་ཙི་ཅིག་ཧོ་ལི་ཝུཌ། ཧོ་ལི་ཝུཌ་གང་ཟག་རྡིབ་ཡོད་ད། དེ་གང་ག་གནས་སྟངས་དེ་ཐུག་བསྡད་ས་དེ། བུད་མེད་བཙན་གཡེམ་ལ་ནི་ཇེབ་རི་ཨེབ་སི་ཊིན་གྱི་བུད་མེད་བཙན་གཡེམ་དང་ཨ་ནི་sexual abuse དང་assault དང་དེ་ཚོ་གི་གང་དེ་དང་མཉམ་དུ་ངས་ཀྱི་བཤད་བསྡད་དུས་མཐུད་བསྡད་དུས་སྒང་ལ། See, I told you. ང་ལས་ཀ་ཆུང་ཆུང་ལག་པ་འཐམ་གི་མ་རེད་ད། ང་ལས་ཀ་འཐམ་ན་ངས་ཆེན་པོ་འཐམ་གི་རེད་ལ་ནི། ང་དེ་འདྲའི་མི་བྱ་ང་བྱུང་ངས་དེ་འདྲའི་གནས་སྟངས་ཆུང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 ་ལ་content བཟོས་ནི་སྤྱི་ཚོགས་དྲ་རྒྱ་ལ་བཤད་མཁན་དྲང་གི་མ་རེད་ད་ལ་སོ། ད་ད་རིང་ང་ལ་འབྲས་བུ་སྨིན་གི་འདུག་ལབ་པ་ཡིན་ན་ང་རང་རང་གི་སྒང་ནས་མ་ཕྱིན་ནས་དེ་དེ་གི་སྒང་ནས་ངས་ལ་ས། It's all about how you see things ལབ་འདུག་ཨ། འཛམ་བུ་གླིང་ད་ག་རང་རེད། བོད་པའི་སྤྱི་ཚོགས་ད་ག་རང་རེད། ར། ང་རང་ཚོ་གི་གནས་སྟངས་ཡང་ད་ག་རང་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཁ་ཤས་ཧ་ལས་པ་བློ་ཕམ་ནས་ད་རང་ཤི་རྒྱག་མཁན་ཡོད་རེད། ཁ་ཤས་ཧ་ལས་པ་སྡུག་པོ་ཕོག་སོང་ལབ་ནས་ག་ལབ་དགོས་རེད། མི་ལ་དཀའ་ངལ་སྒྲོན་མ་ཤེས་མཁན་ཡོད་རེད། ཁ་ཤས་ཧ་ལས་པ་སྡུག་པོ་ཕོག་སོང་ལབ་ནས་དེ་ལ་སྐད་བཙིར་ནས་ཨ་ནི་སྤྱོད་པ་བཙོང་འགྲོ་མཁན་ད་ག་རེ། ཨ་མ་རྒན་མོ་སྐྲ་དཀར་པོ་ཞིག་འདུག་ཨ། སྙིང་རྗེ། མོ་རང་འདྲ་བོ་བྱས་ན་ད་མི་ཚེ་རྫོགས་འགྲོ་གི་ཡོད་རེད། བུད་མེད་ཚོགས་པ་ནང་ལོགས་འདུག་ཨ། དེ་ནོར་བུ་ལྷ་མོ་གི་གེང་ནང་ལོགས་ལ་ཨ་མ་རྒན་མོ་སྐྲ་དཀར་པོ་དེ་སྙིང་རྗེ། ང་དཔེ་སྙིང་རྗེ་ཡོད་འདུག་མོ་རང་ལ་ཡིན་ནའི་རྣམ་རྒྱལ་ཆོས་དབྱིངས་ཀྱིས་ཡག་པོ་ལབ་སྟངས་ཤེས་ཡོད་མ་རེད་རོ། མོ་རང་ཡིན་ནའི་ད་ག་རང་ནང་བཞིན་ཅིག་འགྲོ་ཤག་རོ། ད་རྒན་མོ་ཆགས་ཚར་རེད་དེ། ད་འདོད་ཡིན་ནའི་ལབ་ནས་སྐད་བརྒྱབ་ནས་ཡོང་གི། སྙིང་རྗེ། ཡག་སྡུག་ངོ་ཁོ་རང་ཤེས་མི་འདུག་ཨ་ལས་ཅོ། དེ་འདྲས་ཀྱི་ཕྱོགས་རིས་དང་དཔུང་རིས་ལངས་སླེབས་ཡོང་དུས་གང་ན་ད་མི་ཚེ་རྫོགས་འགྲོ་གི་ཡོད་རེད་དེ། ཨ་ནི་ད་འདོད་ཡིན་ནའི་ཨེ་འདྲས་རང་རེད། ད་འདོད་ཡིན་ནའི་ང་དྲང་པོ་ཡིན་ལབ་འགྲོ་བསྡད་ཡོད་རེད་བ། སྙིང་རྗེ། དྲང་པོ་ཚང་མ་ལ་ཡོད་རེད། དཔག་ཚོད་ཀྱི་དྲང་པོ་ཚང་མ་ལ་ཡོད་རེད། དྲང་བདེན་ཟེར་མཁན་དེ་རྩོད་པ་ཡིན་ན་ང་ཚོ་ལ་ཁ་ལག་རག་གི་མ་རེད། ངས་ཁ་སང་ལབ་སོང་ཨ། ཡིན་ན་ཡང་ང་ཚོ་དུས་དང་མཉམ་དུ་བསྟུན་ནས་འགྲོ་དགོས་ཀྱི་དུས་གང་ལ། ང་ཚོ་གི་མི་ཚེ་ཁོ་རང་དུས་དང་མཉམ་དུ་བསྟུན་ནས་འགྲོ་དགོས་ཡ་གི་མི་ཚེ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་སྐྱེས་ཁོ་རང་དེ་ག་རང་རེད། ཤེས་མ་གཏོགས་སྐྱེས་པ་དེ་ང་ཚོ་སྡིག་པ་རེད་ད། དྲང་པོ་བཤད་པ་ཡིན་ན་ཨ་ཁུ་ཡ། ཨ་ནི་ད་དེ་མཉམ་པོ་མཐུན་ནས་འགྲོ་དགོས་དུས་གང་ལ་ཨ་ནི། དེ་ཚོའི་འགྲོ་སྟངས་མ་ཤེས་པ་བྱས་ཨ་ནི་སོ་སོ་ཡིན་ལབ་དུས་གང་ལ་ཨ་ནི་དེ་ཚོ་དངོས་གནས་ཤ་ཚ་གི་འདུག་ལབ་ནས་སྙིང་རྗེ་གི་སྙིང་རྗེ་གི་འདུག་ལབ་ཡ་དེ་དེ་ག་རང་རེད། ཡ་ཨ་ནི་དེ་འདྲས་ཡིན་དུས་གང་ལ་ད་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ངས་ལབ་ཡ་དེ། ང་ལ་ནི་མི་གྲོགས་ལབ་ན་རེད། དངོས་གནས་ད་ངས་ཡོང་ད་ང་ཡང་བརླག་འགྲོ་གི་འདུག་ད་ངས་ལབ་ཡ་དེ་ད་ག་རང་རེད། ད་ཁ་ཤས་ཀྱིས་ནི་མི་སྡུག་པོ་ཕོག་སོང་ལབ་ནས་སྡུག་སྐད་རྒྱག་གི་ཡོད། ང་ནི་མི་སྡུག་པོ་ང་མྱངས་སོང་། ང་མྱངས་པ་དེ་ཁྱོད་རང་ཚོ་ཚང་མས་ཀྱིས་མཐོང་ཡོད་རེད། ད་ཡང་ང་མྱངས་རྒྱུ་དེ་ངས་ང་རང་གཅིག་པོ་ནང་བཞག་ཡོད་མ་རེད་ད། ཁྱེད་རང་ཚོ་ཚང་མ་མཐོང་ཡོད་རེད། མཐོང་བ་དེ་ནང་ལོགས་ལ་ང་སྐབས་རེ་སྐབས་རེ་ཡོང་ནས་མཚམས་མཚམས་མཆི་མ་འདྲ་བོ་ཅིག་ཤོར་འགྲོ་གི་འདུག་རང་དབང་མེད་པ་ཤོར་འགྲོ་གི་འདུག་ར། མཚམས་མཚམས་ནི་ང་དགའ་དགའ་སྤྲོ་སྤྲོ་བྱས་ནས་གཞས་བཏང་ནས་ཐོན་ཡོང་གི་ཡོད་ར། དེ་ག་རེ་ལབ་ན། I am reborn every time I come on live. I am reborn, you know. ང་ག་དུས་ནས་དེ་དྲ་རྒྱ་སྒང་ལ་སླེབས་ཀྱི་འདུག་ཨ། ང་སྐྱེ་བ་གསར་པ་ཅིག་ལེན་སླེབས་ཀྱི་ཡོད་རེད་ད། ཤེས་ཀྱི་ཡོད་རེད། ཡིན་ནའི་ང་གཉའ་ཆག་གི་འདུག་པས་ལབ་ན་ང་ད་ལྟ་ཡིན་ནའི་གཉའ་ཆག་གི་མི་འདུག་འདི་བྱས་ནས་ངས་ཀྱི་སྐབས་ཅིག་ལ་ངས་ལབ་ཡ་ང་I'm the chosen one ལབ་ནས་ག་རེ་བྱས་ནས་ལབ་པ་ཡིན་ན། ང་བོད་ཕྲུག་ཅིག་ཆགས་ཀྱི་ཡོད་རེད་དེ་ནས་དཀའ་ངལ་འདི་བཙན་གཡེམ་དེ་ང་ལ་བྱུང་ཡོད་མ་རེད། ཡིན་ནའི་ང་འདི་གི་བོད་ཕྲུག་ཅིག་ཆགས་ཡོད་རེད། བོད་ཕྲུག་བྱེད་ཀྱི་བྱེད་ཀྱི་ལ་ང་ལ་དཀའ་ངལ་འཕྲད་རྒྱུ་དེ་ནི་ཁྱོད་རང་ཚོ་ཚང་མས་ཀྱིས་མཐོང་ཡོད་རེད། ད་ཁྱེད་རང་ཚོ་འདི་ལ་བལྟས་པ་ཡིན་ན། ཨེ་འདྲས་བྱས་ནས་ད་འཛམ་བུ་གླིང་མགོ་སྐོར་ཨེ་འདྲས་ད་ང་ཚོ་ལག་པ་ལ་གྷི་ལོབ་ཡོང་གི་འདུག་ཨ། ཨེ་འདྲས་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་འདི་ལ་རོ་ཨེ་འདྲས་ལྟ་ཡ་ཡོད་རེད། ད་ལྟད་མོ་འདི་ག་བ་ཨེང་གལ་ནས་བལྟས་པ་ཡིན་ནའི་ང་ཚོ་སློབ་སྦྱོང་སྦྱང་ཡ་ཡོད་རེད་ད། ཧ་གོ་སོང་། འདི་ག་འདྲས་འདྲ་བོ་རེད་ལབ་ན། ཕྱོགས་གཅིག་ནི་ང་བོད་ཕྲུག་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ང་ལ་དཀའ་ངལ་ཅིག་མྱངས་པ་རེད། དེ་ཁྱེད་རང་ཚོ་གིས་མཐོང་ཡོད་རེད། ཕྱོགས་གཅིག་ནི་ག་རེ་ཟ། ང་ད་ག་ནང་བཞིན་རྟག་པ་རེ་བཞིན་ལའིབ་ལ་ཡོང་དུས་སྒང་ལ་ངེད་ཀྱི་བཤད་ཡ་དེ་ལ་ནུས་པ་ཆགས་ཡོད་རེད་པས་ལབ་ན་ཆགས་ཡོད་མ་རེད། རེད་བ། ཕྱོགས་གཅིག་ནི་ང་ལ་འདི་ལ་ཕམ་ཡ་ཡོད་རེད་པས་ལབ་ན་ང་ལ་ཕམ་ཡ་ཡོད་མ་རེད། རེད་བ། ད་ལས་ཀ་བྱེད་ཀྱི་ཡིན། པབ་ལིག་ལ་སར་བིས་བྱེད་ཀྱི་ཡིན་ལབ་ན་སར་བིས་དེ་འདྲ་རང་བྱེད་དགོས་འོ་ད། ཧ་གོ་སོང་ཨ། སོ་སོ་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་སྤྱི་ཚོགས་ལ་གོ་བ་སྤེལ་ཡ། མི་ཨམ་ཅོག་གོ་མཁན་དང་དངོས་གནས་དཀའ་ངལ་འཕྲད་མཁན་དེ་ཚོ་ལ་ཕན་ཡ། འདི་ཤེས་དགོས་འོ་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་ལབ་ན། མ་གཏོགས་སོ་སོ་གི་རྐུབ་བཀྱག་སྒང་ལ་ཡོད་འདི་བྱས་ནས་ང་ཤེས་ཀྱི་ཡོད་ལབ་ཡ་འགྲོ། སོ་སོ་རྐུབ་བཀྱག་ལ་གནོད་ཀྱི་འདུག་འདི་བྱས་ནས་ང་ཁ་གཏད་བཅག་གི་ཡོད་ལབ་ཡ་འགྲོ། དེ་འདྲའི་སྐད་ཆ་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་འདི་ཚོ་གང་ག་ལ་བསམ་བློ་བཏང་ཡ་ཡོད་རེད། ད་འདི་ལོ་བཞི་འདི་འདས་པའི་ལོ་བཞི་འདི་ནང་ལོགས་ལ་ ང་ཚོ་དངོས་གནས་སྦྱངས་པ་ཡིན་ན་སྦྱང་ཡ་ཧ་ལས་པ་མང་པོ་ཡོད་རེད། ང་ཚོ་དྲ་རྒྱ་ལ་ལྟད་མོ་ལྟ་གི་ཡོད་པ་ནང་བཞིན་བྱས་ནས་མ་ལྟ་བ་བྱས། ཁ་མིག་སྣ་མིག་ག་འདྲས་བཟོས་འདུག་ཨམ་ཅོག་དཀྲུག་དཀྲུག་ག་འདྲས་བཏང་འདུག་དུག་ལོག་ག་རེ་གྱོན་འདུག་འདི་གཅིག་པོ་མ་ལྟ་བ་བྱས། ང་ཚོ་ལྟ་བ་ཡིན་ན་ལྟ་ཡ་དཔེ་མང་པོ་ཡོད་རེད། ད་ངས་འོ་དེ་འདྲས་ཡིན་དུས་སྒང་ལ་ད་རིང་གི་གནས་སྟངས་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་གྱི་སྒང་ནས་ང་ཚོ་གི་ཆུང་ས་ནས་ལྟ་བ་ཡིན་ན་ང་ཚོ་བོད་པའི་གི་སྤྱི་ཚོགས་ནས་གཅིག་ཐོན་པ་རེད། འཛམ་བུ་གླིང་གི་སྤྱི་ཚོགས་ནས་གཅིག་ཐོན་པ་རེད། དེ་གང་ག་མཐུན་ས་དེ་གཅིག་ལ་ཐུག་བསྡད་ཡོད་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ལ་ཆབ་སྲིད་ལ་ཕར་ཟིན་ནས་བྲོས་པ་རེད། རེད་བ། ཡིན་ན་ཡང་ནང་སྒོ་ལ་ང་ལ་ཟིན་ནས་ཕར་བྲོས་པ་རེད་དེ། ཕྱིར་འཛམ་བུ་གླིང་གི་སྒང་ནས་ལྟ་བ་ཡིན་ན། བུད་མེད་བཙན་གཡེམ་གྱི་སྒང་ནས་already network ལབ་ན་རེད། net ཛ་ལི་ལབ་ན་རེད། དེ་ཕྱི་ལོགས་ནས་རེད་ཕྱིན་འཛམ་བུ་གླིང་ལ་རེད་བཏུམ་བཞག་ཡོད་རེད། བུད་མེད་བཙན་གཡེམ་གྱི་སྒང་ནས། ཧ་གོ་སོང་། ད་ད་རིང་གི་གནས་སྟངས་ལ་དེ་འཛམ་བུ་གླིང་གི་སྒང་ནས་ཆབ་སྲིད་དང་རྒྱལ་ཁབ་དང་སྒང་ནས་གང་ག་དེ་པགས་པ་བཤུ་ཡོང་གི་ཡོད་རེད། ཧ་གོ་སོང་། མཚོན་འདྲ་བོ་ཞིག་ན་མཚོན་ལོག་ཡོང་གི་ཡོད་རེད། དེའི་ནང་ལོགས་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་ཅིག་ནང་ལོགས་ལ་དེ་ལ་ང་ཚོ་གི་ག་ལབ་དགོས་རེད། Justice Commission ནས་མེད། འདི་ག་jurisdiction ལ་བབས་ཀྱི་མེད། དེ་འདྲའི་བྱས་ཡོང་དུས་ག་ལ་དེ་ལྷག་མ་ལྷག་ཡ་ནས་ང་ལ་ཁྱེད་རང་ག་རེ་འཇོན་བཞག་ཡོད། ཁྱེད་རང་ག་རེ་ཐོབ་སོང་། ཁྱེད་རང་ལ་ག་རེ་རྒྱལ་ཁ་ཐོབ་སོང་ལབ་ན། ངས་རྒྱལ་ཁ་ག་རེ་ཐོབ་དང་མེད་འཛམ་བུ་གླིང་གི་གནས་སྟངས་ཉན། Jeffrey Epstein གི་གནས་སྟངས་དེ་ག་བ་ག་བ་འགྲོ་གི་འདུག་མི་མང་གི་reaction ག་རེ་ག་རེ་འདུག་འཛམ་བུ་གླིང་ག་བ་ག་བ་ལངས་མི་འདུག་དེ་གང་ག་ལྟ་དར་བ། ང་རྒྱལ་ཁ་བས་རྒྱལ་ཁ་ཐོབ་ཡོད། ང་དེ་བོད་པའི་གི་བོད་མི་སྒྲིག་འཛུགས་བ་ར་གང་གི་འདི་ནང་ལོགས་ལ་རྒྱལ་ཁ་མ་ལྟ། ང་གི་རྒྱལ་ཁ་དེ་ཆེན་པོ་ཡིན། ངས་གི་དུས་དང་མཉམ་དུ་ངས་གི་ད་སུ་ཤཱན་སིང་རཱཇ་པུད་གི་སྒང་ལ་ཡིན་ན་རེད། ད་བུད་མེད་བཙན་གཡེམ་གི་སྒང་ལ་ཡིན་ན་རེད། སྤུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་ལབ་ཡ་འདྲ་བོ་ཡིན་ན་རེད། ཁོར་ཡུག་གི་སྒང་ལ་ཡིན་ན་རེད། དེ་གང་ག་གི་སྒང་ནས་ང་ཚོ་ག་བ་ནས་ལྟ་བ་ཡིན་ནའི་མི་མང་འཛམ་བུ་གླིང་ནང་ལ་8 billion people are there. འདི་ཚོ་ཚང་མ་ལངས་ནས་སླེབས་ནས་འདི་ཚོ་གང་ག་གི་འདི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་ང་རྒྱལ་ཁ་བས་རྒྱལ་ཁ་ཐོབ་ཡོད། ང་རང་ཚོ་འདི་གྲོས་ཚོགས་ནང་ལོགས་ལ་མི་ཀ་ར་དངོས་གྲུབ་དང་མི་འགའ་ཤས་ཅིག་གིས་དེ་ནོར་བུ་ལྷ་མོ་རྒྱལ་ཁ་ཐོབ་ཤག་དེ་ག་རེ་ཟ་གཏོར་མ་རྒྱལ་ཁ་ཐོབ་ཤག་ལབ་ཡ་གི་སྐད་ཆ་དེ་དེ་འདྲས་འཇོག་ལངས་ས་སོ་སོ་གི་གྲོས་ཚོགས་སོ་སོ་གི་རྐུབ་བཀྱག་སོ་སོ་གི་གོ་གནས་གང་ག་ལ་ཐུབ་ཚོད་ད། འཇོག་སྐོར་ལབ་ན་འོ་འདི་རེད། ཧ་གོ་སོང་། འཇོག་སྐོར་ལབ་ན་སོ་སོ་གི་མཐོང་དང་སོ་སོ་གི་གོ་གནས་དང་སོ་སོ་གི་གྲོས་ཚོགས་ནང་བཞིན་སྡིངས་ཆ་དེ་རྩེད་མོ་རྩེ་ས་འདྲ་བོ་བཟོས་པ་རེད་བ། ཁྱེད་རང་ཚོ་གི་living room འདྲ་བོ་བཟོས་པ་རེད་བ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་གཙང་མ་བཟོས་ས་འདྲ་བོ། དེ་འདྲས་བཟོས་ཡོང་དུས་ག་ལ་སོ་སོ་གི་མཐོང་དེ་སོ་སོ་གི་བཅག་པ་རེད། སོ་སོ་རྐང་པ་སྒང་ལ་སོ་སོ་སྟ་རེ་བརྒྱབ་པ་རེད། ཧ་གོ་གི་ཡོད། ཁྱེད་རང་ཚོ་ཆུང་ཆུང་ཅིག་ཡིན་པ། ཆེ་ས་ལ་ལྟ་བ་ཡིན་ན་ད་འཛམ་བུ་གླིང་ག་འདྲས་ལངས་ཡོང་གི་འདུག་སུ་ཤཱན་སིང་རཱཇ་པུད་གྲོངས་ནས་ལོ་ག་ཚོད་ཕྱིན་སོང་། ད་རིང་ཡིན་ནའི་དེ་གི་རྒྱབ་ལ་བཤད་དེ་ངས་མི་ག་ཚོད་མང་པོ་འདུག་འཛམ་བུ་གླིང་གི་ཁ་ནས་མི་ག་ཚོད་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་ད་རིང་གི་གནས་སྟངས་ལ་geopolitics ལ་ནི་བཤད་མཁན་མང་པོ་ཡོད་རེད། དེ་ནས་geopolitics སྒང་ལ་ལྟ་བ་ཡིན་ནའི། གནས་སྟངས་འགྱུར་བ་ག་ཚོད་ཐེབས་ཀྱི་འདུག་དེ་འགྱུར་བ་དེ་གང་ག་ཐེབས་ཡ་དེ། དང་པོ་ད་རིང་གཅིག་པུ་ཆགས་རྒྱུ་ཐོ་རེ་རེད། དེ་ཀོ་བིད་ཀྱི་སྐབས་ནས་བྱས་ནས་སུ་ཤཱན་གྱིས་བཤད་བསྡད་ཡ་ནས་བྱས་ནས་དེ་ནས་ནི་རེད་བ། ད་མི་སྲོག་ག་ཚོད་འགྲོ་འདུག་ད་འདོད་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་རྨོངས་དད་དང་གྲིབ་དང་ཨ་ནི་ག་ལབ་དགོས་རེད། དེ་ཚོ་གང་ག་གི་བཏུམ་ནས་ཨ་ནི་བད་ཀོ་ར་སྐད་ཆ་ཡ་མཚན་སྐད་ཆ་ཆུང་ཆུང་དེ་འདྲས་བཤད་ནས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་འདྲས་ཀྱི་གནས་སྟངས་སྒང་ལ་ང་ཚོ་བོད་ནང་ལོགས་ལ་བོད་མི་ག་ཚོད་མེ་སྲོག་ལོག་ནས་ག་ཚོད་འཕྲོ་བརླག་ཕྱིན་སོང་། ད་ག་ནང་བཞིན་རྒྱ་མི་གིས་སྔོན་མ་ག་ཚོད་བསད་ཡོད་རེད། དེ་བསད་ཡོད་རེད་ལབ་ནས། ང་ཚོ་གི་སེམས་ལ་དྲན་ནས། ད་དེ་འདྲས་ཅིག་མ་བྱུང་ཡག་གི་ང་ཚོ་བསམ་བློ་བཏང་དགོས་རེད་མ་གཏོགས་དེ་བསད་ཡོད་རེད་ད་བསད་ཡོད་རེད་ད་ལབ་ཀྱི་ལབ་ཀྱི་རྐང་བཙུགས་ནས་བསད་ས་གི་སྡིངས་ཆ་ཅིག་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ང་ཚོ་འདི་དེ་འདྲས་བྱས་པ་རེད་ད་ལབ་ནས་ཨ་ནི་ད་འདོད་བྱེད་དགོས་རེད་མདོག་མདོག་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ང་ཚོ་སྔོན་མ་ཨེ་འདྲས་བྱུང་བ་རེད་ད། ད་ནས་བཟུང་པ་ང་ཚོ་ཨེ་འདྲས་བྱེད་རྒྱུ་མི་འདུག་ད་ལབ་ཡ་ཅིག་ང་ཚོ་བཟོ་དགོས་ཀྱི་ཡོད་རེད་བ། དེ་འདྲས་བྱས་མ་ཤེས་དུས་ག་ལ་ཨ་ནི་ད་མི་ཡོད་པ་དེ་གང་ག་རྫོགས་འགྲོ་ན་ཨ་ནི་AI གི་ནི་བད་ཀོ་ར། རོ་བོ་ཊ་ནི་རོ་བོ་ཊ་ཁེངས་བསྡད་ཡོད་རེད། AI གི་ནི་ཁེངས་བསྡད་ཡོད་རེད། ཨ་ནི་དེ་སྒང་ལ་པགས་པ་ནི་ང་ཁྱོད་དང་ང་འདྲ་བོ་གི་པགས་པ་ནི་མེད་རྫུན་མ་བཟོ་ཆོག་ཆོག་རེད། གཡོག་ཆོག་ཆོག་རེད། ག་བ་ག་ས་ལ་བའི་ཌེན་དང་ཀ་མ་ལ་ཧ་རིས་དང་ཨ་ནི་དེ་ཊྲམ་དང་གང་ག་གི་གདོང་པ་པགས་པ་རྫུན་མ་དེ་འདྲ་ནི་གྲམ་བསྡད་ཤག་ཨ་ནི་གཡོག་ནི་ག་རེ་ག་རེ་བྱེད་ཀྱི་བྱེད་ཀྱི་རེད་འདུག་བ། ཨ་ནི་ཀློ་ནིང་ལབ་ཡ་ཅིག་ནི་ཡོད་རེད་ས། རོ། ཨ་དེ་ཡིན་དུས་གང་ལ་ང་ཚོ་ཁྱོད་དང་ང་ཚོ་ཚང་མ་ལ་རི་པི་ལེ་སི་བྱེད་ཡ་ལ་ཀློ་ནིང་ཡོད་ཡོད་པ་རེད་འདུག་བ། ང་ཚོ་ད་དགོས་ཡ་མི་འདུག་བ། ཕྱོགས་གཅིག་ནས་ཨ་ནི་བད་ཀོ་ར་ཇི་ཨོ་པོ་ལི་ཊིག་སི་ལབ་པ་ད་ཡར་རྒྱས་ཀྱི་རྣམ་པ་ལ་ཡར་རྒྱས་བཏང་ཡར་རྒྱས་བཏང་ཡར་རྒྱས་བཏང་ཡར་རྒྱས་བཟོ་ཡ་མེད་རྒྱུ་ཡར་རྒྱས་ཨ་ནི་ལབ་ཀྱི་འདུག་བ། ང་ཚོའི་ནང་ཆོས་ནང་ལོགས་ལ་ག་ཚོད་དགོས་ག་ཚོད་ཧམ་པ་བྱས་ན་དེ་ག་ཚོད་མང་པོ་དགོས་དགོས་པོ་ཆགས་ཀྱི་རེད། ག་ཚོད་མ་སྤྱོད་ཐུབ་ན་ཡག་པོ་ཡོད་རེད། ཐ་མ་ཐ་ཤུལ་ལ་ཤུ་ནེ་ཏ་ནང་ལ་འཛུལ་ཡ་ནི་རེད། ག་རེ་བྱས་ནས་ང་ཚོ་we need more ལབ་ཡ་བྱོས་བ། ད་མོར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 ་ལབ་དུས་ག་ལ་ཨ་ནི་བད་ཀོ་ར་ད་དེ་མོར་དེ་བད་ཀོ་ར་མོར་ཆགས་ནས་བད་ཀོ་ར་ད་ ཤི་ཡ་མེད་རྒྱུ་ཡ་བཟོ་གི་ཡིན་ལབ་ད་ཀློ་ནིང་བཟོ་གི་ཡོད་རེད། ད་ཀློ་ནིང་བཟོ་ཚར་དུས་སྒང་ལ་ཨ་ནི་ང་ཚོ་མ་འདྲ་བོ་དགོས་ཡ་ཡོད་མ་རེད། དེ་བྱས་ནས་འཛམ་བུ་གླིང་ནང་ལོགས་ལ་ཕྱོགས་གཅིག་ནས་སྤུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་རྒྱུ་མ་དང་མཆིན་པ་དང་གང་ག་བཙོང་ཡ་གི་ཚོང་རྒྱག་ཡ་གི་དུས་ཚོད་ལ་བབ་ཀྱི་ཡོད་རེད། ཕྱོགས་གཅིག་ནས་མི་གི་མི་རབས་ཡ་རྫོགས་འགྲོ་གི་ཡོད་རེད། ང་ཚོ་ད་བོད་པ་འབའ་ར་གང་གི་མི་རེད། རྒྱ་མི་ཁོ་རང་ཚོ་འདྲ་བོ་ཡིན་ན་World Most Populated Country རེད། ཁོ་རང་ཚོ་ཡིན་པ་ཡིན་ནའི་རྫོགས་འགྲོ་གི་ཡོད་རེད། ཁོ་རང་ཚོ་ནང་ལ་ཡོད་པ་གྲྭ་ལག་ཕྲན་བུ་ནང་ལོགས་ལ་ཆང་ས་རྒྱབ་ཡ་གི་བསམ་བློ་ཡོད་མ་རེད། སྤུ་གུ་སྐྱེས་ནས་མི་ཚེ་སྐྱེལ་ཡ་གི་བསམ་བློ་ཡོད་མ་རེད། ད་ག་ནང་བཞིན་ད་འདི་ལ་གི་ད་ཉུང་རུ་ཉུང་རུ་ཉུང་རུ་འགྲོ་དུས་སྒང་ད་ལྟ་ལོ་25དང་22ཀྱི་བུ་མོ་དེ་ཚོ་ལ་ལས་ཀ་ཡ་རག་གི་མི་འདུག་ཨ་ནི་རྒྱ་མི་དེ་ཚོ་ལབ་ན་ང་ཚོ་བོད་པ་བུ་དེ་ཚོ་དེ་བོད་ནས་སླེབས་རྒྱུ་གསར་འབྱོར་དེ་ཚོ་ནི་མེད། རྒྱ་མོ་ལབ་ན་རྒྱ་མོ་གི་རྫི་གུ་ལབ་ཅག་རྒྱ་མོ་གི་པགས་པ་ལབ་ཅག་དགའ་བོ་ཞུ་བྱས་ནས་ཕ་ལ་ཤིང་ད་བ་ཤི་མི་ཤི་རྒྱུག་རེད། ཅའི་ན་ཊའུན་ད་ཤི་མི་ཤི་རྒྱུག་རེད། ད་རྒྱ་མོ་ག་ཚོད་སྙིང་རྗེ་པོ་ཡོད་ན་ཡོད། པགས་པ་ག་ཚོད་སྙིང་རྗེ་པོ་ཡོད་ན་དེ་རེད། པགས་པ་སྙིང་རྗེ་པོ་དེ་ལས་སྙིང་རྗེ་དེ་འདྲས་མི་འདྲས་AIགི་རོ་བོཊ་དེ་འདྲས་ཐོན་ཡོང་གི་འདུག་ཨ་ནི་ད་དེ་པགས་པ་སྙིང་རྗེ་པོ་རྒྱ་མོ་དེ་ཚོ་ཡིན་ན་ལོ་22དང་25དེ་ཚོ་ལས་ལས་ཀ་མ་རག་པའི་དཀའ་ངལ་ཡོད་དུས་སྒང་ལ་ད་ག་པར་སླེབས་ཀྱི་འདུག་ད་ཇི་ཨོ་པོ་ལི་ཊིག་སི་དང་ཇི་ཨོ་པོ་ལི་ཊིག་སི་ལ་འོར། ད་གང་ག་འཁུམས་འགྲོ་གི་ཡོད་རེད། འདི་བྱས་ནས་ག་ལེ་ག་ལེ་འཁུམས་འགྲོ་གི་ཡོད་རེད། འདི་ནང་ལོགས་ལ་ང་ཚོ་གི་མི་དེ་ཚོ་རྫོགས་འགྲོ་གི་ཡོད་རེད། འདི་ནང་ལོགས་ལ་ཡོད་པ་ཁོ་ཚོ་གི་ག་རེ་བཟོ་གི་ཡོད་རེད་ལབ་ན་རོ་བོཊ་རྐྱང་རྐྱང་བཟོ་གི་ཡོད་རེད། ཁྱི་ཡིན་ནའི་རོ་བོཊ་གི་ཁྱི། མི་གི་ལས་ཀ་ལས་མི་དགོས་པ། ཨ་ནི་རྐང་བཙུགས་ནས་ད་ལྟ་གྲྭ་ལག་ཕྲན་བུ་ཏིག་ཙམ་ཡོད་སྐྱོ་ནང་ལོགས་ལ་ཨ་ནི་སོ་ཤ་ལིསི་དང་ཨེག་ཊི་བིསི་དང་མང་པོ་ཅིག་བཏོན་ཡོད་དུས་སྒང་ལ་ཨ་ནི། འདི་ཚོ་གི་བརྒྱུད་ནས་ཨ་ནི་ཁ་རྐྱང་རྐྱང་འདར་གྱི་ཡིན། ལག་པ་གཡུག་གི་མེད་ལབ་དུས་སྒང་ལ་ཨ་ནི་ལས་ཀ་བྱེད་མཁན་དེ་ཉུང་རུ་ཉུང་རུ་ཉུང་རུ། ལས་ཀ་ངས་ལབ་ས་ཉི་མ་ལས་ཀ་མ་བྱེད་ན་ང་ཚོ་གི་ལག་པ་གི་མཛུ་གུ་དང་ལག་པ་གང་ག་དུམ་དུམ་ཆགས་འགྲོ་གི་རེད་ད་ཟེར། ཡང་རང་ཅག་སྤྲེའུ་ནང་བཞིན་ཆགས་ཀྱི་རེད་ད། རྐང་པ་ལག་པ་བཙུགས་ཡས་དེ་འདྲས་ལབ་ནི་ལབ་ཡིན་པ། ད་སྤྲེའུ་ནང་བཞིན་ཆགས་དགོས་ཀྱི་མི་འདུག་བ། དེ་རིང་ཁ་སང་ང་ཚོ་བེག་པོ་ར་རྫོགས་ནས་མེད་པ་ཆགས་ནས་ཧང་སང་ཡ་མི་འདུག་བ། ང་ལ་རོ་བོ་ཊི་ཡོད་ཀྱི་རེད་འདུག་བ། ཨ་ནི་ཇ་པན་དེ་བ་ལ་ནི་མི་ཁ་ས་བྱམས་པོ་བྱེད་མཁན་ད་ཨ་ནི་ལོན་ལི་ཕིལ་བྱེད་དུས་ག་ལ་རོ་བོ་ཊི་ཉོ་གི་ལབ་ད། ཨ་ནི་རོ་བོ་ཊི་ཉོས་གུ་རི་ཡ་ཌོལ་ལོ་ཉོས་བྱེད་ཀྱི་རེད་ལབ་ཀྱི་འདུག་བ། ཨོ་དེ་འདྲས་ཡིན་དུས་ག་ལ་ཨ་ནི་ང་ཚོ་ལ་རི་པི་ལེ་You are replaceable ལབ་ཀྱི་ཁྱེད་རང་གང་ག་ཁྱོད་རང་གི་ཚབ་གང་ག་རོ་བོ་ཊི་ཆགས་ཡོད་དུས་ག་ལ་ང་ཚོ་དགོས་ཡ་ཆགས་ཀྱི་མི་འདུག་བ་ལབ་ཀྱི། དེ་འདྲས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ང་ཚོ་ཉུང་རུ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 ་འགྲོ་གི་རེད། འདི་ནང་ལ་ང་ཚོ་འབའ་ར་གང་གི་ནང་ལོགས་ལ་ཨ་ནི་ང་རང་ཚོ་མི་གི་སེམས་ཁམས་འཕྲོད་བསྟེན་དཀྲུག་དཀྲུག་རྐྱང་བྱས། ཨ་ནི་གང་ག་ཀོན་ཊེན་བཟོས་ནས་ཀོན་ཊེན་གྱི་རྣམ་པར་བཏོན་ཡོད་དུས་ག་ལ་ད་རང་ཤི་རྒྱག་ཡ་ཉུང་རུ་འགྲོ་གི་འདུག་ཞེ་པོ་ཅིག་ཨེ་ཝེར་ནེ་སི་ཡིན་པའི་སྐད་ཆ་རང་ཤི་རྒྱག་ཡ་སྒང་ལ་ཁོ་ཚོ་ཁ་ཤས་ཅིག་གིས་ཀོན་ཊེན་བཟོས་རོགས་ད་ཉུང་འགྲོ་འདུག་ག་ལ་ནི་ཁྱོད་རང་ཚོ་གི་བྱེད་སྟངས་མི་དགེ་བ་ནི་མི་གི་བསམ་བློ་ཅིག་མ་བཏང་ནས་ཀོ་མེན་བྲིས་སྟངས་འདི་ལ་བལྟ་ནས་སེམས་ཤུགས་ཆག་འགྲོ་མཁན་ཁ་ཤས་ཡོད་རེད་ད། དེ་ནི་མ་བྱེད། དེ་ཚོ་མི་རེ་རེ་གཉིས་གཉིས་གང་ག་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་སྟོན་དགོས་ཡ་པར་དེ་ཚོ་བཀྲམ་དགོས་ཡ་ཡོད་མ་རེད། ག་ཚོད་ཀྱི་སྨོན་ལམ་རྒྱག་ཡོད། ག་ཚོད་ཀྱི་མཆོད་མེ་ཕུལ་ཡོད། ག་ཚོད་ཀྱི་དངོས་གནས་སོ་སོ་རང་གི་དཔེ་ཆ་ཀློག་ཡོད། དེ་ཚོ་གཤིན་པོ་དེ་ཚོ་ལ། རེད་བ། འདི་འདྲས་བྱེད་ཀྱི་མ་རེད། མོ་གོ་ལམ་སང་ཀོན་ཊེན་གྱི་མིང་ལ་ཀོན་ཊེན་བཟོས་ནས་བཀྲམ་ཡ་བྱོས། ཧ་ལས་པའི་གི་ཐབས་སྡུག་པོ་རེད། འདི་ཚོ་གོ་ཡ་ཡོད་མ་རེད། འདི་ཚོ་གི་པར་དེ་ཚོ་དེ་སྦྱར་དེ་སྦྱར་བྱས་བྱས་དེ་འདྲས་མ་བྱེད་རོགས་གྱིས། ཨོ་ཀེ། གནས་སྟངས་ཨེ་འདྲས་ཅིག་གོ་སོང་། ཨ་ནི་དེ་འདྲས་འདྲ་བོ་ཅིག་མ་བྱུང་ན་བསམ་ནས་ཨ་ནི་དེ་སྒང་ལ་ངེད་ཀྱིས་ད་གོ་བ་ཅིག་སྤེལ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཅིག་སྤེལ་གྱི་ཡོད་ལབ་པ་ཡིན་ན་འགྲིག་གོ་རེད། ཡིན་གཅིག་མིན་གཅིག་མིག་པར་སྦྱར་དགོས་ད། དེ་ལ་ཨེ་འདྲས་འདྲ་བོ་སྦྱར་ཨེ་འདྲས་འདྲ་བོ་སྦྱར་བྱེད་དུས་སྒང་ལ་རྐང་ཚོ་འདི་པར་སྦྱར་ཡ་དེ་ག་རེ་བྱས་སྦྱར་དགོས་རེད་ལབ་ན། མི་ལྟ་མཁན་མང་པོ་རག་ན་བསམ་ནས། འདི་གང་ག་དངོས་གནས་གྲོངས་འགྲོ་མཁན་ཡིན་ན་རེད། དཀའ་ངལ་འཕྲད་མཁན་ཅིག་ཡིན་ན་རེད། དེ་གི་པར་བཞག་ནས་ཁྱོད་རང་ཚོ་གི་ཚོང་རྒྱག་ནས་ཟ་གོ་རེད་ད། It's not nice. ད་ཁྱོད་རང་ཚོ་ལ་པེ་ཤ་རག་གི་ཡོད་ན་འདྲ་མེད་ན་འདྲ། ཡིན་ན་ཁྱོད་རང་ཚོ་གི་མི་སྐད་བཏང་ཡ་དེ་དེ་ཚོ་གི་པར་བླུགས་ནས་སྐད་བཏང་གོ་རེད་བ། དེ་སྟོན་དུས་ག་ལ་ཁྱེད་རང་ལ་ནུས་པ་མེད་པ། ཁྱེད་རང་ལ་སོ་སོ་གི་ཨེ་བི་ལི་ཊི་དེ་མེད་པ་སྟོན་གོ་རེད་ད། ཁྱེད་རང་མི་གི་པར་བླུགས་བླུགས་ནས་ད་ཡང་འདི་གི་འདི་ལ་གཅིག་ལབ་བཞག་ལབ་ནས་ལྟ་ག་སླེབས་གོ་རེད་མ་གཏོགས་ཁྱོད་རང་ལྟ་ག་སླེབས་གོ་མ་རེད་ད། ཧོ་གི་སེ། འདི་གོས་ཀྱི་ཁྱེད་རང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་དང་ང་དང་ང་འདྲ་བོ་ཁ་ཤས་ཅིག་ལ་ཁྱད་པར་འདི་གོས་ཡོད་རེད་ལབ་ནས། མི་ཁ་ཤས་ང་ཚོ་ལ་ཉེན་ཁ་སླེབས་ཡ་དེ་ང་ཚོ་ག་རེ་ཤེས་ཀྱི་འདུག་ཉེན་ཁ་སླེབས་གོ། ཧོ་གི་སེ། ཁྱེད་རང་ཚོ་ལ་ཡིན་པ་ཡིན་ན་ཨོ་ཁྱོད་རང་ཚོ་གི་ཡང་གཅིག་གི་པར་བླུགས་བཞག་ལབ་ནས་འདི་ལྟ་ག་སླེབས་གོ་རེད་མ་གཏོགས་ཁྱོད་ཚོ་ལ་ལྟ་མཁན་ཁོ་རང་མེད་བ། འོ་སྐད་ཆ་འདི་ལ་ཁ་ཁ་ཆགས་ཀྱི་འདུག་ང་རྒྱལ་ཁ་ཐོབ་ཡོད། ངས་ག་ལབ་ཡོད་ལབ་ན། ང་རྒྱལ་ཁ་ཐོབ་ཡོད་ལབ་དུས་སྒང་ལ། ད་འཛམ་བུ་གླིང་གི་གནས་སྟངས་སྒང་ནས་རེད་བ། བུད་མེད་བཙན་གཡེམ་སྒང་ལ་ག་བ་ག་བ་སླེབས་ཀྱི་འདུག་འདི་སྒང་ནས། ཨ་ནི་ཆེ་ས་ལ་འཛམ་བུ་གླིང་གི་གནས་སྟངས། ཆུང་ས་ལ་ང་རང་ཚོ་གི་བོད་པའི་གི་ད་སྤྱི་ཚོགས་ནང་ལ་ད་རིང་གི་ཉིན་མོ་ལ་བོད་པ་མང་ཆེ་ཅིག་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བཙན་གཡེམ་སྒང་ལ་གོ་ཡོད། ད་ག་ནང་བཞིན་ ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་རྒྱབ་དང་དཔུང་ལངས་ལེན་མཁན་དེ་ཚོ་མི་དེ་ཚོ་མ་བི་ག་བ་ལ་ག་འདྲས་བཤད་དོ་དེ་ཚོ་མཐོང་ཡོད་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ཨ་ནི་ག་ལབ་དགོས་རེད། ད་ངས་ཀྱི་བྱེད་དགོས་ཡ་ལས་ཀ་དེ་འགྲུབ་ཡོད་རེད། ཡིན་ནའི་འདིའི་ཞོར་དང་ཞོར་ལ་ང་ལ་ཀྱག་ཀྱག་བྱེད་མཁན་སྟོད་རིགས་ངན་ཚད་ཁྲིམས་དང་འགལ་བའི་ལས་ཀ་བྱེད་རྒྱུ་དེ་ཚོ་ཁྲིམས་ལ་གཏུགས་ནས་བཞག་ཡོད། ང་སྒུག་བསྡད་ཡོད། ད་འདི་ངས་ཕྱི་འཐེན་ཅི་ཡང་རྒྱག་གི་མ་རེད། འདི་ག་ལབ་དགོས་རེད། དུས་དང་མཉམ་དུ་ག་ས་ག་བ་ལ་ལན་རྒྱག་དགོས་པས་དེ་ལ་ངས་ཏག་ཏག་རྒྱག་གི་རེད། འདི་ག་ལབ་དགོས་རེད། དུས་ཚོད་ཅིག་ལེན་གི་རེད་མ་གཏོགས་དེ་བརླག་འགྲོ་ཡ་དང་ཡལ་འགྲོ་ཡ་དང་ངེད་ཀྱི་ཕྱི་འཐེན་རྒྱག་ཡ་དང་ཨ་ནི་ང་ཚ་སོ་ལས་དེ་འདྲ་ཅི་ཡང་མེད་ད། ང་མ་ཤི་བར་དུ་དེ་ངས་དེ་དེད་གི་རེད་ད། ཧ་གོ་སོང་ཨ། འོ་འདི་ལས་འདི་བྱས་ནི་འདི་དེ་འགྲོ་དེ་ཡོད་རེད། ད་ངས་ཀྱི་ང་རྒྱལ་ཁ་ཐོབ་སོང་ལ་འདི་གང་དེ་ཚོ་ངས་ཁ་ཡ་མ་བྱེད་ཨེ་འདྲ་མ་རེད་ད། ང་འདི་ག་འདྲས་ཡིན་ནས་གཏུག་གཏུག་ཚར་ཡིན། མ། ག་བ་སླེབས་ཀྱི་འདུག་ད་འདི་ངས་ལ་ང་ཤི་ན་ལོགས་ཀ་སྐད་ཆ་ལོགས་ཀ་རེད། ང་མ་ཤི་བར་དུ་དེ་ངས་དེ་འཐེན་ཡ་ཡིན་ལ་ངས་འོ་དེ་གཅིག་ལན། འོ་འདི་དང་མཉམ་དུ་ཨ་ནི་དང་པོ་ད་རེས་འདི་བ་ལ་ཡང་བསྐྱར་ག་ས་སྐུ་ཞབས་ཁ་ཤས་ཅིག་གིས་ཨ་ནི་ག་རེ་རང་ཤི་ཡིན་ནི་ཅིག་རྒྱག་གི་ཡིན་ལབ་ཀྱི་འདུག་ད་རང་ཤི་རྒྱག་ཡ་ལས་སླ་པོ་ཡོད་རེད་དྲན་གྱི་འདུག་བས། རང་ཤི་རྒྱག་མཁན་ཅིག་ཡིན་ན་ཨུམ་ཅེས་མ་ལབ་ནས་རང་ཤི་རྒྱག་འགྲོ་གི་ཡོད་རེད། ད་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡོང་ནས་རང་ཤི་རྒྱག་གི་ཡིན་ལབ་ནས་ཅིག་འབོར་ཤོག་འདྲ་བོ་བཤད་འདྲ་བོ་བྱེད་ཀྱི་འདུག་བ། དེ་ཚོ་གང་ག་སྤྱི་ཚོགས་ནང་ལོགས་ལ་དངོས་གནས་དཀྲུག་ཤིང་རྒྱག་མཁན་རྐྱང་རྐྱང་རེད། ངས་འདི་སྐུ་ཞབས་བཤད་བསྡད་མཁན་དེ་གི་གདོང་དེ་ངས་མཐོང་མྱོང་མྱོང་དཔེ་འདུག་ར། མཐོང་མྱོང་མྱོང་འདུག་ལབ་དུས་སྒང་ལ་ངས་ཀྱི་སྤྱི་ཚོགས་ངའི་དྲ་རྒྱ་ནང་ལོགས་ལ་ཀ་མེན་སྤྲད་ག་ཡོང་མཁན་གཅིག་སྟོད་རིགས་ངན་ཚད་ཀ་མེན་སྤྲད་ག་ཡོང་མཁན་གཅིག་ཁོ་ཆགས་ཀྱི་ཡོད་བསམས། དེ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་གི་མ་ཉེས་ཁ་གཡོག་བྱས་ནས་འགྲོ་བསྡད་མཁན་དེ་འདྲས་ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད། ད་ཅི་ངས་ལབ་པ་ནང་བཞིན་རེད་ཨ། དངོས་གནས་དཀའ་ངལ་འཕྲད་མཁན་དེ་གིས་བཤད་ཕོད་ཀྱི་མ་རེད། མེད་མཁན་དེ་གིས་ཨ་ནི་དཔེ་རྫིག་པོ་ལབ་ནས་བཤད་ག་སླེབས་ཀྱི་རེད། ཡིན་ནའི་སྟབས་ཡག་ག་ཅིག་ལ་འདི་ལ་སྐད་ཆ་གནས་སྟངས་འདི་ལ་དཔེ་ཡག་པོ་ཧེན་ཌལ་བྱས་སོང་། ད་ལྟ་རྡོབ་རྡོབ་ལབ་མཁན་མི་དེ་གིས་དཔེ་ཡག་པོ་ཧེན་ཌལ་བྱས་སོང་། ཐུགས་རྗེ་ཆེ། ད་ག་རང་རེད་ད། ད་ག་རང་རེད། སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ག་བ་ག་ས་ནས་རྙོག་དྲ་བཤད་ཡོང་གི་འདུག་བསམ་དུས་སྒང་ལ་ཆུ་འདྲ་བོ་ཅིག་ཡིན་པ་ཡིན་ན་མེ་འདྲ་བོ་ཅིག་འབར་གྱི་འདུག་ན་ཆུ་འདྲ་བོ་ཅིག་བླུགས་ནས་ཚོས་ལ་ནི་མ་འཇམ་པོ་བཟོ་ཡ་རེད། ད་ག་རང་རེད་འགྲོ་སྟངས་དཔེ་ཡག་པོ། འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་རྐང་བཙུགས་ནས་འདི་སྐད་ཆ་དེ་ལ་ཡང་བསྐྱར་ཡར་བླངས་ནས་རྡབ་རྡབ་བཏང་ཡ་གི་ཐབས་ཤེས་འདྲ་བོ་བྱེད་ཀྱི་འདུག་ཨ། ད་འདི་སྐུ་ཞབས་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་དངོས་གནས་མེ་སོ་རྒྱག་གི་ཡིན། ང་བློ་ཕམ་གྱི་འདུག་ལབ་ན་ད་འདི་ག་རེ་ཟ་ཁྱེད་རང་ཚོ་སྐུ་ཞབས་ཞིག་འདུག་བ། རྟག་པར་རེ་བཞིན་མི་ཡི་གི་བི་ཌི་ཡོ་བཏོན་ནས་ཨ་ནི་སྐབས་རེ་སྐབས་རེ་གཞས་འཁྲབ་ཡིན་པའི་བཟོ་འདྲ། སྐབས་རེ་སྐབས་རེ་གཞས་བཏང་གི་ཡོད་པའི་བཟོ་འདྲ། སྐབས་རེ་སྐབས་རེ་ཨ་ནི་ཅིག་མི་ལ་བཤད་པ་མང་པོ་རྒྱག་གི་འདུག་བ། དེ་གི་སྐྱེ་དམན་བུད་མེད་བཙན་གཡེམ་སྒང་ལ་བཤད་ཡོད་རེད། ཧ་གོ་སོང་ཨ། ཉི་མ་དང་པོ་ནས་བྱས་ནས་ཁོ་འདྲ་བོ་གི་བྱེད་སྟངས་ལ་ཁྱེད་རང་ངོ་ཚ་དགོས་རེད། ཁྱེད་རང་རང་ཤི་རྒྱག་གི་ཡིན་ལབ་ན་ཁོ་འདྲ་བོ་གི་བྱེད་སྟངས་ལ་ཁྱེད་རང་རང་ཤི་རྒྱག་དགོས་རེད། ཧ་གོ་སོང་ཨ། གྲྭ་པ་ཡིན་ལབ་ནས་གྲྭ་ཆས་གྱོན་ནས་དཔེ་ཆ་སྐྱོར་ནས་མ་བསྡད་ཨ། དྲ་རྒྱ་ནང་ལ་ཐོན་ཡ་དགའ་ནི་དགའ་གི་འདུག་དྲ་རྒྱ་ནང་ལ་ཐོན་ཚར་བའི་རྗེས་ལ་དཔེ་ཆ་ཅིག་ཡིན་ནའི་ཀློག་ད་མི་ལ་ཆོས་བཤད་ཤེས་ཀྱི་མེད་ན་ཨ། དཔེ་ཆ་ཅིག་ཡིན་ནའི་རྟག་པར་རེ་བཞིན་པ་ལ་པ་ལ་ལ་ཀློག་བསྡད་པ་ཡིན་ནའི་དེ་འགྲིག་གི་ཡོད་ར། དེ་བྱེད་ཀྱི་ཡོད་མ་རེད། རྟག་པར་རེ་བཞིན་ཇུས་གཏོགས་ཀྱི་རྣམ་པ་གྲྭ་ཆས་ཅིག་གྱོན་མགོ་གང་ག་དཀར་པོ་ཆགས་ནས་ད་དུང་ཡིན་ནའི་ཡང་མི་ལ་འགྲེལ་བཤད་རྐྱང་རྐྱང་རྒྱག་བསྡད་ཡོད་དུས་སྒང་ལ་ཁྱེད་རང་རང་ཤི་རྒྱག་དགོས་ན་འོ་དེ་ལ་རྒྱག་དགོས་རེད། ཁྱེད་རང་རང་ཤི་རྒྱག་དགོས་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་བུ་མོ་བཙན་གཡེམ་བྱས་ནས་འགྲོ་གི་འདུག་ད་དུང་ཡིན་ནའི་ན་བཟའ་དམར་མོ་གོན་འགྲོ་གི་འདུག་ལབ་ནས་རང་ཤི་རྒྱག་དགོས་ཡ་དེ་ཁྱེད་རང་དེ་རྒྱག་དགོས་ཀྱི་རེད། ཁྱེད་རང་རང་ཤི་རྒྱག་ཡ་དེ་ཨ་ནི་ཕ་གི་ག་རེ་ཟ། ར་ཤི་ཡ་ནས་གྲགས་པ་རྒྱལ་མཚན་ལབ་མཁན་ཞིག་འདུག་དེ་དང་དེ་འདྲ་བོ་དེ་ཚོ་གིས་ཨ་ནི་དངོས་གནས་སྤྱོད་པ་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་དུང་ཡིན་ནའི་ཧ་ཡང་རྡིབ་སྐྱོར་དང་དེ་ཚོ་མཉམ་དུ་འབྲེལ་བ་གི་རྣམ་པ་ནི་དེ་ཚོ་གི་བརྒྱུད་ནས་བུ་མོ་བུ་མོ་སྒང་ལ་དམག་རྒྱག་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་ལབ་ནས་ཁྱོད་རང་ཤི་རྒྱག་ན་འོ་དེ་རྒྱག་དགོས་རེད། ཁྱོད་རང་ཤི་རྒྱག་དགོས་ན་མི་འདུག་ཡ། ད་དོལ་རྒྱལ་གྱི་ནང་ལོགས་ལ་ཡ་དཀོན་མཆོག་རྒྱལ་མཚན་ལབ་མཁན་དེ་རྒྱའུ་དཀར་པོ་རིང་པོ་འདྲ་བོ་ཅིག་གྱོན་གྲྭ་ཆས་གྱོན་ནས་ཨ་ནི་གྲྭ་པ་ལ་སྡུག་རུ་ངན་ཚད་ལབ་ཀྱི་འདུག་འོ་དེ་ལ་རང་ཤི་རྒྱག་དགོས་རེད། ཧ་གོ་སོང་། དེ་འདྲའི་མེད་པ་བྱས་ཁྱོད་རང་ཤི་རྒྱག་དགོས་ན་མ་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་མིང་ལ་གྲྭ་པ་10་དེ་ཚོ་གིས་ཞབས་འདྲེན་ག་ཚོད་ཞུ་གི་འདུག་ཆོས་ག་ས་ཆོས་ལུགས་ཁག་ནང་ལོགས་ལ་ཕར་ཚུར་འཛིང་ཤག་ག་འདྲ་རྒྱག་གི་འདུག་དེ་ལ་ཁྱེད་རང་སེམས་པ་ཕམ་ནས་ཨ་ནི་རང་ཤི་རྒྱག་དགོས་ཡ་ཅིག་ཆགས་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་། དེ་ཚོ་ཚང་མ་སྒང་ལ་ཁྱེད་རང་ཁ་བཀྱག་ཐུབ་ཀྱི་ཡོད་མ་རེད། ཨ་ནི་མི་དཀྱུས་མ་ཅིག་གིས་དེ་འདྲས་ཅིག་བྱས་སོང་ལབ་དུས་སྒང་ལ་ཁྱོད་རང་ཤི་རྒྱག་གི་ལབ་ན་ཧམ་པ་ཆོས་ད་ཆེ་བ་རེད་ཁྱེད་རང་། ཧ་གོ་སོང་ཨ། དེ་འདྲས་རང་ཤི་རྒྱག་དགོས་ཡ་ཡོད་མ་རེད། གལ་སྲིད་རྒྱབ་ཀྱི་ཡིན་པ་ཡིན་ན་ཡང་ཁྱེད་རང་འདྲ་བོ་ཅིག་འདྲས་རང་ཤི་རྒྱག་པ་ཡིན་ན་ང་ཧང་སང་ས་མ་རེད། ཨ་ནི་ཁ་ཁ་མ་ལ་ཁུ་སིམ་སིམ་ག་བ་རྒྱབ་ན་འགྲིག་གི་ཡོད་རེད། མ་རྩ་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་མིག་མཐོང་ས་ལ་རང་ཤི་རྒྱག་པ་ཡིན་ན་རྒྱབ་སྐོར་བཅུག་གི་མ་རེད། དཀོན་མཆོག་ཡར་འཕེལ་འདྲ་བོ་ཅིག་ཡིན་པ་ཡིན་ན་ལབ་ཀྱི་འདུག་ཨ། གཟི་བརྗིད་ངོ་རྒོལ་ཡིན་ན་ཅིག་བྱས་ཡིན། ཤི་བཅུག་མ་སོང་ལབ་ཀྱི་འདུག་ཤི་བཅུག་གི་མ་རེད། ང་ཚོ་བཙན་བྱོལ་ནང་ལ་མིག་མཐོང་ས་ལ་བྱས་པ་ཡིན་ན་ང་ཚོ་ཨེ་འདྲས་བྱེད་བཅུག་གི་མ་རེད། སྡུག་ག་ལས་ཀ་སྡུག་ག་ཅིག་ང་ཚོ་བྱེད་བཅུག་གི་མ་རེད། ཧ་གོ་སོང་ཨ། དེ་མེད་ན། ཁྱེད་རང་ལ་ད་དུང་ཡིན་ནའི་བློ་ཁོག་དང་ཞེ་པོ་ཅིག་ཡོད། ཞེ་པོ་ཅིག་ཁྱེད་རང་ལ་དྲང་བདེན་ཡོད་ལབ་པ་ཡིན་ན་ཨ་ནི་ཕ་ རྒྱ་མི་ལ་ཁ་གཏད་བཅག་ནས་ཕར་རང་ཤི་རྒྱག་ན་རེད། ག་རེ་བྱེད་ན་རེད། ཁྱེད་རང་ག་རེ་བྱེད་ན་འགྲིག་གི་རེད། ཧ་གོ་སོང་། ཨ་ནི་ང་རང་ཚོ་མིག་མཐོང་ས་མེད་པ་ལ་ག་རེ་བྱེད་ན་འགྲིག་གི་རེད། ཁྱེད་རང་ཚོ་ད་ལྟ་བར་དུ་ཆབ་སྲིད་ནག་པོ་གི་རྣམ་པ་ལ་ང་རང་ཚོ་མིག་མ་མཐོང་ས། ང་རང་ཚོ་གི་རྒྱབ་དེ་བ་ལ་ཁ་འདུས་བྱས་ནས་འདྲ་མིན་སྣ་ཚོགས་ཀྱི་གདོང་པ་པོ་རོ་ཕའིལ་གང་ག་རྫུན་མ་བཟོས། གདོང་པ་སྦས་བྱས་ནས་སླེབས་ནས་ཁ་མ་ག་ཚོད་རྒྱག་ཡིན་པས། སྡུག་རུས་ངན་ཚོད་ག་ཚོད་བཤད་ཡིན་པས། འདི་གང་ག་ལྟ་དུས་སྒང་ལ། ཁྱེད་རང་ཚོ་གི་དེ་འདྲའི་བྱེད་ཀྱི་བྱེད་བྱེད་ག་རེད། དེ་འདི་ནང་ལོགས་ལ་ཁྱེད་རང་རང་ཤི་རྒྱག་ཡ་དེ་འདི་ནང་ལོགས་ལ་ཁ་ཁ་མ་ལ་བྱེད་བཞག་ཡོད་ནས་ང་ཚོ་ཧང་སང་གི་མ་རེད། ཧ་གོ་སོང་ཨ། ཨ་ནི་མི་སྡུག་ཅག་ཅིག་ཡིན་ན་རོ། གཅིག་ཡིན་ནས་མང་དྲགས་ཀྱི་འདུག་ལབ་འོ་རེད། དེ་འདྲའི་ར་བོ་རང་ཤི་བརྒྱབ་ནས་ང་ཧང་སང་གི་མི་འདུག་ལབ་ཅོ། ཧ་གོ་སོང་། གཞན་མེད་དོ་ང་ལ་ཤི་ཤི་ལབ་མཁན་འདྲ་བོ་ད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤི་ཤི་ལབ་མཁན་འདྲ་བོ་ད། རོ་དེ་ཞིམ་པོ་ཆགས་སོང་ལབ་འདྲ་བོ། པ་ཕ་གི་རོ་དེ་ཞིམ་པོ་ཆགས་སོང་ལབ་འདྲ་བོ། དེ་འདྲ་ག་ཚོད་ལབ་ཡིན་པས། དེ་ཚོ་བཟང་སྤྱོད་རེད་པས། དེ་དུས་སྒང་ལ་ཁྱེད་རང་ཚོ་བློ་ཕམ་མ་སོང་ངས། ད་མོ་རེ་ག་རེ་བཤད་ཡོད་ཅི་བཟོ་ལེ་རེད་ལབ་རོ། ལོ་བཞི་བཞི་སྐད་རྒྱབ་ནས་བཤད་ནས། ད་འདོད་ནས་དེ་འདྲའི་བཤད་མཁན་དེ་ཚོ་ཁྱེད་རང་ཚོ་ངོ་ཚ་གི་མི་འདུག་པས། ད་རང་ཤི་རྒྱག་དགོས་ན་འོ་དེ་ལ་རྒྱག་ཡ་རེད། ཧ་གོ་གི་ཡོད་ན། ལོ་བཞི་བཞི་མུས་ཐུང་ནས་བཤད་སོང་། ཨ་མ་དེ་དངོས་གནས་ད་ག་སྟ་ཡིན་ས་མ་རེད། ད་གདོང་དང་གདོང་གཏུག་ནས་ཡོང་དུས་སྒང་ལ་ཅིག་བཤད་ཡག་འདུག་བཤད་མ་བཅུག་དུས་སྒང་ལ་གཞི་ནས་ཐུག་ཤ་རྒྱག་སོང་། དེ་དངོས་ཡོད་གནས་ཚུལ་ཞིག་ཡིན་ས་རེད་ད་ལབ་ནས་བདག་པོ་རྒྱག་ཡག་གི་ཚབ་ལ། ད་འདོད་ཡིན་ནས་ཁྱེད་རང་ཚོ་མ་རབས་འདྲ་བོ་ཅིག་བྱེད་དུས་བྱས་བསྡད་ན། ཨ་ནི་ད་དངོས་གནས་ད་རང་ཤི་རྒྱག་དགོས་ས་རེད་དང་མ་རེད་དེ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། ཧ་གོ་སོང་ཨ། སྐད་ཆ་དངོས་ཡོད་གནས་ཚུལ་འདི་རེད། ད་སྤྱི་ཟླ་9་པ་ཡ་ཤ་ཚ་ཤ་ང་ནི་མེད། ད་ཅི་རང་རེ་ལའི་བྱུང་སོང་། ཨོ་སྤྱི་ཟླ་9་པ་གི་ཏ་རིག་3་རེད་ཤག་ལས་ཀྱི་ཨ། ད་ཡང་གྲོས་ཚོགས་ཡ་སླེབས་འགྲོ་ཡོད་མ་རེད་པས། ཨ་ནི་ད་ད་རིང་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་ཚོ་དངོས་གནས་ད་ཁྱེད་རང་ཚོ་གི་ཊརམ་འདྲ་བོ་ཅིག་ཡིན་པ་ཡིན་ན་རྫོགས་རན་གྱི་ཡོད་རེད། རེད་བ། ད་ལྷག་པ་དུས་ཚོད་ཏོག་ཙམ་ནང་ལོགས་ལ་ཁྱེད་རང་ཚོ་འགུལ་སྐྱོད་རྒྱག་ཡ་འདུག་ན་རྒྱབ་ལོ། ད་རྒྱག་ཡ་མེད་པ་ཡིན་ན་ཨ་ནི་ཚར་རེད། ཨ་ནི་འདས་པའི་རིང་ལ་ག་རེ་བྱས་ཡོད། ག་རེ་བྱེད་ཐུབ་ཡོད། ག་འདྲས་བསྡད་ཡོད་ལབ་དེ་འདི་ལ་ལྟ་གི་རེད་མ་གཏོགས། ཁྱེད་རང་ཚོ་ཕ་གིའི་ནང་ལ་སླེབས་ཐུབ་འདུག་ལབ་ནས་ཧང་སང་གི་མ་རེད་ད། ཨོ་ཁེ། འོ་འདི་ཅི་ལས། Thank you.